གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་མ་མཇལ་ཡུན་རིང་། ཨ་ནི་རེས་གཟའ་ཉི་མའི་འཕྲོད་བསྟེན་དང་འབྲེལ་བའི་ཐད་གཏོང་། དེ་རིང་རྣམ་པ་ཚོའི་སྤྱན་ལམ་དུ་སྐུ་མདུན་དུ་བཅར་ཡོད་པས། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། དེ་རིང་བརྗོད་གཞི་འདི་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕྱི་རྒྱལ་གྱི་སའིན་ཊིསི། Modern Science Medicine གི་ཨ་ནི་ནུ་ཊི་ཤན། ནུ་ཊི་ཤན་ཟེར་ཡ་འདི་སྐོར་ལ་ཞེ་པོ་ཅིག་བཤད་བསྡད་ཀྱི་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ཨ་ནི་ངས་རྣམ་པ་ཚོ་ལ་གནས་ཚུལ་ཁ་ཤས་ཅིག་ཨ་ནི་ནུ་ཊི་ཤན་གྱི་ལེགས་ཉེས་ཀྱི་དབྱེ་བ་ཕྱེ་ཡ། ཨ་ནི་ནུ་ཊི་ཤན་ཟེར་ཡ་འདི་གི་ཨ་ནི་དགེ་སྐྱོན། ཟ་སྟངས་ཟ་ཚུལ། འོ་འདི་འདྲའི་མ་བཤད་ཡ་ཡིན་པས། ཨ་ནི་རྣམ་པ་ཚང་མ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། རྣམ་པ་ཚོ་འདི་གང་མང་མང་ཅིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ད་ག་ཚོད་ཙམ་ཅིག་བརྒྱུད་སྐུལ་གནང་ཐུབ་པ་ཡིན་ནའི་ཨ་ནི་སྤྱི་ཚོགས་ནང་ལོགས་ལ་འཕྲོད་བསྟེན་ཡར་རྒྱས་འགྲོ་གི་རེད། འཕྲོད་བསྟེན་ཡར་རྒྱས་ཕྱིན་པ་ཡིན་ན་མིའི་བདེ་ཐང་ལ་ཕན་ཐོགས་ཡོང་གི་རེད། མིའི་བདེ་ཐང་ལ་ཕན་ཐོགས་བྱུང་བ་ཡིན་ན། ཆེ་ས་ནས་བཤད་པ་ཡིན་ན་མི་རིགས་དང་རྒྱལ་ཁབ་ལ་ཕན་ཐོགས་ཡོང་གི་རེད། ཆུང་ས་ནས་བཤད་པ་ཡིན་ན་ཁྱིམ་ཚང་གཅིག་ལ་ཕན་ཐོགས་ཡོང་གི་རེད། འོ་འདི་སོང་ཙང་ཨ་ནི་གནད་དོན་འདི་འདྲའི་ཅིག་ལ་རྣམ་པ་ཚོས་བསམ་བློ་བཏང་ནས་གང་ཐུབ་ཐུབ་ཅིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་རིང་གི་དམིགས་བསལ་གྱི་བརྗོད་གཞི་དེ་What is nutrition རེད་པ། འོ་ད་དེ་འདྲ་སོང་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ནུ་ཊི་ཤན་ཟེར་ཡ་དེའི་སྒང་ལ་ཨ་ནི་ཕྱི་རྒྱལ་གྱི་ད་ཅིག་མོ་ཌརན་སའིན་སི་གི་ཞེ་པོ་ཅིག་འགྲེལ་བཤད་བརྒྱབ་ནས་མི་ཚང་མ་འདི་ལ་ཕར་ཧྲེ་འདྲ་བོ་ཅིག་ཞུ་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་འདི་དང་འབྲེལ་བའི་དངོས་ཡོད་ཀྱི་གནས་ཚུལ་སྒང་ནས་ཕར་འགྲེལ་བཤད་བརྒྱབ་ཡིན་ན་ཏན་ཏན་རྣམ་པ་ཚོ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་རྣམ་པ་ཚོ་འདི་གང་མང་མང་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་དང་འབྲེལ་བའི་རྣམ་པ་ཚོ་ནད་ན་ཚ་དང་འབྲེལ་བའི་སྐོར། འཕྲོད་བསྟེན་དང་འབྲེལ་བའི་སྐོར་འདི་ནང་ལོགས་ལ་མཆན་ག་རེ་བརྒྱབ་ཡིན་ནའི་བརྒྱབ་རོགས་གནང་། ངས་དྲི་བ་ག་རེ་བཏང་ང་ཡིན་ནའི་བཏང་རོགས་གནང་། ངས་ཤེས་པ་ཡིན་ན་ཆ་ཚང་ཅིག་སྦས་གསང་མེད་པའི་ཐོག་ནས་ཞུ་གི་རེད། ངས་མ་ཤེས་པ་ཡིན་ན་ཤེས་མ་སོང་ཁ་གསང་ནས་ཞུ་གི་ཡོད། ཨ་ནི་མཆན་བསྐྱོན་དུས་ཙམ་ནས་ངེས་པར་དུ་བྱུང་ན་བོད་ཡིག་རང་གི་ལམ་ནས་བྲིས་རོགས་གནང་། དེ་མ་བྱུང་ན་ཨིན་ཇི་བྲིས་རོགས་གནང་། ཨ་ནི་ཨིན་ཇིའི་ཡི་གེ་ཡིན་པ་ལ་བོད་ཡིག་གི་སྒྲ་གདངས་ཡོད་པ་དེ་རྩ་བ་རང་ནས་མ་བྲིས་རོགས་གནང་ཞུ་ཡ་ཡིན། ད་སྐད་ར་མ་ལུག་དང་ཡི་གེ་ར་མ་ལུག་ཅིག་བྲིས་ཡ་ཞིག་འདུག་འདི་རྩ་བ་རང་ནས་མ་བྲིས་རོགས་གནང་ཞུ་ཡ་ཡིན། ང་རང་ཚོ་གི་མི་རིགས་འདི་གི་སྐད་དེ་དང་ཡི་གེ་དེ་སྲུང་སྐྱོབ་བྱེད་ཡ་དེ་ང་རང་ཚོ་བོད་པ་སྤྱི་བོ་གནམ་བསྟན་ཡོངས་ཀྱི་འགན་རེད། དེ་འདྲ་སོང་ཙང་འདི་ང་ཚོ་ཚང་མས་མ་འཁྱེར་བ་ཡིན་ན། ཨ་ནི་ང་ཚོའི་དགྲ་གིས་ང་ཚོའི་རིག་གཞུང་བསྣུབ་ཀྱི་འདུག་ཟེར་ཡ་འདི་ང་ཚོ་ལ་འདི་ཐོབ་ཐང་དེ་ཡོད་མ་རེད། རང་དབང་ཡོད་མ་རེད། སོ་སོ་རང་ཉིད་ཀྱི་རིག་གཞུང་བསྣུབ་བཞིན་དུ་གཞན་ཞིག་གིས་བསྣུབ་ཀྱི་འདུག་ཟེར་ལབ་ཡིན་ན་ཁོ་གད་མོ་ཤོར་ཡ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་རང་ཚང་མས་དུས་དང་རྣམ་པ་ཀུན་ཏུ་སོ་སོའི་རིག་གཞུང་སྲུང་སྐྱོབ་བྱེད་དགོས་ཡ་འདི་ཧང་སང་ཡ་གི་གལ་ཆེན་པོ་རེད། རེད་པ། དེ་འདྲ་སོང་ཙང་ད་ནུ་ཊི་ཤན། What is nutrition ཟེར་བ། ད་ཁྱེད་རང་ཚང་མས་ཤེས་ཀྱི་ཡོད་རེད། དེ་ཙང་ད་ང་ཚོའི་རྒྱ་བལ་འབྲུག་གསུམ་ནང་ལ་བསྡད་མཁན་གྱི་ཁྱིམ་ཚང་ད་བརྒྱ་ཆ་ཕལ་ཆེར་བརྒྱ་ཆ་80་ལྷག་ཅིག་གི་སྤུ་གུ་ཕྱི་རྒྱལ་ལ་ཡོད་རེད། ཕྱི་རྒྱལ་ལ་ཡོད་དུས་ཙང་ནས་ཨ་ནི་ཁོང་ཚོ་གི་ཕ་གིའི་གི་ཕྱི་རྒྱལ་གྱི་འགྲོ་སྟངས་དེ་ཤེས། ཨ་ནི་ད་ལྟ་མི་བརྒྱ་ཆ་100་གི་ལག་པ་ལ་ཁ་པར་འཁྱེར་ཡ་ཡོད། ལག་ཐོག་ཁ་པར་འཁྱེར་ཡོད་དུས་ཙང་ནས་ཨ་ནི་ཅིག་འཕྲོད་བསྟེན་གྱི་སྐོར་བཤད་དུས་ཙང་ནས་ཨ་ནི་ནུ་ཊི་ཤན་དེ་ཡག་པོ་ཞེ་པོ་ཅིག་ཡིན་པའི་ཡིན་རབས་དེ་ཞེ་པོ་བཤད་ཡོད་རེད། འོ་དེ་སོང་ཙང་ཨ་ནི་ནུ་ཊི་ཤན་དེ་ཡག་པོ་ཡོད་རེད། ཡིན་ནའི་ནུ་ཊི་ཤན་དེ་ག་འདྲས་སེ་ཟ་དགོས་རེད། ག་ཚོད་ཟ་དགོས་རེད། བེད་སྤྱོད་ག་འདྲས་སེ་བཏང་དགོས་རེད་བས། འོ་འདི་མ་ཤེས་པ་སོང་ཙང་ཨ་ནི་མི་མང་པོ་ཞེ་པོ་ཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། འོ་འདི་དང་འབྲེལ་བའི་ཐོག་ནས་གནད་དོན་བཤད་ཡ་ཡིན་པས། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་རོགས། གང་ཐུབ་ཐུབ་ཞིག་ཕར་ཤེར་བྱེད་རོགས་བྱེད། རེད་པ། འོ་འདི་རེད། ད་ནུ་ཊི་ཤན་ལབ་པ་ཡིན་ན་ད་ཕྱི་རྒྱལ་ཁོ་རང་ཚོ་གི་ཨ་ནི་ག་རེ་བཤད་ཡོང་གི་རེད་ལབ་པ་ཡིན་ན། What is nutrition? ཁྱེད་རང་ཚོ་གུ་གུལ་སྒང་ལ་བྲིས་དང་། What is nutrition ལབ་གི་རེད་པ། ཨ་ནི་གཟུགས་པོ་འཚར་ལོངས་བྱེད་ཡག་ཨ་ནི་མི་ཚེ་འཚོ་ཡག་ཨ་ནི་ད་ཅིག fat, iron, oxygen, ད་ཅིག་ཨེ་ནར་ཇི་སྣ་མིན་སྣ་ཚོགས་ཅིག་གི་སྒང་ནས་མིང་བཏོན་ནས་ཁོང་ཚོས་ནུ་ཊི་ཤན་འདི་བཤད་བསྡད་པ་རེད། ང་རང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་བྱས་པ་ཡིན་ན་ནུ་ཊི་ཤན་ལབ་པ་འདི་ལུས་ཟུངས་ཟེར་ཡ་དེ་རེད། ལུས་ཟུངས། རེད་པ། འོ་ལུས་ཟུངས་བར་བྱེད་པའི་འཚོ་ཡག་གི་རྟེན་འདི་གྱད་ལ་ནུ་ཊི་ཤན་ཟེར་གྱི་ཡོད་རེད། འདི་རེད། ད་ཁ་ཅིག་འདི་ཁས་ལེན་གྱི་མ་རེད། འོ་འདི་རེད། ནུ་ཊི་ཤན་ཟེར་ཡ་འདི་ཕྱི་རྒྱལ་གྱི་ནུ་ཊི་ཤན་ཟེར་ཡ་འདི་ཨ་ནི་ང་རང་ཚོ་ཡིན་ན་ལུས་ཟུངས་བར་བྱེད་པའི་ཟས་ཀྱི་ཨ་ནི་ཅིག་བཅུད་འདི་ལ་གོ་དགོས་ཀྱི་ཡོད་རེད། ད་ཟས་ཀྱི་བཅུད་ཟེར་ཡ་འདི་ལ་ལུས་ཟུངས་ཟེར། ལུས་ཟུངས་བར་བྱེད་མཁན་གྱི་ཨ་ནི་ཅིག་ནུས་པ་ཡོད་རེད་པ། འོ་འདི་ལ་ཨིན་ཇི་གི་ནུ་ཊི་ཤན་གོ་ན་ མི་འགྲིག་པ་གང་ཡོད་མ་རེད། དེ་འདྲ་སོང་ཙང་ན་ནོ་ཊེ་ཤན་འདི་ནང་ལོགས་ལ་རིགས་མི་འདྲ་སྣ་མིན་སྣ་ཚོགས། འདིར་ནོ་ཊེ་ཤན་ཟེར་ཡ་དེ་རྐྱང་པ་ཅིག་གང་མ་རེད། ནོ་ཊེ་ཤན་ཟེར་ཡ་དེ་ཟས་སྣ་མིན་སྣ་ཚོགས་སྒང་ལ་ཡོད་རེད། དེ་འདྲ་སོང་ཙང་ད་འོ་ན་ཕྱི་རྒྱལ་གྱིས་བཤད་བཞག་པའི་ད་ལྟ་ནོ་ཊེ་ཤན་ཟེར་ཡ་འདིའི་རིགས་འདི་མང་ཆེ་ཁོ་ཚོས་ནི་རྗེན་པ་ལ་མང་ང་བེད་སྤྱོད་བྱས་ཡོང་གི་རེད། རྗེན་པ་གི་རིགས་ལ་མང་ང་བཏོན་ཡོང་གི་རེད། རེད་པ། ཟས་ཚོད་ལ་མ་ཚོད་དེ་ཚོའི་རིགས་ལ་མང་ང་བཏོན་ཡོང་གི་རེད། དེ་ཡང་ཨ་ནི་ཁོ་ཚོས་ནོ་ཊེ་ཤན་འདིའི་རིགས་འདི་ཟས་འདིའི་རིགས་འདི་ཚོད་ལ་མ་ཚོད་དང་ཨ་ནི་ཤིང་ཏོག་དང་དེ་ཚོའི་སྒང་ལ་མང་ང་བཏོན་ཡོང་གི་རེད། ཨ་ནི་འདིའི་རིགས་འདི་མང་ང་ག་དུས་ཟ་ལབ་ཀྱི་རེད་ལབ་པ་ཡིན་ན་ཞོགས་པ་དང་དགོང་དག་ཟ་དགོས་རེད་བཤད་ཀྱི་རེད། འོ་འདི་ཨ་ནི་ཁོ་རང་ཚོ་ཚན་རིག་པ་གི་ཨ་ནི་ཅིག་འགྲོ་སྟངས་ཀྱི་སྒང་ནས་ཅིག་བཤད་བསྡད་ཀྱི་ཡོད་རེད། ད་འདི་འོ་ན། ཨ་ནི་ཚན་རིག་པ་གི་ལྟ་གྲུབ་ཀྱི་སྒང་ནས་ཨ་ནི་ཆོས་བཤད་པ་ཡིན་ནའི་རེད། ད་ཚན་རིག་གི་ད་ཆོས་ད་ཁས་ལེན་གྱི་ཡོད་མ་རེད་པ། ཚན་རིག་གི་ལྟ་གྲུབ་སྒང་ནས་འཕྲོད་བསྟེན་བཤད་པ་ཡིན་ནའི་རེད། ག་འདྲས་ཅིག་བཤད་པ་ཡིན་ནའི་ཁོང་ཚོ་གི་འདིའི་རྒྱབ་ལྗོངས་འདི་ལ་ག་རེ་ཡོད་རེད་ལབ་ཡིན་ན་ཚོང་དེ་ཡོད་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་ད། ཚན་རིག་གི་ལྟ་གྲུབ། ཚན་རིག་དེང་དུས་ཀྱི་ཚན་རིག་གི་ལྟ་གྲུབ་ཀྱི་ཨ་ནི་ག་འདྲས་ཡིན་པ་ཡིན་ནའི་དང་པོ་འདིའི་རྒྱབ་ལྗོངས་ཁོ་རང་དམིགས་ཡུལ་ངོ་མ་དེ་ག་རེ། ཚོང་ཟེར་ཡ་དེ་ཡོད་རེད། ཕན་པ་ཟེར་ཡ་དེ་ཡོད་མ་རེད། ཚོང་ཟེར་ཡ་དེ་ཡོད་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་རེད། ང་རང་ཚོ་གི་སྲོལ་རྒྱུན་གྱི་ཨ་ནི་ཅིག་ཚན་རིག་གི་ལྟ་གྲུབ་ཅིག་ཡོད་རེད་པ། དཔེར་ན་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་དེ་ཨ་ནི་འཕྲོད་བསྟེན་དང་འབྲེལ་བའི་གནའ་རབས་ཀྱི་ཨ་ནི་བོད་བརྒྱུད་ཀྱི་ཨ་ནི་འཕྲོད་བསྟེན་གྱི་ཚན་རིག་པ་ཅིག་རེད། ད་ག་ནང་བཞིན་ང་རང་ཚོ་བོད་ཀྱི་གསོ་བ་རིག་པ་ཙམ་མ་ཡིན་པར་བོད་ཀྱི་ནང་ཆོས་ཀྱི་ལྟ་གྲུབ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ནང་ཆོས་ཀྱི་ལྟ་གྲུབ་འདི་ཨ་ནི་ཆོས་དང་འབྲེལ་བའི་ཚན་རིག་པ་ཅིག་རེད། མིའི་སེམས་ཁམས་དང་འབྲེལ་བའི་ཚན་རིག་པ་ཅིག་རེད། དེ་འདྲ་སོང་ཙང་དེ་ཚོའི་གནས་སྟངས་དེ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ང་ཚོ་ནང་ཆོས་དང་འབྲེལ་བའི་སེམས་ཁམས་དང་འབྲེལ་བའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ནང་ཆོས་ཀྱི་ཚན་རིག་གི་ལྟ་གྲུབ་འདི། སེམས་ཁམས་ཀྱི་ལྟ་གྲུབ་འདི་དང་པོ་དེ་དམིགས་ཡུལ་གཙོ་བོ་ག་རེ། གཞན་ལ་ཕན་ཐོགས་ཡ་ཆེད་དུ་རེད། དངུལ་རག་ཡ་ཆེད་དུ་མ་རེད། ད་ག་ནང་བཞིན་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱི་འཕྲོད་བསྟེན་དང་འབྲེལ་བའི་དེ་ནི་ཚན་རིག་གི་ལྟ་གྲུབ་འདི་ཡང་ཨ་ནི་དང་པོ་དེ་སེམས་ཅན་ནད་ཀྱི་སྡུག་བསྔལ་ལས་ཐར་ཐབས་ཀྱི་ཆེད་དུ་ཨ་ནི་གཞན་ཕན་གྱི་ཨ་ནི་ལྟ་གྲུབ་ཀྱི་སྒང་ནས་ཚན་རིག་གི་ལྟ་གྲུབ་ཅིག་རེད། འདི་ལ་ཨ་ནི་དང་པོ་ང་ལ་དངུལ་མང་པོ་རག་གི་རེད་བསམ་བསམ་དང་། འོ་ང་ཚོས་འདི་ཁྱབ་བསྒྲགས་ཆེན་པོ་བྱུང་ན་བསམ་བསམ་གྱི་བསམ་བློ་འདི་བཏང་ཡོད་མ་རེད། དེ་འདྲ་སོང་ཙང་འདི་དང་པོ་དང་རྐྱང་གི་བསྒྲུབ་བྱ་ངོ་མ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་རང་ང་རང་ཚོ་ལས་ཀ་ཆུང་ཆུང་ཅིག་མི་ཚང་གཅིག་ཡིན་ནའི་རེད། མི་གཅིག་ཡིན་པ་ཡིན་ནའི་ག་འདྲའི་ཅིག་ཡིན་པ་ཡིན་ནའི་ཚོགས་པ་ཅིག་ཡིན་པ་ཡིན་ནའི་རྒྱལ་ཁབ་ཅིག་ཡིན་པ་ཡིན་ནའི་ང་ཚོ་གི་ཐོག་མའི་དམིགས་ཡུལ་ཟེར་བ། དམིགས་ཡུལ་ངེས་ཅན་པ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱི་འཕྲོད་བསྟེན་དང་འབྲེལ་བའི་ཚན་རིག་གི་ལྟ་གྲུབ་འདི་གཞན་ཕན་གྱི་ཨ་ནི་དམིགས་ཡུལ་བཟུང་བའི་ཐོག་ནས་གཏན་འབེབས་བྱས་པའི་གཞུང་ལུགས་ཅིག་རེད། ཨ་ནི་ཚན་རིག་གི་དེང་སང་གི་ཨ་ནི་ཅིག་སྨན་གྱི་ལྟ་གྲུབ་ཡིན་པ་ཡིན་ནའི་རེད། ཟས་དང་འབྲེལ་བའི་ཨ་ནི་ཟས་རིགས་ཀྱི་ལྟ་གྲུབ་ཡིན་པ་ཡིན་ནའི་རེད། ག་རེ་ཡིན་ནའི་ཁོང་ཚོ་འདི་གཞན་ཕན་གྱི་ཆེད་དུ་རེད་པས་མ་ན་རྩ་བ་རང་ནས་མ་རེད། འདི་ཁོང་ཚོ་གི་ཚོང་གི་དམིགས་ཡུལ་རེད། དང་པོ་ཁོ་རང་ཁོང་ཚོ་ཚོང་ཟེར་ཡ་ཅིག་ཡོད་རེད། དངུལ་བཟོ་ཡག་གི་དམིགས་ཡུལ་དེ་རེད། དངུལ་བཟོ་ཡག་གི་དམིགས་ཡུལ་འདིའི་ནང་ལོགས་ལ་ཨ་ནི་ག་དུས་ཡིན་ནའི་ཨ་ནི་ཅིག་གཞན་ལ་གནོད་སྐྱེལ་ཡག་ཅིག་ཡོད་པ། རང་བཞིན་གྱི་ཆོས་ཉིད་ཀྱིས་གྲུབ་ཀྱི་ཡོད་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། འདི་འདྲ་སོང་ཙང་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་མི་ཕྱུགས་ལྷག་པ་ལ་འཚམས་འདྲི་ཡོད། སྐུ་ཁམས་བཟང་། རེད་པ། འདི་འདྲ་སོང་ཙང་ད་བོད་སྨན་གྱི་གཞུང་ལུགས་ཀྱི་ལྟ་གྲུབ་ནང་ལོགས་ལ་བཤད་བཞག་པའི་ཨ་ནི་ཟས་དང་འབྲེལ་བའི་ཨ་ནི་ཅིག་བཤད་པ་འདིའི་ནང་ལོགས་ལ་ཚོང་གི་ལྟ་གྲུབ་དེ་མེད་དུས་ཙང་ནས། ཨ་ནི་མི་དེ་ཚོ་ཡིན་ནའི་ཞེ་དྲག་ཞེ་དྲག་ཅིག་ཡིད་ཆེས་བྱེད་ཡག་དང་ཞེ་དྲག་ཞེ་དྲག་ཅིག་ངེས་པ་རྙེད་ཡག་གི་བསམ་བློ་ཞེ་དྲག་བཏང་མཁན་དེ་ཉུང་ཉུང་རེད། ཨ་ནི་དེང་དུས་ཀྱི་ཚན་རིག་གི་ཨ་ནི་ཅིག་ཚོང་གི་ལྟ་གྲུབ་འདིའི་སྒང་ནས་མིག་ལམ་ལ་སྙིང་རྗེ་པོ་དང་འདྲ་ཆགས་པོ་ཅིག་དང་བཟོས་ཡོང་དུས་ཙང་ནས་ཨ་ནི་མི་ཚང་མ་འདི་ལ་ཨ་ནི་སེམས་པ་ཤོར་ནས་ཨ་ནི་འདིའི་བར་ལ་རྗེས་སུ་འགྲོ་མཁན་དེ་མང་ང་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་འཛམ་བུ་གླིང་ཁོ་རང་གི་ཆོས་ཉིད་ཁོ་རང་ལ་ག་རེ་ཡོད་ཟེར་ན། དྲང་པོ་བཤད་པ་ཡིན་ན་མི་དགའ་གི་མ་རེད། ཨ་ནི་ཅིག་རྫུན་མ་ཅིག་དང་ཨ་ནི་ཅིག་སོ་སོ་མགོ་སྐོར་བཏང་ཡག་ཅིག་དང་སོ་སོ་ལ་གནོད་སྐྱོན་ཤུགས་ཆེན་པོ་ཡོད་མཁན་གྱི་དངོས་སུ་མཐོང་ཡག་མེད་པའི་ཤུགས་ལ་གནོད་སྐྱོན་ཡོད་མཁན་གྱི་སྐད་ཆ་ཅིག་བཤད་པ་ཡིན་ན། འོ་འདིའི་རིགས་འདི་མི་ཚང་མ་གིས་ཡིད་ཆེས་བྱེད་ཀྱི་ཡོད། དེ་འདྲ་སོང་ཙང་ཚན་རིག་གི་ད་ལྟ་ཨ་ནི་ཅིག་འཕྲོད་བསྟེན་གྱི་ལྟ་གྲུབ་འདི་སྨན་གྱི་སྒང་ནས་ཡིན་པ་ཡིན་ནའི་རེད། ཟ་སྟངས་བཏུང་སྟངས་སློབ་སྟོན་བྱེད་སྟངས་སྒང་ནས་ཡིན་པ་ཡིན་ནའི་ཚང་མ་འདི་ལ་རྒྱབ་ལྗོངས་ཀྱི་དམིགས་ཡུལ་ངོ་མ་དེ་ཚོང་རྒྱག་ཡག་གི་དམིགས་ཡུལ་རེད་མ་གཏོགས་གཞན་ལ་ཕན་ཡག་གི་དམིགས་ཡུལ་མ་རེད། དེ་འདྲ་སོང་ཙང་ད་ངས་འདི་དཔང་རྟགས་ག་རེ་སྟོན་དགོས་རེད་ཟེར་ན། དེང་སང་གི་ཚན་རིག་གི་ནུ་ཊི་ཤན་ཟེར་བ། ནུ་ཊི་ཤན་ཟེར་ཡ་དེ་ཟ་དགོས་རེད། ནུ་ཊི་ཤན་ཟེར་ཡ་དེ་ལས་གལ་ཆེ་ཡོད་མ་རེད་བཤད་དགོས་འདི་བདེན་པ་རེད། བདེན་པ་བདེན་རྐྱང་རེད། གཟུགས་པོའི་ནང་ལོགས་ལ་ལུས་ཟུངས་མེད་པ་ཡིན་ན་ཁྱེད་རང་ཨ་ནི་ ཚེ་འདི་ཆད་ཡག་གི་ཉེན་ཁ་ཡོད་རེད། སྲོག་ཤོར་ཡག་གི་ཉེན་ཁ་ཡོད་རེད། ཁྱེད་རང་ལ་ནད་སྡུག་ཅག་ཕོག་ཡག་གི་ཉེན་ཁ་ཡོད་རེད། འདི་འདྲ་སོང་ཙང་ཚེ་རིང་ཨ་ནི་འཛིན་སྐྱིད་ལགས་འཚམས་འདྲི་ཡོད། སྙིང་རྗེ་ལགས་འཚམས་འདྲི་ཡོད། རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། རེད་པ། རྣམ་པ་ཚོ་གི་ཊེ་ལི་གྷ་རམ། ཝ་ཙབ། ཝི་ཅེ་ཊི། ཕེ་སི་བུག་གི་ངོ་དེབ་ཀྱི་ཚོགས་པ་འདི་ཚོའི་ནང་ལ་བཏང་གནང་དང་རྣམ་པ་ཚོ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། འདི་འདྲའི་ཨ་ནི་ཅིག་ཁ་སང་དེང་སང་བྱས་ནས་བཤད་མཁན་འདི་འདྲའི་དེང་སང་འཛམ་བུ་གླིང་ལ་དཀོན་པོ་རེད། རེད་པ། འོ་འདི་སོང་ཙང་ཨ་ནི་ཚན་རིག་གིས་ད་ཁྱོད་རང་ནུ་ཊི་ཤན་ཟ་དགོས་རེད། ནུ་ཊི་ཤན་མ་ཟས་ན་ཁྱེད་རང་ལ་དཀའ་ངལ་འཕྲད་ཀྱི་རེད་བཤད་ཀྱི་རེད། འདི་བདེན་པ་རེད། འོ་ན་ག་འདྲས་སེ་ཟ་དགོས་རེད། ག་དུས་ཟ་དགོས་རེད་པས། ག་ཚོད་ཟ་དགོས་རེད་པས་ཟས་སྦྱོར་བ། འོ་འདི་ཁྱོན་ནས་ལབ་ཀྱི་མ་རེད། འདི་ལབ་པ་ཡིན་ནའི་ཁོ་ཚོས་ནོར་འཁྱོག་ཞིག་ལབ་ཀྱི་རེད། ག་རེ་བྱས་ནས་ལབ་ཀྱི་རེད། ཁོ་ཚོ་གི་དམིགས་ཡུལ་ངོ་མ་དེ་ག་རེད། ཁྱེད་རང་ལ་ཕན་ཡག་ཆེད་དུ་མ་རེད། ཁོ་ཚོ་གི་དམིགས་ཡུལ་ངོ་མ་དེ་ཁྱེད་རང་ནད་པ་བཟོ་ཡག་ཆེད་དུ་རེད། ནད་པ་བཟོ་ཡག་ཁྱེད་རང་གི་ནུ་ཊི་ཤན་འདི་གི་ལམ་སྟོན་ཚུལ་བཞིན་པ་ཅིག་ཁོ་ཚོས་ལབ་སོང་ན་ཁོ་ཚོ་ན་ཚ་དྲག་འགྲོ་གི་རེད། འཛམ་བུ་གླིང་གི་མི་ན་ཚ་དྲག་འགྲོ། ན་ཚ་དྲག་སོང་ན་ཁོ་ཚོའི་ཚོང་སྒོ་འགག་ཡོད་རེད། ཚོང་འགག་སོང་ན་ཁོ་ཚོའི་དམིགས་ཡུལ་དེ་འགྲུབ་ཡོད་མ་རེད། འོ་འདི་སོང་ཙང་ཁོ་ཚོས་ནུ་ཊི་ཤན་ཟེར་ཡག་གི་ཁ་ལག་དེ་གི་ཟས་བཅུད་དེ་གི་ཟ་སྟངས་ཟ་ཚུལ་དེ་ཚུལ་བཞིན་དུ་མི་ལབ་པའི་རྒྱུ་མཚན་དེ་ཁོ་ཚོ་གི་དམིགས་ཡུལ་ངན་པ་དེ་ཡོད། ཁོ་ཚོས་མི་ཤེས་པ་མ་རེད། དེང་སང་གི་ན་ཚ་གི་འགྲོ་སྟངས་སྒང་ལ་ཁོ་ཚོ་གི་ལབ་གི་འདུག་ག་རེ་ཡིན་པ་ཡིན་ན་མང་དྲགས་ན་ན་ཚ་རེད། ཉུང་དྲགས་ན་ན་ཚ་རེད་ཟེར་གི་འདུག་འོ་འདི་ཡིན་པ་ཡིན་ན། ཨ་ནི། ཁ་ལག་ཟ་ཡག་འདི་ལས་ཨ་ནི་ན་ཚ་མང་ང་དང་ཉུང་བ་འདི་ཁ་ལག་ཟ་སྟངས་ཀྱི་ཁྱད་པར་གྱིས་ཡོང་གི་ཡོད་རེད་མ་གཏོགས་ཁོ་རང་བཞིན་དེ་ནི་ན་ཚ་མང་ང་དང་ཉུང་བ་ཡོང་གི་ཡོད་མ་རེད་པ། འོ་རྒྱུ་མཚན་དེ་ལ་བརྟེན་ནས་ནུ་ཊི་ཤན་ཟེར་ཡག་འདི་ང་རང་ཚོ་བོད་སྨན་གྱི་གཞུང་ལུགས་ནང་ལོགས་ཡིན་ན་ཨ་ནི་ལུས་ཟུངས་བར་བྱེད་མཁན་གྱི་ལུས་ཟུངས་ཟེར་ཡག་དེ་རེད། རེད་པ། ནུ་ཊི་ཤན་ཟེར་ཡག་དེ་ལུས་ཟུངས་བར་བྱེད་མཁན་གྱི་ལུས་ཟུངས་ཟེར་ཡག་དེ་རེད། ལུས་ཟུངས་འདིའི་ནང་ལོགས་ལ་ཨ་ནི་རིགས་མི་འདྲ་སྣ་མིན་སྣ་ཚོགས་རེད། ང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ཨ་ནི་ཅིག་དངོས་བསྟན་གྱི་ལུས་ཟུངས་བདུན་ཡོད་རེད། དྭངས་མ་ཁྲག་ཤ་ཚིལ་རུས་རྐང་ཁུ་བ། འོ་འདི་གས་གསོ་བར་བྱེད་མཁན་གྱི་ནུས་པ་འདི་གས་ལ་ལུས་ཟུངས་ཟེར་བ་རེད། ཨིན་ཇི་ཡིན་ན་ནུ་ཊི་ཤན་ལབ་པ་རེད། ད་ཁོང་ཚོས་འདི་ནང་ལོགས་ལ་ག་རེ་བཤད་ཀྱི་ཡོད་རེད། ད་ཨའི་རོན་དང་ཨོག་སི་ཇན་དང་མི་ནི་རལ་དང་ཨ་ནི་ཀལ་ཤི་ཡམ་དང་ཨ་ནི་ཕེ་ཊི་དང་དེ་ཚོ་ཚང་མ་བཤད་ཀྱི་ཡོད་རེད། དེ་གས་ཚང་མ་ག་རེ་ཕལ་ཆེར་གྱི་དཔེར་ན་ཕེ་ཊི་ལབ་ཡ་དེ་གཟུགས་པོའི་ནང་ལ་ཚིལ་ལུ་འཕེལ་ཡག་གི་ནུས་པ་རེད། ཀལ་ཤི་ཡམ་ཟེར་ཡ་དེ་གཟུགས་པོའི་ནང་གི་རུས་ཁོག་གསོ་ཡག་གི་ནུས་པ་རེད། ཨོག་སི་ཇན་ཟེར་ཡ་དེ་གཟུགས་པོའི་ནང་ལོགས་ལ་རླུང་འཕེལ་ཡག་གི་ནུས་པ་རེད། ཨ་ནི་བད་ཀན་འཕེལ་ཡག་གི་ནུས་པ་རེད། འོ་འདི་དང་འདི་འདྲ་བའི་ཨ་ནི་གཅིག་ཁོ་ཐ་སྙད་བཏགས་སྟངས་ཅིག་མ་གཏོགས་དོན་དུ་གཅིག་པ་སླེབས་ཀྱི་ཡོད་རེད། འོ་འདི་རེད། ཨ་ནི་ལྷ་རྗེ་ཡེ་ཤེས་མཁའ་འགྲོ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། འདི་ནས་ཡང་ངས་ནོར་བ་དང་དེ་འདྲ་བྱུང་ཡོད་ན་ལྷ་རྗེ་ལགས་ང་ལ་འདི་ནས་མཆན་སྐྱོན་རོགས་གནང་ཞུ་ཡ་ཡིན། འོ་འདི་རེད། དེ་འདྲ་སོང་ཙང་ནུ་ཊི་ཤན་ཟེར་ཡ་འདི་ད་ཕྱི་རྒྱལ་གྱི་དེང་སང་དུས་ཚོད་ལ་ཞོགས་པས་ཟ་དགོས་རེད། དགོང་དག་ཟ་དགོས་རེད་བཤད་ཀྱི་འདུག་ད་ནུ་ཊི་ཤན་འདི་ནང་ལོགས་མང་བ་95%ཁ་ལག་ཚོད་ལ་མ་ཚོད་རེད། ཡང་མིན་ན་ཁ་ལག་རྗེན་པ་རེད། ཡང་མིན་ན་ཤིང་ཏོག་རེད། ཡང་མིན་ན་གྲང་ཚལ་རེད། ཡང་མིན་ན་ཁ་ལག་ཆོབ་ཆོབ་རྒྱག་རྒྱུ་དེ་རེད། ཡང་མིན་ན་ཁ་ལག་དེང་སང་ཨ་ནི་དགོང་དག་སྲན་མ་དང་དེ་འདྲའི་མེད་ཆུ་ལ་སྦངས་ཨ་ནི་ཚོད་ལ་མ་བའི་ཚུལ་དུ་འོ་འདི་རེད། འོ་ད་འོ་ན་འདི་གང་འདི་ཚོ་ཁ་ལག་ཚོད་ལ་མ་ཚོད་དང་ཁ་ལག་རྗེན་པ་དེ་ང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ནས་ག་རེ་གསུང་གི་ཡོད་རེད། འོ་འདིའི་རིགས་འདི་ཨ་ནི་ང་ཚོ་གི་ན་ཚ་ནད་རིགས་84000འདི་ཚ་གྲང་གཉིས་ལ་འདུས་པའི་ཨ་ནི་ཟས་ལྕི་བ་ཟེར་རེད། ཟས་ལྕི་བ་ལབ་ན་ཟས་འཇུ་ཁ་བ། དེའི་ནང་ལོགས་ལ་ས་དང་ཆུ་གི་ནུས་པ་ཤུགས་ཆེན་པོ་ཡོད་པ་ཅིག་དེ་ནས་སྟོན་གྱི་ཡོད་རེད། ས་དང་ཆུ་གི་ནུས་པ་དེ་ཤུགས་ཆེན་པོ་ཡོད་པ་ཡིན་ན་ང་རང་ཚོ་མ་སོང་ནས་ནམ་རྒྱུན་དུ་ང་རང་ཚོ་བོད་པའི་ཁ་སྐད་ནང་ལོགས་ལ་གྲང་གཤིས་ཟེར་ཡ་ཡོད་རེད་པ། གྲང་བ་ཟེར། འོ་དེའི་ནུས་པ་དེ་ཤུགས་ཆེ་ཤོས་ཡོད་རེད། དེ་འདྲ་སོང་ཙང་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ཟས་ལྕི་བ་དེ་ལ་ཡང་ནུས་པ་མི་འདྲ་མང་པོ་ཞིག་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ཨ་ནི་སྣུམ་གྱི་སྒང་ནས་ལྕི་བ། ཟས་ཀྱི་ནུས་པ་ཁོ་རང་གི་སྒང་ནས་ལྕི་བ། ཟས་ཀྱི་ཁོ་རང་གི་ཟས་ཁོ་རང་གི་ཆོས་ཉིད་ཀྱི་སྒང་ནས་ཅིག་རང་བཞིན་གྱི་སྒང་ནས་ལྕི་བ། ཟས་བཀོག་ཚར་ནས་ཡང་ཅིག་ཟས་བཙོས་པ་དང་མ་བཙོས་པའི་སྒང་ནས་ལྕི་བ། འོ་འདི་འདྲས་སེ་དབྱེ་བ་མང་པོ་ཕྱེ་གི་ཡོད་རེད། འོ་འདི་སོང་ཙང་ད་འདིའི་རིགས་ག་རེ་ཟེར་ན་ཟས་མ་བཙོས་པའི་དབང་གིས་ལྕི་བ། རང་བཞིན་གྱིས་ལྕི་བ། འོ་འདི་སོང་ཙང་ཨ་ནི་ང་ཚོའི་གཟུགས་པོའི་ནང་གི་ཕོ་བའི་མེ་དྲོད་ཉམས་ཀྱི་རེད། ཕོ་བའི་མེ་དྲོད་ཉམས་སོང་ན་ག་རེ་ལ་གནོད་ཀྱི་རེད། ཕོ་བ་ཞིང་ས་འདྲ་བའི་མེ་དྲོད་གསོ། དེ་ལྟར་ཤེས་ན་འཚོ་བྱེད་མཁས་པ་ཡིན་གསུངས་ཡོད་རེད། ཕོ་བ་དེ་ཞིང་པ་གི་ཞིང་ཁ་ནང་བཞིན་རྒྱལ་ཁབ་གཅིག་གི་ཨ་ནི་ཅིག་ཕར་མར་ཟེར་ཡ་དེ་རེད་བ། འོ་ང་ཚོ་རྒྱལ་ཁབ་གཅིག་གི་འཚོ་རྟེན་ཡོད་ན་མེད་ན་དེ་ཨ་ནི་ཞིང་པ་དེ་རེད། ཞིང་པ་དེ་གྱད་ཀྱི་སྟོན་ཐོག་དེ་ཡག་པོ་མེད་ན་རྒྱལ་ཁབ་དེ་ལ་ཨ་ནི་དཀའ་ངལ་འཕྲད་ཡ་ཡིན་རེད། འོ་འདི་སོང་ཙང་ཨ་ནི་ང་ཚོའི་གཟུགས་པོ་དེ་ཡང་ཨ་ནི་གཟུགས་པོའི་ནང་གི་ཕོ་བ་དེ་ཡང་རྒྱལ་ཁབ་ཀྱི་ཞིང་པ་ནང་བཞིན་འོ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཞིང་པ་དེ་གྱད་ལ་ཨ་ནི་ཅིག་ག་རེའི་ཐོག་ལ་ཡིན་ནའི་དཀའ་ངལ་ཞིག་འཕྲད་ཀྱི་འདུག་ན་གཞུང་གི་རོགས་སྐྱོར་དང་སྟོན་ཐོག་དེ་ཚོ་ལ་ཕན་ཐོགས་བྱེད་ཡག་གི་ནུས་པ་ཞིག་བཏོན་ཡོང་འདུག་འོ་འདི་ནང་བཞིན་ཨ་ནི་ཕོ་བ་ཞིང་ས་འདྲ་བའི་མེ་དྲོད་དེ་གསོ་མ་ཤེས་པ་ཡིན་ན་ ཨེ་ནི་ཁྱེད་རང་གི་སྙིང་དང་མཆིན་པ་དང་མཆེར་པ་དང་མཁལ་མ་དང་ལ་སོགས་པ་དོན་ལྔ་སྣོད་དྲུག་ཆ་ཚང་དང་སྒོ་ལྔའི་དབང་པོ་ལྔ་ལ་ན་ཚ་བཟོ་གི་རེད་འདི་བཤད་དགོས་ཡོད་རེད། འོ་འདི་ཤེས་དགོས་པ་རེད། དེ་འདྲ་སོང་ཙང་ད་ཕྱི་ལུགས་ཀྱི་ནུ་ཊི་ཤན་ཟེར་ཡག་གི་ཟས་རིགས་དེ་ཚོ་ཞོགས་ཀས་ཟ་ཟེར་གི་རེད། དགོང་དག་ཟ་ཟེར་གི་རེད། འོ་ད་འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་གི་དཔང་རྟགས་ང་ཚོ་སྨན་གྱི་ང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ཨེ་ནི་ཞོགས་པས་འཇིམ་བག་གི་རིགས་འདི་ཚོ་ཞེ་དྲག་ཟ་མི་དགོས་ཅིག་གསུང་གི་ཡོད་རེད། ལྷག་ད་ག་ནང་བཞིན་དགོང་དག་འཇིམ་བག་གི་རིགས་ཟ་མི་དགོས་གསུང་གི་ཡོད་རེད། འོ་ན་འཇིམ་བག་གི་རིགས་ག་དུས་ཟ་དགོས་རེད་པས། འཇིམ་བག་རིགས་ཟས་པ་ནི་ཉིན་གུང་ཁ་ལག་གཞུག་ལ་ཟ་གསུང་གི་ཡོད་རེད། འོ་འདི་གལ་ཆེ་རེད། ཁོ་རྒྱ་གར་གྱི་ནང་ལོགས་ལ་འདི་འདྲའི་གི་གཏམ་དཔེ་ཞིག་འདུག་ཨེ་ནི་སུ་བེ་ཀ་ཕལ་སིལ་ཝར་ཧེ། དུ་བེ་ཀ་ཕལ་སོ་ན་ཧེ། རཱཏ་ཀ་ཕལ་ཨེ་ནི་གང་ཟག་ལོ་ཧ་ཧེ་ཟེར་གྱི་འདུག་འོ་འདི་འདྲའི་ཞིག་དེ་འདྲ་སོང་ཙང་ཞོགས་པས་ཤིང་ཏོག་ཟས་པ་ཡིན་ན་དངུལ་རེད། ཉིན་གུང་ཤིང་ཏོག་ཟས་པ་ཡིན་ན་ནི་གསེར་རེད། དགོང་དག་ཤིང་ཏོག་ཟས་པ་ཡིན་ན་ལྕགས་རེད། དེ་འདྲའི་གི་ཁྱད་པར་ཤེས་ཡོང་འདུག་འོ་ཁོ་གི་གཟུགས་པོ་ལ་ཕན་གནོད་ཀྱི་ཁྱད་པར་ཤེས་ཀྱི་ཡོད་རེད་འདི། རེད་པ། འོ་ཕན་ཞོགས་ཀས་ཤིང་ཏོག་ཟས་པ་ཡིན་ན་དངུལ་ནང་བཞིན་གྱི་ཕན་ཐོགས་ཡོད་རེད། ཕན་ཐོགས་ཞེ་པོ་ཡོད་མ་རེད། ཉིན་གུང་ཤིང་ཏོག་ཟས་པ་ནི་གསེར་ནང་བཞིན་གྱི་ཕན་ཐོགས་ཡོད་རེད། དགོང་དག་ཤིང་ཏོག་ཟས་པ་ཡིན་ན་ལྕགས་ནང་བཞིན་གྱི་གནོད་ཀྱི་རེད་གཟུགས་པོ་ལ། འོ་འདི་བཤད་ཀྱི་ཡོད་རེད། རེད་པ། དེ་འདྲ་སོང་ཙང་དེ་ཚོ་གནད་འགག་ཆེན་པོ་ཞིག་རེད། ད་ངས་འདི་གི་རྒྱུ་མཚན་ག་རེ་བཤད་དགོས་ཟེར་ན། ད་ཁྱེད་རང་ཚོ་དོ་སྣང་བྱ། འདི་ནང་ལ་བོད་ནས་བཞུགས་མཁན་གྱི་གཟིགས་མཁན་ཚོ་ཡིན་པ་ཡིན་ནའི་རེད། རྒྱ་བལ་འབྲུག་གསུམ་ལ་གཟིགས་མཁན་ཡིན་པ་ཡིན་ནའི་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཁྱབ་པ་ཚོ་བོད་པ་ཚོ་ཡིན་པ་ཡིན་ནའི་ཁྱེད་རང་ཚོ་ཡག་པོ་ཞིག་ལྟ་ཤོག་ཨ། རེད་པ། ངས་གནས་ལུགས་རྒྱུ་མཚན་ཡོད་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་མ་གཏོགས་ངས་ད་ག་ཅིག་མགུར་རྒྱག་གི་ཡོད་མ་རེད། ངས་གཞུང་གི་ཨེ་ནི་ལུང་དང་རིགས་པ་རྒྱབ་རྟེན་གྱིས་ཨེ་ནི་རང་གི་རྣམ་དཔྱོད་ཀྱི་ཀླད་པ་གི་རྣམ་དཔྱོད་ཅེས་པའི་རིག་པ་འདི་དང་སྤྱི་ཚོགས་ནང་གི་དངོས་མཐོང་ལག་ཟིན་གྱི་ཨེ་ནི་ཅིག་འབྲས་བུ་དཀའ་ངལ་དེ་འདྲ་ཚང་མ་མཉམ་དུ་རུབ་བྱས་ནས་བཤད་ཀྱི་ཡོད། ད་ང་རང་ཚོ་རྒྱ་གར་དང་བོད་ནང་ལོགས་ལ། བལ་ཡུལ་འབྲུག་དེ་འདྲས་ཀྱི་ནང་ལོགས་ལ་ད་ལྟ་ལོ་70སྒང་ལ་ཡོད་མཁན་ང་ཚོ་སྤོ་ལགས་དང་རྨོ་ལགས་ཚོ་བརྒྱ་ཆ་95། སྤུ་གུ་ཆུང་ཆུང་གྱོན་ཡག་གི་མཆོད་རྟེན་དེ་གྱོན་གྱི་མ་རེད། ཌའི་པར་ཟེར་གྱི་རེད་པ། ཨོལ་ཌི་ཨེཇ་གི་ཌའི་པར་གྱོན་མཁན་ཡོད་མ་རེད། བརྒྱ་ཆ་95 96 97ཅིག་སྤོ་ལགས་རྨོ་ལགས་ཚོ་ལོ་70སྒང་ལ་ཡོད་མཁན་ཚོ་གཅིན་པ་ཉལ་ས་ནང་ལ་བཏང་གི་མ་རེད། ཉི་མའི་གུང་ལ་གཅིན་པ་བཏང་དུས་གོས་ཐུང་ནང་ལ་གཅིན་པ་བཏང་གི་མ་རེད། ད་འདི་འདྲས་ཀྱི་དཀའ་ངལ་ཡོད་མཁན་རེ་ད་རེ་ཟུང་ཅིག་ཡོད་རེད། འདི་ཡོད་རེད། རེད་པ། ད་འོ་ན་ཇ་པན་དང་སིང་ག་པུར་དང་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཡོ་རོབ་དང་། དེ་ནས་ཕར་ཁྱེད་རང་ཚོ་ད་རྒན་གསོ་ཁང་ལ་ལས་ཀ་བྱེད་མཁན་མང་པོ་ཡོད་རེད། སྨན་ཞབས་མང་པོ་ཡོད་རེད། ཁྱེད་རང་ཚོ་ལྟ་དང་། ལོ་70སྒང་ལ་ཡོད་མཁན་གྱི་ཕྱི་རྒྱལ་གྱི་སྤོ་ལགས་རྨོ་ལགས་དེ་ཚོ་གཅིན་པ་ལ་བཏང་ཡག་ལ་ཌའི་པར་གྱོན་གྱི་རེད། ནུབ་ཕྱོགས་དང་སིང་ག་པུར་དང་ཐའེ་ཝན་དང་ཇ་པན་དེ་ཚོ་ལ་ལོ་རྒན་པ་གི་ཌའི་པར་དེ་ལ་ཚོང་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་ཞོགས་ཀས་ཤིང་ཏོག་དང་དགོང་དག་ཤིང་ཏོག་དང་ཞོགས་ཀས་གྲང་ཚལ་དང་དགོང་དག་གྲང་ཚལ་མང་པོ་ཟས་པའི་རྒྱུ་མཚན་གྱིས་ནུ་ཊི་ཤན་ཟེར་ཡ་འདི་ལ་ཨེ་ནི་ཅིག་ཡིད་ཆེས་བྱས་དྲགས། ཨེ་འདི་གི་ཁོ་ཚོས་ཡག་པོ་ཡོད་རེད་ལབ་པ་དང་ཨེ་ནི་ཁོ་ཚོས་བཤད་པ་གཞི་བཟུང་བྱས། ཞོགས་ཀས་ཤིང་ཏོག་ཚོད་ལ་མ་ཚོད་དེ་ཚོ་ཟ། ཚལ་ཚོད་ལ་མ་ཚོད་དེ་ཚོ་ཟ། འོ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཁྱེད་རང་གི་ཕོ་བའི་མེ་དྲོད་ཉམས། ཕོ་བའི་མེ་དྲོད་ཉམས་པ་ཡིན་ན་མཆིན་པ་གི་དྲོད་ཉམས་ཀྱི་རེད། མཁལ་མའི་དྲོད་ཉམས་ཀྱི་རེད། མཆེར་པ་གི་དྲོད་ཉམས་ཀྱི་རེད། རྒྱུ་མ་དང་འབྲེལ་བའི་དྲོད་ཉམས་ཀྱི་རེད། ཁྲག་གི་དྲོད་ཉམས་ཀྱི་རེད། ད་ག་ནང་བཞིན་གྱི་ང་ཚོ་ཨིན་ཇི་ཡིན་ན་ལིམ་ལབ་ཀྱི་རེད། ལིམ་ཕེ་ཊིག་ང་རང་ཚོ་ཡིན་ན་རྨེན་བུ། རྨེན་བུ་གི་ནུས་པ་གི་དྲོད་ཁམས། རྨེན་བུ་ཟེར་ཡག་དེ་ཨེ་ནི་ཁྲག་རྩ་དང་ཆུ་རྩ་གཉིས་ཀྱི་བཀོད་འདོམས་ཀྱི་ཚ་གྲང་གཉིས་ཀྱི་ཟམ་པ་ལྟ་བུ་ཅིག་རེད། རྒྱལ་ཁབ་གཉིས་འཁྲུག་པ་ཤོར་སོང་ན་རྒྱལ་ཁབ་གཉིས་ལ་བར་འདུམ་སླེབས་ཀྱི་འདུག་ད་ད་ལྟ་ཨི་རན་དང་ཨེ་ནི་འདི་ཨ་མི་རི་ཀ་ཨི་སི་རེལ་ཁོང་ཚོ་དམག་ཤོར་དུས་ད་ནི་པ་ཀི་སི་ཐན་དང་དེ་ཚོའི་བར་འདུམ་བྱེད་ཀྱི་འདུག་ཡུཀ་རེན་དང་ར་ཤི་ཡ་དམག་རྒྱག་དུས་ཨ་མི་རི་ཀ་དང་དེ་ཚོའི་བར་འདུམ་བྱེད་ཀྱི་འདུག་འོ་འདི་ནང་བཞིན་བར་འདུམ་བྱེད་མཁན་གྱི་དཀྱིལ་མ་ལ་བསྡད་ནས་ལས་ཀ་བྱེད་མཁན་དེ་ང་ཚོའི་གཟུགས་པོའི་ནང་ལ་ཡོད་པའི་རྨེན་བུ་ལབ་ཡ་དེ་རེད། ལིམ་ལབ་ཡ་དེ་རེད། འོ་འདིའི་དྲོད་ཁམས་ཀྱི་ནུས་པ་དེ་ཉམས་ཡོང་དུས་ད་ནི་ཨེ་ནི་རྩ་ལ་དཀའ་ངལ་འཕྲད་དགོས། རྩ་གི་རླུང་གི་རྒྱུ་བ་ལ་སྟངས་འཛིན་བྱེད་ཡག་གི་ནུས་པ་དེ་ཉམས་འགྲོ་དགོས། དེ་སོང་ཙང་ཨེ་ནི་གྲང་གཞི་ན་ཚ་ཟེར་ཡ་དེ་ད་གཅིན་པ་ཡང་སེ་ཤོར་ཡག་ཨེ་ནི་གློ་བརྒྱབ་ནས་གཅིན་པ་ཤོར་ཡག་འོ་གཅིན་པ་ཏོག་ཙམ་དྲོ་ན་ལམ་སང་གཅིན་པ་མ་བཏང་ན་གཅིན་པ་ཤོར་བསྡད་ཡག་འོ་འདི་ཕྱི་རྒྱལ་ལ་ཤུགས་ཆེན་པོ་ཞེ་པོ་ཡོད། ད་ཁྱེད་རང་ཚོ་འདོད་མི་འདོད་ཁྱེད་རང་ཚོ་འདིའི་ནང་ལ་བསྡད་མཁན་ཚོ་གི་མཆན་རྒྱོབ་ཤོག་ར། འོ་འདི་འདྲ་རེད། དེ་འདྲ་སོང་ཙང་། ནུ་ཊི་ཤན་ཟེར་ཡ་འདི་ཁྱེད་རང་ཚོ་ཟ་དགོས་རེད། ད་དགོས་ངེས་ཅན་རེད། གཟུགས་པོའི་ནང་ལ་ལུས་ཟུངས་ཀྱི་བདུན་གྱི་ནུས་པ་དེ་འདྲ་མེད་པ་ཡིན་ན་གཟུགས་པོ་ལ་ན་ཚ་བཟོ་གི་རེད། དེ་འདྲ་སོང་ཟ་དགོས་རེད། འོ་ན་ག་དུས་ཟ་དགོས་རེད་པས། ག་འདྲས་ཟ་དགོས་རེད་པས། ག་ཚོད་ཟ་དགོས་རེད་པས། འདི་རེད་པས། How, when ར། ག་དུས་ཟ་དགོས་རེད་པས། ཨ་ནི། How ག་འདྲས་ཟ་དགོས་རེད་པས། འོ་འདི་རེད། དེ་འདྲ་སོང་ཙང་། ཞོགས་པས་གལ་སྲིད་ཟ་བ་ཡིན་ན་ཞོགས་པས་བདུན་ཕྲག་གཅིག་ལ་མང་ན་ཚར་གཉིས་ཟ། ཉུང་ན་ཚར་གཅིག་ཟ། འདི་ཟ་ན་འགྲིག་གི་རེད། དགོང་དག་རྩ་བ་རང་ནས་མ་ཟ། ཉིན་གུང་ཁ་ལག་རྗེས་ལ་ཟ། ཉིན་གུང་ཆུ་ཚོད་12་ནས་ཆུ་ཚོད་4་པ་བར་དུ་ཟ། 4་པའི་བར་དུ་ལ་ག་དུས་ཟ་ནའི་འགྲིག་གི་རེད། འོ་འདི་མ་ཟ་ཟེར་གི་ཡོད་མ་རེད། ད་ཟ་སྟངས་ཤེས་པ་བྱེད། འོ་འདིར་ང་རང་ཚོ་ཡིན་པ་ཡིན་ནའི་ཨེ་ནི་ཅིག་ལས་ཀ་བྱེད་སྟངས་མ་ཤེས་པ་ཡིན་ན་དཀའ་ངལ་མང་པོ་འཕྲད་ཀྱི་འདུག་འདི་ནང་བཞིན་ཟས་ཟེར་ཡ་དེ་ཟ་སྟངས་མ་ཤེས་པ་ཡིན་ན་ཚང་མ་ཁྱེད་རང་ལ་ན་ཚ་རེད། དེ་འདྲ་སོང་ཙང་ཕྱི་ལུགས་ཀྱི་ད་ཅི་གོང་ལ་ངས་འགྲེལ་བཤད་བརྒྱབ་ན་ཁོང་ཚོ་གི་དམིགས་ཡུལ་དེ་སྤྱི་ཚོགས་ཁོ་རང་ནང་ལོགས་ལ་ཕྲ་ལ་ཕྲན་བུ་ཅིག་ཕན་པའི་ཞོར་ལ་ནད་པ་བཟོ་ཡ་དེ་རེད། སྤྱི་ཚོགས་ཕུང་ལ་བཅོས་ཡ་དེ་རེད། ཁོང་ཚོས་ཕུང་ལ་ག་རེ་བསྒྱུར་དགོས་རེད། ལོ་ཆུང་ཆུང་སྐབས་ལ་ནོར་འཁྲུལ་ཤོར་སྟངས་ཅིག་མང་པོ་ཞིག་སྤྲད། ཨ་ནི་འདི་ལོ་ཡང་ཙི་སླེབས་དུས་ནས་འདི་གྱད་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་བཟོས་ཚར། ཨ་ནི་ཅིག་ག་རེ་ཡོད་རེད། དྲན་པ་མ་བརྟན་པ་ཡོང་གི་རེད། གཟུགས་པོ་ལ་གཅིན་པ་མ་ཚོགས་མཁན་ཡོང་གི་རེད། བཙོག་པ་མ་ཚོགས་མཁན་ཡོང་གི་རེད། འོ་འདི་བྱུང་སོང་ན་ཁོང་ཚོ་གི་སྨན་འདྲ་མི་འདྲ་སྤྲད་ཡ་ཡོང་གི་རེད། ཁོང་ཚོ་གི་ཨ་ནི་ཅིག་ཌའི་པར་དང་དེ་ཚོའི་རིགས་དེ་ཚོ་ཕན་ཐོགས་ཡོང་གི་རེད། ད་རྒྱུ་མཚན་གཅིག་ག་རེ་ཟེར་ན་ཕྱི་ལུགས་ཀྱི་ཁ་ལག་གི་སློབ་སྟོན་བྱེད་མཁན་དང་སྨན་བཟོ་མཁན་དང་དེ་ཚོ་ཚང་མ་གི་སྦྱིན་བདག་སུ་རེད། ཚོང་གཉེར་མཁན། ཚོང་པ་སྐད་གྲགས་ཆེན་པོ་རེད། ཚོང་པ་སྐད་གྲགས་ཆེན་པོ་དེ་ཚོ་ག་རེ་གཅིག་རེད། གཅིག་གིས་ཕན་པ་ཡིན་ནའི་གཅིག་ལ་ཁོ་རང་ལ་དངུལ་ཡོང་ཡ་བཟོ་དགོས་ཀྱི་རེད། འོ་འདི་མ་བཟོས་ན་ཁོ་ཚོའི་ཚོང་བརླག་འགྲོ་གི་རེད་པ། འོ་འདི་སོང་ཙང་ཨ་ནི་ཕྱི་ལུགས་ཀྱི་ཁོ་ཚོ་གིས་བཤད་བཞག་པའི་འཕྲོད་བསྟེན་ཆ་ཚང་ལ་ཉན་པ་ཡིན་ན་ཨ་ནི་ཁྱེད་རང་ད་ལྟ་མ་ཕུང་མིན་ནས་མ་འོངས་པ་ལ་ཕུང་གི་རེད། དེ་འདྲ་སོང་ཙང་ད་ཁྱེད་རང་ཚོ་ཕྱི་རྒྱལ་ལ་འདི་ནང་ལ་ལྟ་མཁན་མང་པོ་ཞིག་ཡོད་ཀྱི་རེད། ཁྱེད་རང་ཚོ་མཆན་རྒྱབ་དང་ཕྱི་རྒྱལ་ནང་ལོགས་ལ་ལོ་70་སྒང་ལ་ཡོད་མཁན་དེ་ཚོ་དྲན་པ་ག་འདྲའི་སྐྱོ་པོ་འདུག་ཨ་ནི་ནུ་ཊི་ཤན་ག་ཚོད་ཟ་དགོས་ཀྱི་འདུག་ཨ་ནི་གཅིན་པ་ག་ཚོད་མང་པོ་བཏང་གི་འདུག་ཁོང་ཚོའི་རིགས་འདི་ལ་ཨ་ནི་མལ་ཊི་བི་ཊ་མིན་དང་སྨན་དེ་དཔེ་མང་པོ་ཟ་དགོས་བྱེད་ཀྱི་རེད། འདི་ག་རེ། ཆུང་དུས་ནས་བི་ཊ་མིན་དང་མ་རེད། ཆུང་དུས་ནས་བི་ཊ་མིན་ཟེར་ཡ་དེ་དང་ནུ་ཊི་ཤན་དེ་ཟ་ཡ་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་གཟུགས་པོའི་ནང་གི་དོན་ལྔ་སྣོད་དྲུག་དེ་དཔེ་མི་སྲིད་པའི་སྐྱོ་པོ་བཟོས་ཡོད་རེད། འོ་འདི་སོང་ཙང་ཨ་ནི་དོན་ལྔ་སྣོད་དྲུག་གི་ལས་ཀ་བྱེད་ཀྱི་ཡོད་མ་རེད། ད་ང་ཚོ་འདི་ནས་ཚུར་རྒྱ་གར་དང་བོད་ནང་ལ་བཞུགས་མཁན་གྱི་རྒན་པ་ཚོ་ལ་ཅིག་ལྟ་དང་ཁྱེད་རང་ཚོ་འདི་འདྲའི་གི་དཀའ་ངལ་ད་ལྟའི་དུས་ཚོད་ལ་ཡོད་མ་རེད། རེད་ད་རེད་སོང་མ་གཏོགས། ད་ཡིན་ནའི་ད་ལྟ་ཁྱེད་རང་ཚོ་གི་མ་འོངས་པ་ལ་འདི་དཀའ་ངལ་འདི་འཕྲད་ཡ་བརྒྱ་ཆ་100་ནས་100་རེད་ཤག་ཁྱེད་རང་ཚོ་མགོ་ཚོས་ལ་མ་ཚོས་རྒན་གོག་ཚོ་ལ་ཞོགས་ཀས་ཤིང་ཏོག་ཟ། ཨེ་ནི་དགོང་དག་ཤིང་ཏོག་ཟ་ཟེར་གྱི་འདུག་ནུ་ཊི་ཤན་བཟང་ཅིག་ཡོད་རེད། འོ་ནུ་ཊི་ཤན་དགོས་ཀྱི་ཡོད་རེད། ཡིན་ནའི་ནུ་ཊི་ཤན་འདི་དགོས་པ་འདི་ཡང་དགོས་སྟངས་ཤེས་པ་ཅིག་དགོས་ཀྱི་ཡོད་རེད། དཔེར་ན། ང་རང་ཚོ་གི་འཛམ་བུ་གླིང་གི་རྒྱལ་ཁབ་དངུལ་ཁྱོན་ནས་མེད་ས་ཅིག་ལ་ང་ཚོས་དངུལ་འཁྱེར་ནས་བེད་སྤྱོད་བྱས་པ་ཡིན་ན་བྱེད་ས་མི་འདུག་འོ་འདི་ནང་བཞིན་དངུལ་འདི་ཨ་མི་རི་ཀའི་ཌོ་ལར་འདྲ་པོ་ཅིག་འཁྱེར་ནས་ཨ་ནི་ཅིག་རྒྱལ་ཁབ་ཨ་མི་རི་ཀའི་ཌོ་ལར་འཐུང་མྱོང་མེད་མྱོང་གི་རྒྱལ་ཁབ་ཅིག་ལ་འཁྱེར་ནས་ཅ་ལག་ཉོ་ག་འགྲོ་ན་བེད་སྤྱོད་དེ་བེད་སྤྱོད་མི་འདུག་འོ་འདི་ནང་བཞིན་ནུ་ཊི་ཤན་ཁོ་རང་གཟུགས་པོའི་ནང་ལ་དགོས་ཡག་གི་དུས་ཚོད་འདི་ལ་སྤྲད་དགོས་ཀྱི་ཡོད་རེད་མ་གཏོགས། དུས་དྲུག་ག་ལ་སྤྲད་པ་ཡིན་ན་ཉེན་ཁ་ཆེན་པོ་ཡོད་རེད། འོ་འདི་ཤེས་དགོས་ཡ་འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད། འདི་རེད། དེ་འདྲ་སོང་ཙང་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། ད་ཁྱེད་རང་ཚོ་ཕྱི་རྒྱལ་ལ་བསྡད་མཁན་འདྲ་ཡོད་ཀྱི་རེད། ཁྱེད་རང་ཚོ་རྒན་གོག་དེ་འདྲའི་གི་ལས་ཀ་བྱེད་མཁན་དང་རྒན་གསོ་ཁང་ལ་བསྡད་མཁན་དང་ནར་སི་དེ་འདྲ་ཡོད་ཀྱི་རེད། ཁྱེད་རང་ཚོ་འདི་ནང་ལ་མཆན་རྒྱབ་དང་ཁྱེད་རང་ཚོ་གི་ཕྱོགས་ལ་རྒན་གོག་དེ་ཚོ་གི་ཌའི་པར་གྱོན་མཁན་ག་ཚོད་དེ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ག་ཚོད་དེ་ཅིག་ལྟ་དང་། ད་ལྟ་ཕྱི་རྒྱལ་བསྡད་མཁན་གྱི་བོད་པའི་རྒན་གོག་ནང་ལ་ནི་ཌའི་པར་གྱོན་མཁན་དེ་དཔེ་མི་སྲིད་པའི་ཉུང་ཉུང་རེད། བརྒྱ་ཆ་99་ཡོད་མ་རེད། ངས་ཧ་གོ་གི་ཡོད། ཆུང་དུས་ཀྱི་ཁ་ལག་ཟ་སྟངས་འདི་གནད་འགག་ཆེན་པོ་དེ་ཤེས་ཀྱི་ཡོད་རེད་པ། འོ་འདི་རེད། དེ་འདྲ་སོང་ཙང་ང་རྩ་ལ་དེ་རྒྱ་གར་ཡོང་མཁན་ཅིག་འདྲ་ཡོང་གི་ཡོད་རེད། ཁོང་ཚོར་རྒྱ་གར་ཚང་མ་སློབ་སྦྱོང་ཡོད་མཁན་ཅིག་ཉར་དང་ངའི་རྩ་ལ་ཡོང་མཁན་ཁོང་ཚོར་ངས་ལབ་ཡོད། ཁྱེད་རང་ཚོ་ཕ་མེས་ཀྱི་སྐབས་ཀྱི་ཟ་སྟངས་བཏུང་སྟངས་དེ་འདི་འདྲའི་རེད་པས་ལབ་ཡོད་ངས། མ་རེད་ལབ་འདུག་འོ་འདི་ག་རེ་བྱས་ནས་ཕོ་ལོ་བྱེད་ཀྱི་མེད་པས་ལབ་ཡོད། ཡིན་གཅིག་མིན་གཅིག་གོབ་སར་གྱི་ཁ་ལག་ཟ་སྟངས་འདི་ཕོ་ལོ་བྱེད་དགོས་ཡ་ག་རེ་ཡོད་རེད་ལབ་ཡོད། ཁྱེད་རང་ཚོ་གི་ཕ་མེས་ཀྱི་དུས་ཀྱི་ཁ་ལག་ཟ་སྟངས་འདི་གིས་ཁྱེད་རང་ཚོ་མི་དེ་གའི་ནད་པ་ཆགས་ཡོད་རེད་པས་ལབ་ཡོད། ཆགས་ཡོད་མ་རེད་པ། འོ་འདི་རེད། ང་རང་ཚོ་བོད་པ་ཚོ་ཡིན་པ་ཡིན་ནའི་ང་རང་ཚོ་གི་ཕ་རྒྱུད་མ་རྒྱུད་ཀྱི་ཟ་སྟངས་ཅིག་ཡོད་རེད། གོམས་གཤིས་ཅིག་འོ་འདི་སྟངས་འཛིན་བྱེད་དགོས་རེད། བདག་ཏུ་འཛིན་དགོས་ཀྱི་ཡོད་རེད། དེ་ཡང་རིག་གཞུང་རེད། རེད་པ། རིག་གཞུང་ཟེར་ན་ཡིན་གཅིག་མིན་གཅིག་ཅིག་མིའི་མདུན་ལ་མཐོང་ཡག་དེ་གཅིག་པོ་མ་རེད། འོ་འདི་འདྲ་སོང་ཙང་རིག་གཞུང་ཟེར་ཡག་དེ་ནང་ལོགས་ཉིན་རེའི་འཚོ་བའི་ནང་ལོགས་ལ་ང་ཚོ་ཚང་མ་རིག་གཞུང་རེད། འོ་ཁ་ཤས་ཀྱི་རིག་གཞུང་ཡིན་པ་དང་ཁ་ཤས་ཀྱི་རིག་གཞུང་མིན་པ་བྱས་ན་འགྲིག་གི་ཡོད་མ་རེད། དེ་འདྲ་སོང་ཙང་ང་རང་ཚོ་གི་བོད་པའི་ཁ་ལག་ཟ་སྟངས་དེ་ཚོ་དོ་སྣང་བྱེད་དང་དེ་ཚོ་གི་སྤྱི་ཚོགས་ལ་ཕན་གྱི་རེད། མི་རིགས་ལ་ཕན་གྱི་རེད། གང་ཟག་སྒེར་དེ་ལ་ཕན་གྱི་རེད། རྒྱལ་ཁབ་བོད་ཀྱི་རྒྱལ་ཁབ་ལ་ཕན་གྱི་རེད། འོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་འདི་ཚོ་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། འདི་ཁྱེད་རང་ཚང་མ་གི་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་དྲི་བ་དང་པོ་དེ་ནི། ཚེ་རིང་ཆོས་སྒྲོན་ཟུར་ཁང་ལ་འཚམས་འདྲི་ཡོད། སྐུ་ཁམས་བཟང་། རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་བདེ་ཁང་རྟ་མགྲིན་ལགས། Doctor ལགས, why there is big pain at the left back of my head? I mean left side of the my head. ད་ཁྱེད་རང་གི་མཇིང་པ་གི་གཡོན་ཕྱོགས་དེ་རེད་བ། ད་འདི་ཁྱེད་རང་ཨ་འདྲས་བྱེད་དང་། ད་བདེ་ཁང་ལགས་རང་ཨ་འདྲས་གུག་གུག་བྱེད་དང་མ། ཨ་འདྲས་གུག་གུག་བྱེད་དང་ན་གི་འདུག་གས། ཨ་འདྲས་ཕར་ལྟག་པ་སྐྱིལ་སྐྱིལ་བྱེད་དང་ན་གི་འདུག་གས། ཨེ་འདུག་ཕར་གཡས་ལ་ལྟ་དང་། གཡོན་འདུག་ལྟ་དང་ན་གི་འདུག་ལྟ་དང་། འོ་འདི་ན་གི་འདུག་ན་ཁྱེད་རང་གི་མཇིང་ཚིགས་འཁྲུགས་ཡོད་རེད། མཇིང་ཚིགས་ཀྱི་འདི་ཚིགས་པ་འདི་འཁྲུགས་ནི་རྩ་གི་ན་ཚ་རེད། འདི་རྩ་ཁ་དགོང་དག་ཉལ་སྟངས་འཁྲུགས་ཡིན་སྲིད་ཀྱི་རེད། ཉལ་ནི་ཁ་པར་ལྟ་ཡང་སྲིད་ཀྱི་རེད། ཡང་ཅིག་ང་ཚོ་འབོལ་གདན་ལ་གར་པ་སོ་ཕ་སྒང་ལ་ཉལ་ནི་མཇིང་པ་འདི་སོ་ཕ་སྒང་ལ་བཞག་ནི་རྒྱུན་རིང་པོ་ཡང་ཉལ་ཡོད་སྲིད་ཀྱི་རེད། འོ་ཡང་མོ་ཊ་ནི་འདི་ནང་དང་བཱས་ནང་ལ་སྤྱི་སྤྱོད་རླངས་འཁོར་ནང་རྒྱུན་རིང་པོ་འགྲོ་ནས་འདི་ཉལ་བ་འདི་འདྲའི་ལས་ན་གི་རེད། འོ་འདི་འདྲའི་ཡིན་སྲིད་ཀྱི་རེད། རེད་པ། འོ་འདི་འདྲའི་རེད། ཨ་ནི་གལ་ཆེ་ཤོས་དེ་ཁྱེད་རང་ཚོ་མར་ཉལ་ནས་ཁ་པར་ཁྱོན་ལྟ་རྒྱུ་ཡོད་མ་རེད། ད་འདི་གཟུགས་པོ་ལ་གནོད་པོ་ཞེ་པོ་ཡོད་རེད། འོ་འདི་ཅིག་ཤེས་དགོས་རེད། ཨ་ནི་རྣམ་པ་ཚོ་ད་དྲི་བ་འདོན་ཤོག་ཨ། དྲི་བ་བཏང་གནང་ཤོག་ཨ། དྲི་བ་ཡོད་ན་གོ་སྐབས་རེད་ད། འདི་འདྲའི་གོ་སྐབས་རག་གི་མ་རེད་ད། འོ། ཨ་ནི་གསུང་ཤོག་ད། ཚེ་རིང་སྒྲོལ་མ་ལགས་འཚམས་འདྲི་ཡོད། རིན་ཆེན་ལགས་འཚམས་འདྲི་ཡོད། ཨ་མ་ཆོས་འཛོམས་ལགས་འཚམས་འདྲི་ཡོད། རེད་བ། འོ་ད་ཁྱེད་རང་ཚོ་གལ་ཆེ་ཤོས་དེ་ཕྱི་རྒྱལ་གྱི་ནུ་ཊི་ཤིན་ཟེར་ཡ་དེ་གཟུགས་པོ་ལ་དགོས་མཁོ་ཆེན་པོ་རེད་ད། ང་ཚོ་གི་ལུས་ཟུངས་ཟེར་ཡ་དེ་རེད། ལུས་ཟུངས་བར་བྱེད་མཁན་ང་ཚོ་གི་ཟུངས་ཤུགས་དེ་རེད། འོ་དེ་ཡི་གནད་འགག་ཆེན་པོ་རེད། ཡིན་ནའི་འདི་ག་དུས་ཕྱི་རྒྱལ་གྱི་ནུ་ཊི་ཤིན་ཡོད་ཡག་གི་ཁ་ལག་དེ་ཚོ་ཞོགས་པས་ཟ་རྒྱུ་ཡོད་མ་རེད། དགོང་དག་ཟ་རྒྱུ་ཡོད་མ་རེད། བདུན་ཕྲག་རེ་ལ་ཚར་གཅིག་ཟ་ན་འགྲིག་གི་རེད། མང་ན་གཉིས་ཟ། ག་དུས་ཡིན་ནའི་ཟ་རྒྱུ་ཡོད་མ་རེད། ད་འདི་གི་གཟུགས་པོ་ལ་གནོད་པོ་ཞེ་པོ་ཡོད་རེད། རེད་བ། འོ། ཤིང་ཏོག་དེ་ཚོ་ག་དུས་ཡིན་ནའི་ཁྱེད་རང་ཚོ་ཉིན་གུང་རྒྱབ་ལ་ཟ། ཉག་ཙེ་སྐྱོན་ཡོད་མ་རེད། ལྷག་པར་དུ་ཁྱེད་རང་ཚོ་ལོ་རྒན་པ་ཙམ་མ་རེད། ད་ལྟ་ཞོགས་ཀས་ཤིང་ཏོག་དང་དགོང་དག་ཤིང་ཏོག་གྲང་ཚལ་ཚོད་ལ་མ་ཚོད་དེ་འདྲས་ཟས་སོང་ན་ཁྱེད་རང་ཚོ་ལ་ཡ་མ་ཞུ་རྒྱག་གི་རེད། ཁྱེད་རང་ཕོ་བ་དེ་གེ་སི་ཊིག་ཆགས་ཡོང་གི་རེད། འོ་དེ་ཚོ་ཡོད་རེད། ཉིན་གཅིག་རིང་ལ་མིའི་གཟུགས་པོའི་ནང་ལོགས་ལ་ཚལ་དང་ཤིང་ཏོག་ག་ཚོད་ཟ་དགོས་སམ། ད་ཚལ་དང་ཤིང་ཏོག་ག་ཚོད་ཟ་དགོས་ཟེར་འབྱོར་བ་འདི་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། ཤིང་ཏོག་འདི་ད་ང་ཚོ་གི་གནས་སྟངས་ཕྱི་རྒྱལ་གྱི་བཤད་བཞག་རྒྱུ་ཚང་མ་ང་ཚོ་འདིའི་སྐོར་ལ་ཨུ་སི་འགྲོ་ཡ་ཡོད་མ་རེད། རེད་པ། དཔེར་ན་ང་རང་ཚོ་གི་གནའ་སྔ་མོའི་མི་རབས་ལ་ཆ་བཞག་ཤོག་ཨ་ལ་མི་རབས་ཕར་ཐག་རིང་པོ་དུ་ཕར་བཞག་ཤོག་དུས་རབས་18་19་གི་སྐབས་ཀྱི་མི་རབས་དེ་ལ་ཆ་བཞག་ཤོག་ང་རང་ཚོ་བོད་ལ་བསྡད་པའི་སྐབས་ལ། དེ་དུས་ད་ནི་ཤིང་ཏོག་ཟེར་ཡ་དེ་གི་སྐད་ཆ་དེ་ཞེ་དྲག་ཡོད་མ་རེད། རེད་པ། ཡིན་ནའི་མི་དེ་གས་བདེ་ཐག་ཆོད་ཐང་ཐག་ཆོད་ཚེ་རིང་ཐག་ཆོད་བསྡད་ཀྱི་ཡོད་རེད། འོ་འདི་གིས་ག་རེ་སྟོན་གྱི་ཡོད་རེད། ཡིན་གཅིག་མིན་གཅིག་ཤིང་ཏོག་ཟ་དགོས་ཡ་ཡི་ངེས་པ་ཡོད་མ་རེད། ང་རང་ཚོ་གི་ཟས་རིགས་ནང་ལོགས་ལ་ཚལ་ད་ཅིག་ཚལ་དང་འབྲས་དང་གྲོ་དང་རྩམ་པ་དང་ཤ་དང་དེ་ཚོའི་མར་དང་འོ་མ་དང་ཕྱུར་ར་དང་དེ་ཚོའི་ནང་ལོགས་ལ་གཟུགས་པོ་ནང་ལ་དགོས་ཡ་ནུས་པ་འདི་ཁོ་རང་རང་རང་ཆས་སུ་གཅིག་ཡོད་རེད། གཉིས་པ་འདི་ང་རང་ཚོ་གི་ཕོ་བ་གིས་ཚང་མ་བཟོས་ཡོང་གི་རེད། ང་ཚོ་གི་ཕོ་བ་གི་ཨིན་ཇིན་འབྱོར་བ་ཨིན་ཇིན་འདི་གིས་ཁ་ལག་ག་རེ་བཟོས་པ་ཡིན་ན་ཁྱེད་རང་ཁ་ལག་མངར་མོ་མི་སྐྱོ་ཅིག་བཟས་པ་ཡིན་ནའི་ཕོ་བ་གི་ནང་ལོགས་ལ་རང་བཞིན་གྱིས་མངར་མོ་བཟོས་འགྲོ་གི་རེད། འོ་འདི་དཔེ་མི་སྲིད་པའི་གནད་འགག་ཅིག་མང་པོ་ཅིག་གིས་ང་ཚོ་ཕྱི་ལུགས་ཀྱི་བཤད་སྟངས་དེ་ག་རེ་རེད། ཕྱི་ལོགས་ནས་བླུགས་ན་མ་གཏོགས་ཕལ་ཆེར་གཟུགས་པོ་རང་གི་ཕོ་བ་གི་ནང་ལོགས་ལ་བཟོ་གི་མེད་པ་ལྟ་བུ་ཅིག་བཤད་ཀྱི་ཡོད་རེད། འདི་བརྒྱ་ཆ་100་ནས་100་ནོར་སྐྱོ་རེད། འདི་འདི་འདྲས་མ་རེད། རེད་པ། དེ་འདྲ་སོང་ཙང་ཕྱི་ལོགས་ནས་དཔེར་ན་མངར་མོའི་ཚད་གཞི་ཡོད་པ་ཨ་ནི་ཤིང་ཏོག་ཀུ་ཤུ་འདྲ་པོ་ཅིག་ཟས་པ་ཡིན་ན་མངར་མོ་འདི་ལ་བརྒྱ་ཆ་5་ཡོད་པ་ཆ་བཞག་ཞུ། དཔེར་ན་བརྒྱ་ཆ་20་ཡོད་པ་ཆ་བཞག་མངར་མོའི་ཚད་གཞི་དེ་ཤིང་ཏོག་ཀུ་ཤུ་ཟས་ནས་བརྒྱ་ཆ་20་སླེབས་པ་ཡིན་ན་དེའི་སྒང་ལ་ཕོ་བ་གིས་ཡང་བསྐྱར་བརྒྱ་ཆ་5་6་ཅིག་ཐེ་བས་རྒྱབ་ཀྱི་རེད། 25་བཟོ་གི་རེད། འོ་འདི་འདྲའི་གི་ནུས་པ་ཡོད་རེད། དེ་འདྲ་སོང་ཙང་ཁྱེད་རང་གི་ཤིང་ཏོག་མངར་མོ་གི་རིགས་ཁྱོན་ནས་མི་སྐྱོ་ཅིག་ཟས་པ་ཡིན་ནའི་ཕོ་བ་གི་ནང་ལོགས་ལ་མངར་མོ་གི་བརྒྱ་ཆ་3་4་བཟོས་ཡོང་གི་རེད། འོ་འདི་ང་ཚོ་གི་ཕོ་བ་གི་ཐུན་མོང་མ་ཡིན་པའི་མིའི་གཟུགས་པོ་དང་སེམས་ཅན་གྱི་གཟུགས་པོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འདི་རེད། དཔེར་ན། དཔེ་ཡག་པོ་ཅིག་བཞག་པ་ཡིན་ན་ང་ཚོ་དུད་འགྲོ་ལ་ལྟ་ད། དུད་འགྲོ། དཔེར་ན་ཁྱི། བ་ཕྱུགས། ད་བྱ་རིགས་ཚང་མ་ལ་ལྟ་ད། མི་ཕུད་པའི་དུད་འགྲོ་སེམས་ལྡན་དེ་གཉིས་ལ་ཆ་བཞག་པ་ཡིན་ན་ཁོ་ཚོའི་གཟུགས་པོ་ལ་ཤིང་ཏོག་ཟ་གི་ཡོད་རེད་པས། ཕྱི་རྒྱལ་གྱིས་བཤད་པའི་ད་ལྟ་འགྲོ་སྟངས་དེ་ཡོད་རེད་པས། ཡོད་མ་རེད། ཡིན་ནའི་ཁོ་ཚོ་བདེ་ཐག་ཆོད་བྱས་ནས་བསྡད་ཀྱི་འདུག་ཁོ་ཚོའི་གཟུགས་པོའི་ནང་ལོགས་ལ་དགོས་ཡག་གི་ཕྱི་རྒྱལ་གྱིས་བཤད་པའི་ནུ་ཊི་ཤན་དང་པ་ཊི་ཤན་ཟེར་ཡ་ཚང་མ་སླེབས་ཀྱི་འདུག་ག་རེ་བྱས་ནས་སླེབས་ཀྱི་ཡོད་རེད། ཁོ་ཚོ་གི་ཕོ་བ་དེ་གིས་བཟོ་གི་ཡོད་རེད། ང་ཚོའི་ཕོ་བ་དེ་བཟོས་པ་ནང་བཞིན་ཁོ་ཚོ་གིས་ང་ཚོ་ཡིན་ན་གྲོད་པ་དེ་བཟོ་གི་ཡོད་རེད། བ་ཕྱུགས་ལ་གྲོད་པ་ལབ་ཀྱི་རེད། ང་ཚོ་མི་ལ་ཕོ་བ་ཟེར་བ་རེད། འོ་འདི་རེད། འདི་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་རེད། འོ་འདི་སེམས་ལ་བཞག་དགོས་ཀྱི་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ཨ་ནི་དེང་དུས་ཀྱི་ཚན་རིག་གི་ཨ་ནི་ཅིག་ཤེས་བྱ་དེ་བེད་སྤྱོད་བྱས་ནས་དཔེར་ན། མི་གཅིག་ལ་གཟུགས་པོའི་ཁམས་ལ་ལྕགས་ཁམས་ཉུང་བ་ཡོད་པ་ཡིན་ན་ཕོ་བ་གིས་ཉུང་ཉུང་མ་གཏོགས་བཟོ་ཐུབ་ཀྱི་མེད་པ་ཡིན་ན་ཕོ་བ་གི་ན་ཚ་བྱས་ནས་ཨ་ནི་ཁྱེད་རང་གི་ལྕགས་ཁམས་ཀྱི་ཟས་རིགས་དེ་ཏོག་ཙམ་མང་ཙམ་ཟ་དགོས་ཡ། ཨ་ནི་ཁྱེད་རང་གི་གཟུགས་པོའི་ནང་ལོགས་ལ་ཨ་ནི་ཅིག་དཔེར་ན་ཀལ་ཤིམ་ལབ་པ། རུས་རྩི་བཟོ་ཡག་གི་ནུས་པ་དེ་ཞེ་པོ་བཟོ་ཐུབ་ཀྱི་མེད་ན་ཨ་ནི་འདི་ལ་བབ་པ་རུས་རྩི་དེ་ཟ་ཡག་གི་ཟས་རིགས་དེ་མང་ཙམ་ཟ་དགོས་ཡ། ཨ་ནི་ཁྱེད་རང་གི་གཟུགས་པོའི་ནང་ལོགས་ལ་ཨ་ནི་ཅིག་ཁྲག་དམར་པོ་བཟོ་ཡག་གི། ཁྲག་དམར་པོ་བཟོ་ཡག་གི་ནུས་པ་དེ་ཞེ་པོ་ཅིག་ནུས་པ་མེད་པ་བྱས་ན་ཚ་བྱས་ནས་བཟོ་ཐུབ་མེད་ན་ཨ་ནི་ཁྲག་དམར་པོ་ཡོང་ཡག་གི་ཟས་རིགས་ཁྲག་སྐྱེ་ཡག་གི་ཟས་རིགས་དེ་ཏོག་ཙམ་མང་ང་ཟ་དགོས་ཡ། འོ་འདི་ད་ ཚན་རིག་གི་རྣམ་དཔྱོད་དེ་བེད་སྤྱོད་བྱེད་སྟངས་དེ་འདི་འདྲས་རེད་མ་གཏོགས། ཚན་རིག་གིས་བཤད་བཞག་པའི་ཁྱེད་རང་ཤིང་ཏོག་འདི་ཟ་དགོས་རེད། ཁྱེད་རང་འདི་ཚལ་འདི་ཟ་དགོས་རེད་ཟེར་ཡ་འདི་ཚོ་ཚང་མ་ངེས་པ་ཡོད་མ་རེད། དེ་འདྲ་སོང་ཙང་དུད་འགྲོ་དེ་ཚོ་ལྟ་དང་། གང་བྱུང་མང་བྱུང་ཟ་གི་མི་འདུག་དུད་འགྲོ་ཚེ་རིང་པོ་བསྡད་ཀྱི་འདུག་རེད་པ། བ་ཕྱུགས་ལྟ་བུ་ཆ་བཞག་པ་ཡིན་ན་རྩྭ་མ་གཏོགས་ཟ་གི་ཡོད་མ་རེད། ག་ཚོད་ཡག་པོ་བསྡད་ཀྱི་འདུག་འོ། ཀླད་པ་འདི་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། ཚང་མ་ཕོ་བ་རང་གིས་བཟོ་གི་ཡོད་རེད། མཁྱེན་པ་བྱེད་དགོས་རེད་དེ། འོ་དེ་འདི་འདྲ་སོང་ཙང་། ད་ལྟ་ཁྱེད་རང་གི་ཚེ་རིང་ཉིན་རེ་ལ་རང་གི་དྲི་བ་དེ་ཡག་པོ་རེད། ཡིན་ནའི། ཕྱི་ལུགས་ཀྱིས་བཤད་བཞག་པ་ནང་བཞིན་ཅིག་ང་ཚོ་གིས་བྱེད་དགོས་ཡ་ཡོད་མ་རེད། ཁྱེད་རང་གི་གཙོ་བོ་དེ་ག་རེ། ཕོ་བ་ཞིང་ས་འདྲ་བའི་མེ་དྲོད་གསོ། དེ་ལྟར་ཤེས་ན་འཚོ་བྱེད་མཁས་པ་ཡིན། བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་གཡུ་ཐོག་ཡོན་ཏན་མགོན་པོ་གིས་གསུང་དགོས་ཡ་གི་གནད་འགག་འདི། ཞེ་པོ་ཅིག་ད་རྒྱ་ཆེན་པོ་རེད། འདི་རྒྱ་ཆེན་པོ་ཞེ་པོ་རེད། ད་ཕོ་བ་ཡག་པོ་བསྡད་ན་མཆིན་པ་ཡག་པོ་ཡོང་གི་རེད། མཆེར་པ་ཡག་པོ། གཟུགས་པོའི་ནང་ལོགས་ཀྱི་ནང་ཁྲོལ་ཚང་མ་ཡག་པོ་ཡོང་གི་རེད། འོ་འདི་རེད། ཕོ་བ་ག་ཚོད་ཡག་པོ་ཡོད་ན་འདི་ག་ཚོད་མི་དེ་ཚེ་རིང་ང་བསྡད་ཀྱི་རེད། ད་རྡོག་རྡོག་བཤད་པ་ཡིན་ན། འོ་འདི་རེད། ཚེ་རིང་པོ་དགོས་འདུག་ན་ཕོ་བ་ཡག་པོ་བཟོ་དགོས་རེད། འོ་འདི་རེད། དེ་འདྲ་སོང་ཙང་ཨེ་ནི་གཅིག་སོ་སོའི་གཟུགས་པོའི་གནས་སྟངས་དང་འབྲེལ་བ་ཡོད་རེད། ཕོ་བ་དང་འབྲེལ་བ་ཡོད་རེད། གཉིས་ཨེ་ནི་ཟ་སྟངས་ཟ་ལུགས་དང་འབྲེལ་བ་ཡོད་རེད། འོ་འདི་དང་འབྲེལ་བ་ཡོད་རེད་ཞུ་ཡ་ཡིན་རོ། ཨེ་ནི་ཤིང་ཏོག་འདི་ཟ་དགོས་རེད། འདི་ཟ་དགོས་མ་རེད་ཟེར་ཡ་དང་། ཚལ་འདི་ཟ་དགོས་རེད། འདི་ཟ་དགོས་མ་རེད་ཟེར་ཡ་དེ་ཚོ་ཨེ་ནི་གཅིག་ཡལ་ག་ཙམ་ཅིག་རེད། རྩ་བ་འདི་མ་རེད་ཞུ་ཡ་ཡིན། ད་ནོར་བུ་ལགས། I got varicose spider vein on my leg. What we eat, lifestyle, exercise and please guide ཟེར། ད་ནོར་བུ་ལགས། ད་ varicose vein ཟེར་གི་རེད་པ། ད་འདི་ལ་ང་རང་ཚོ་བོད་པའི་གི་རྩ་བམ་ལབ་གི་འདུག་རྩ་མདུད་ལབ་གི་འདུག་རྩ་གྲུམ་ལབ་གི་འདུག་འདྲ་མི་འདྲ་ལབ་གི་འདུག་གང་ལྟར་ཨིན་ཇི་གི་ varicose རེད། varicose vein ལབ་གི་རེད། འདི་ཁྲག་རྩ་དེ་ཚུར་འབུར་ཡོང་གི་རེད། ཁྲག་རྩ་དེ་ཚུར་འབུར་ཡོང་གི་རེད། འདི་རེད། འོ་དེ་འདྲ་སོང་ཙང་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ད་ང་ལྟ་བུ་ཆ་བཞག་པ་ཡིན་ན་ང་རང་གི་ད་ལྟ་མི་ཚེ་ནང་ལོགས་ལ་ varicose vein འདི་ལ་སྨན་བཅོས་ཐུབ་ཀྱི་མི་འདུག་ད་ང་རང་རྣམ་དཔྱོད་དམན་པའི་དབང་གིས་ཡིན་ཧ་མི་གོ། ཕྱི་རྒྱལ་གྱིས་འདི་འདྲའི་བྱེད་ཐུབ་ཀྱི་མི་འདུག་རེད་པ། ཁ་ཤས་ཀྱིས་ལེ་ཛར་བཏང་སྲིད་ཀྱི་རེད། ཁ་ཤས་ཀྱིས་གཤག་བཅོས་བྱེད་སྲིད་ཀྱི་རེད། གཤག་བཅོས་ལེ་ཛར་བྱས་ནས་ཟླ་བ་ཁ་ཤས་ཤིག་ཡག་པོ་ཆགས་སྲིད་ཀྱི་རེད་མ་གཏོགས། ཁྱེད་རང་མི་ཚེ་ཁོ་རང་འདི་སངས་དྲག་འགྲོ་ཡ་རྩ་བ་རང་ནས་ཡོད་མ་རེད། འོ་འདི་གཤག་བཅོས་བྱེད་ཡ་དང་ལེ་ཛར་བྱེད་ཡ་འདི་ད་ག་ཙམ་ཞིག་དངུལ་འཕྲོག་ཡ་རེད། ཉི་མ་གང་འཁྱོལ་གྱི་ལས་ཀ་རེད། དེ་འདྲ་སོང་ཙང་ད་འདི་ལ་ཟ་སྟངས་བཏུང་སྟངས་དང་འབྲེལ་བ་ཡོད་མ་རེད། འདི་གཙོ་བོ་ག་རེ་ཆགས་ཡོད་རེད་ལབ་པ་ཡིན་ན། བསྡད་སྟངས་དང་འབྲེལ་བ་ཡོད་རེད། ཁྱེད་རང་གིས་མང་པོ་ལངས་བསྡད་ཀྱི་ཡོད་ཀྱི་རེད། མང་པོ་ལངས་སོང་ན་འདིའི་རིགས་འདི་མང་པོ་ཡོང་གི་རེད། མང་ཆེ་ཆེ་བུ་མོ་ཚོ་ལ་ཡོང་གི་རེད། ཨེ་ནི་མང་པོ་ལངས་བསྡད་མཁན་དེ་ལ་ཡོང་གི་རེད། ཨེ་ནི་གཟུགས་པོ་སྨད་ཀྱི་རྩ་དཀར་དང་རྨེན་བུའི་ནུས་པ་སྐྱོ་པོ་འདིའི་རིགས་ལ་ཡོང་གི་རེད། ད་ཡག་ཤོས་དེ་ག་རེ། མང་པོ་ལངས་རྒྱུ་ཡོད་མ་རེད། ཨེ་ནི་ཉལ་ཁྲི་སྒང་ལ་མར་ཉལ་ནས་རྐང་པ་གཉིས་དེ་རྩིག་པ་སྒང་ལ་ཡར་བསླངས་ནས་སྐར་མ་20 30ལུས་རྩལ་རྩེ་བ། འོ་འདི་རྩེ་བ་ཡིན་ན་ན་ཚ་འདིའི་རིགས་དེ་ཉུང་རུ་འགྲོ་གི་རེད། བཀག་ཐུབ་ཀྱི་རེད། གཞན་ན་ཚ་འདི་སངས་དྲག་འགྲོ་ཡ་དེ་དཀའ་ལས་ཁག་པོ་རེད། འོ་འདི་ཚོ་གི་སྨན་འདྲ་པོ་འདི་སྤྲད། འདི་ལ་99%ལ་ཟུག་རྒྱག་མེད་ནས་རེ་ཟ་རེ་ཟུང་ལ་ཟུག་རྒྱག་པ་དེ་འདྲ་ཡོང་གི་རེད། འོ་འདི་གཅིག་ཤེས་དགོས་ཀྱི་འདུག་རེད་བ། འོ་དེ་འདྲ་དེ་ཚོ་ལ་གཙོ་བོ་ཨེ་ནི་དགོང་དག་དེ་ཚོ་ཤིང་ཏོག་དང་དེ་ཚོ་རིགས་གང་ཐུབ་ཐུབ་ཞིག་མ་ཟ། འོ་འདི་རེད། ཨེ་ནི་ཆུ་མང་པོ་མ་རྐྱལ། འོ་དེ་འདྲ་རེད་ཞུ་ཡ་ཡིན་རེད་བ། སྨན་པ་ལགས། ང་ཚོའི་ཨ་མ་ལགས་ཁྲག་ཤེད་160ཡོད་ན། ཡོད་ན་ས་མེ་བཏང་ན། མེ་བཏང་ན་འགྲིག་དགོས་ཡོད་པས། གང་ཡིན་ཟེར་ན་དེ་རིང་ཨ་མ་ལགས་ཀྱིས་མེ་བཏང་འདུག་རྗེས་ལ་སྐྱོན་འགྲོ་གི་མ་རེད་པས་དེ། འོ་ད་འདི་ངས་བཤད་ཐུབ་ཀྱི་མ་རེད། ཨ་ནི་སྨན་པ་ཁོ་རང་ཚོ་གིས་གསུང་གི་རེད། མེ་རྒྱག་མཁན་སྨན་པ་འབྱོར་བ། འོ་ཁོ་རང་གིས་ག་རེ་ག་རེ་གསུང་གི་འདུག་འོ་འདི་ལ་བབ་པ་འདི་བྱས་ན་ཡག་ག་ཡོད་རེད་ཞུ་ཡ་ཡིན་བུ་མོ། རེད་བ། འོ་ཡང་ངས་ཧ་མ་གོ་ཅེས་མང་པོ་བཤད་པ་ཡིན་ན་ཕར་ཚུར་འདི་ཆགས་འགྲོ་གི་རེད། འདི་སྨན་པ་རང་ལ་སྐད་ཆ་དྲིས། ཨ་ནི་སི་པན་མ་ཟ་ལབ། གནས་སྐབས་རེད། སི་པན་མ་ཟ་ལབ། འོ་དེ་འདྲས་རེད། བློ་བཟང་གིས་སྨན་པ་ལགས་བཀྲ་ཤིས་བདེ་ལེགས། སྣ་ཆུ་དོན་ན་བོད་སྨན་ག་རེ་ཟ་དགོས་རེད། འོ་ད་སྣ་ཆུ་དོན་ཡ་དེ་ཡ་མ་རེད། རེད་བ། དེ་འདྲ་སོང་ཙང་ཡ་མ་དེ་ལ་ཕྱི་རྒྱལ་གྱི་ཨི་ལར་ཇི་ལབ་ཀྱི་རེད། ཁྱེད་རང་ཚོ་གལ་ཆེ་ཤོས་དེ་སྨན་ལས་གལ་ཆེ་དེ་ལ་ཡ་མ་གི་དཀའ་ངལ་དེ་ལ། ཞོགས་པས་ངང་ལག་ཟ་རྒྱུ་ཡོད་མ་རེད། སྤྱིར་བཏང་ནས་ངང་ལག་ཟ་རྒྱུ་ཡོད་མ་རེད། ངང་ལག་བཙོང་རྗེན་པ། སྐྱུར་ཚལ། ཞོགས་ཀས་དང་དགོང་དག་ཤིང་ཏོག་འོ་དེ་ཚོ་ཟ་རྒྱུ་ཡོད་མ་རེད། དེ་ཚོ་མ་ཟས་པས་ན་ཡ་མ་དེ་ག་ལེ་ག་ལེ་ག་ལེ་དྲག་འགྲོ་གི་རེད། འོ་དེ་རེད། རེད་པ། འོ་དེ་རེད་ཞུ་ཡ་ཡིན། ད་འདི་ད་ལྟ་ནས་གཟབ་གཟབ་བྱས་ན་བྱེད་ཐུབ་ཀྱི་རེད། མ་འོངས་པ་ལ་འདི་ཡག་པོ་མ་བྱས་པ་ཡིན་ན་མིག་ལ་དཀའ་ངལ་འཕྲད་ཀྱི་རེད། ད་ཨམ་ཅོག་ལ་དཀའ་ངལ་འཕྲད་ཀྱི་རེད། ད་ཡ་མ་དེ་གི་ཕར་ཚུར་གཉིས་ཀ་ལ་རྒྱུག་འགྲོ་གི་རེད། ད་མིག་དང་ཨམ་ཅོག་གཉིས་ཀ་ལ་འགྲོ་གི་རེད། འོ་འདི་ཡིན་གཅིག་ཨེ་ནི་རྗེས་ལ་མགོ་ན་ཡ་དེ་འདྲས་ཡོང་གི་རེད་ད། འོ་འདི་སོང་ཙང་འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། ཨེ་ནི་བདེ་སྐྱིད་བལ་ཤི་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ང་ཚོ་མང་པོ་གཅིག་གིས་གཅིག་ན་ཚ་མང་པོ་གཅིག་སྨན་རང་གི་མ་གཏོགས་དྲག་ཐབས་མེད་པ་ལྟ་བུ་བརྩི་གི་འདུག་མ་རེད་ད། ནད་འདི་གནོད་ཡག་གི་རྐྱེན་བྱེད་མཁན་དེ་ཡང་ཟས་རེད། ཨ་ནི་འདི་ལ་ཕན་པ་བྱེད་ཡ་དེ་ཟས་གནོད་ཡ་དེ་ཟས་ནད་སློང་བའི་རྐྱེན་སློང་རྐྱེན་བྱེད་མཁན་དེ་བཀག་ད། ཁྱེད་རང་བཞིན་གྱི་ན་ཚ་དེ་དྲག་འགྲོ་སྨན་དགོས་ཡ་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་ཤེས་དགོས་རེད་པ། ཟླ་བ་གྲུམ། རིང་ཝམ་མི་ཡོང་བའི་ཐབས་གང་ཡོད་དམ། ད་རིང་ཝམ་མི་ཡོང་བའི་ཐབས་འདི་ག་རེ་ཟེར། རིང་ཝམ་ཟེར་ན་ནི་འདི་རེད། ང་ཚོ་ཡིན་ན་བལ་སྤྲིའི་གྲུ་གུ་ཏོག་ཟེར་གི་རེད། རིང་ཝམ་འདི་བལ་སྤྲིའི་བད་ཀན་གྱི་འབུ་རེད། བལ་སྲིན་གྲུ་གུ་ཏོག་ཟེར་གི་རེད། རིང་ཝམ་རིང་པོ་ཞིག་ཐོན་གི་རེད། འོ་འདི་ཕག་ཤ་ཟ་དྲགས་ནས་ཡོང་གི་རེད། ཕག་ཤ། འོ་ཕག་ཤ་ཟ་རྒྱུ་ཡོད་མ་རེད། འོ་འདི་གཅིག་རེད། ཨ་ནི་རིང་ཝམ་ཡོང་གི་འདུག་ན་བོད་སྨན་ཟ་ཡ་ཡོད་རེད། འོ་བོད་སྨན་ཟ་དང་བོད་སྨན་གྱི་སིང་དྲག་བཏང་གི་རེད་དེ་ཚོ། ཕག་ཤ་ཁྱོན་ནས་ཟ་རྒྱུ་ཡོད་མ་རེད། འོ་འདི་གཅིག་རེད། བསམ་པ་དོན་གྲུབ། སྨན་པ་ལགས་བཀྲ་ཤིས་བདེ་ལེགས། ང་ཞོགས་པ་རྟག་པར་ཕོ་བ་བཏང་ཙམ་ན་གི་འདུག་ཆུ་ཚ་པོ་བཏང་ན་དྲག་གི་འདུག་འོ་འདི་རེད། ད་དེ་ཚོ་ཕོ་བ་རླུང་དང་འབྲེལ་བ་ཡོད་པ་ཅིག་རེད། ཕོ་བ་གི་ཤ་སྲིན་འདིའི་ནང་ལོགས་ཀྱི་རླུང་གི་ནུས་པ་དེ་སྐྱོ་པོ་ཆགས་ཡོད་རེད། ཤ་སྲིན་ཁོ་རང་གི་ཕོ་བ་ནང་ལོགས་ཡོད་པའི་ཨ་ནི་ཅིག་ནང་ཤ་ཅིག་ཡོད་རེད། འོ་འདི་ལ་དེ་འདྲ་སོང་ཙང་དེ་ཚོ་ཚ་པོ་དེ་འདྲ་སྦྱར་ན་དྲག་འགྲོ་གི་རེད། ད་ག་རེ་རླུང་གི་གཉེན་པོ་གཅིག་ཚ་པོ་རེད། དྲོད་རེད། དེ་འདྲ་སོང་ཙང་ཨ་ནི་ཕོ་བ་གི་ནང་ལོགས་ཀྱི་ནང་ཤ་གི་ཡ་གི་གི་ཤ་སྲིན་འདིའི་ནང་ལོགས་ཀྱི་ཨ་ནི་ཅིག་རྩ་ཆུང་ཆུང་དེ་འདྲ་ཡོད་རེད། འོ་འདི་རླུང་གི་རྒྱུ་ལམ་གྱི་རྩ་ཆུང་ཆུང་དེ་འདྲ། འོ་དེ་ཚོ་ལ་དཀའ་ངལ་འཕྲད་པ་དེ་ཅིག་སེམས་བདེ་པོ་མེད་སྐྱོ་གཡའ་ལྷང་ལྷང་ཅིག་ཁྱད་མཚར་ཅིག་ཡོད་རེད། གཟུགས་དེ་སྐྱོ་སིང་སིང་རྒྱག་མཁན་ཅིག་ཡོད་རེད། འོ་དེ་དེ་ཚོ་ལ་བོད་སྨན་བཏང་དགོས་རེད། ད་ལྟ་ནས་དོ་སྣང་བྱེད་དགོས་རེད། ཨ་ནི་ཁ་ལག་རྙིང་པ་དང་ཅིག་རྗེན་པ་དང་དེ་ཚོ་ཟ་རྒྱུ་ཡོད་མ་རེད། དེ་ཚོ་གནོད་ཀྱི་རེད། འོ་དེ་འདྲ་རེད། ཚེ་རིང་གཡུ་སྒྲོན་ལགས་ཐུགས་རྗེ་ཆེ། རྡོ་རྗེ་ཆུང་ཆུང་། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་རེད་པ། དུད་འགྲོ་དེ་ཚོ་དེ་ཚེ་རིང་པོ་ལོ་20 30ལས་མང་བ་སྡོད་ཀྱི་མི་འདུག་ས། ད་འདིར་ད་ཚེ་རིང་པོ་དེ་ཁོ་རང་གི་ལྟོས་བྱ་ལྟོས་བྱེད་ཀྱི་སྒང་ནས་བཤད་ཀྱི་ཡོད་རེད། ད་འོ་ན་ཁོ་ཚོ་བདེ་པོ་བྱས་ནས་བསྡད་ཀྱི་འདུག་མི་འདུག་འདི་ཤེས་དགོས་རེད། དུད་འགྲོ་ཚེ་20 30བསྡད་པ་ཡིན་ན་ཁོ་རང་ཚོ་གི་ཚེ་ཚད་དེ་རེད། ཁོ་རང་ཚོ་གི་ཚེ་ཚད་ཁོ་རང་བསྡད་ཐུབ་ཀྱི་འདུག་ཁོ་རང་ཚོ་ཚེ་ཚད་འདི་ལོ་30ཡིན་པ་ཡིན་ན་ཕལ་ཆེར་30། 28 29 30བསྡད་ཀྱི་འདུག་འོ་འདི་ཁོ་རང་ཚོ་གི་ཚེ་ཚད་དང་ལྡན་པ་ཞིག་བསྡད་ཡོད། ང་ཚོ་མི་ཚེ་ལོ་100པ་ཟེར་བ་རེད། 100བར་དུ་བསྡད་ཀྱི་ཡོད་རེད། བསྡད་དགོས་ཀྱི་ཡོད་རེད། བསྡད་ཐུབ་མི་འདུག་ལོ་60 70ལ་འགྲོ་གི་འདུག་འོ་འདི་སོང་ཙང་ངས་དཔེ་འདི་བཤད་ནས་བཤད་ཀྱི་ཡོད་རེད་མ་གཏོགས་ཚང་མ་ལ་ཕ་ང་ཚོ་མི་ནང་བཞིན་བསྡད་དགོས་རེད་ཟེར་ལབ་ཀྱི་ཡོད་མ་རེད། སོ་སོ་སོའི་ཚེ་ཚད་ལ་བབས་པའི་ཨ་ནི་བསྡད་སྟངས་འདིའི་སྒང་ལ་བཤད་ཀྱི་ཡོད་རེད། བསྡད་པའི་རིང་ལ་ད་ཅིག་དུད་འགྲོ་འགྱིག་དང་དེ་འདྲའི་སྐྲག་མི་འདྲ་མི་སེམས་ངན་དེ་འདྲ་ཡིན་པ་ཡིན་ན་ཕོག་ཐུག་ཤུགས་ཆེན་པོ་མ་ཁེལ་བ་དེ་ཕོག་པ་དང་དེ་འདྲ་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་རྒྱུན་ལྡན་གྱི་ང་རང་ཚོ་ཅིག་ནད་ཡམས་དེ་འདྲ་ཕོག་པ་དང་དེ་འདྲ་མིན་པ་ཡིན་ན་ང་ཚོ་གི་འབྲོག་པ་གི་བ་ཕྱུགས་དེ་ཚོ་ནང་ལྟ་དང་99%ནང་ཙམ་ཡོང་གི་མ་རེད། རེ་ད་རེ་ཟུང་དེ་འདྲ་ཡོང་གི་ཡོད་རེད། འོ་འདི་གཞི་ལ་དཔེ་བཞག་ནས་བཤད་ཀྱི་ཡོད་རེད། མཁྱེན་སོང་ཨ། འོ་དེ་འདྲ་རེད་ད། འོ་ཨ་ནི། བསྟན་འཛིན་ཆོས་སྐྱིད་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། བསྟན་སྒྲོན་ལགས་འཚམས་འདྲི་ཡོད། བསྟན་སྒྲོན་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ཏྲི་སི་རི་ལགས་འཇམ་དབྱངས་སྐལ་བཟང་ལགས་འཚམས་འདྲི་ཡོད། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་ཤོག་ཨ། ཚེ་རིང་ཉིན་རེ་ཧྥ་སི་ཊིང་བསྡད་ན་ཕན་ཐོགས་ཡོད་དམ། འོ་ད་ཧྥ་སི་ཊིང་འདི་དཔེ་གནད་འགག་ཆེན་པོ་རེད། ཨ་ནི་ང་རང་ཚོ་ཡིན་ན། འདིར་བ་གང་སང་ད་དགོངས་སྤྱོད་ཟེར་བ་དགོངས་སྤྱོད་ཟེར་ད། ད་ཧྥ་སི་ཊིང་ལབ་པ་ཡིན་ན་ཁ་ལག་བཀག་པ་ཟེར་ལ་ལབ་འོ་ར། ད་འདིའི་ནང་ལོགས་ནས་ཡག་ཤོས་དེ་ག་རེ། ད་མང་པོ་གཅིག་གིས་ནོར་གྱི་འདུག་ཨ། མང་པོ་གཅིག་གིས་གཅིག་སྤྱི་ཚོགས་ཀྱི་དྲ་ལམ་ནང་ལོགས་ལ་གཅིག་ཆོ་མི་རྒྱུ་བཤད་མཁན་དང་། ཨ་ནི་གཅིག་དངོས་གནས་ཀྱི་གནས་ལུགས་མ་ཡིན་པ་གཅིག་དང་། སོ་སོ་ལ་ཝིའུ་ཝར་མང་པོ་ཡོང་ཡག་གི་འདི་འདྲའི་གི་བཤད་མཁན་དེ་ཚོ་ལ་མགོ་འཐོམ་གྱི་འདུག་འཐོམ་རྒྱུ་ཡོད་མ་རེད། ང་ཚོ་མི་ཚང་མ་ལ་སོ་སོ་སོ་རྣམ་དཔྱོད་ཡོད་རེད། དེ་འདྲ་སོང་ཙང་ཧྥ་སི་ཊིང་ཟེར་ཡག་ཅིག་འདུག་ང་རང་ཚོ་ནང་པ་སངས་རྒྱས་ཀྱི་གཞུང་ལུགས་ནང་ལ་ཡོད་རེད། ཧིན་དུ་ལ་ཡོད་རེད། ཁ་ཆེ་ལ་ཡོད་རེད། ཡེ་ཤུ་ལ་ཡོད་རེད། ཇེན་ལ་ཡོད་རེད། ཆོས་ལུགས་ཚང་མ་ནང་ལ་ཡོད་རེད། དེ་འདྲ་སོང་ཙང་ཆོས་ལུགས་ཀྱི་ནང་ལོགས་ལ་ཡོད་རེད་ལ། ཨ་ནི་ང་རང་ཚོ་གཞུང་ལུགས་ཀྱི་ནང་ལོགས་ལ་ཡོད་རེད། གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ཡོད་རེད། དེ་འདྲ་སོང་ཙང་གནད་འགག་དེ་ཚོ་ཤེས་དགོས་པ་རེད། ད་མང་པོ་གཅིག་གིས་དེང་སང་ག་རེ་བཤད་ཀྱི་དེ་ཞོགས་པའི་ཁ་ལག་ཟ་རྒྱུ་ཡོད་མ་རེད་ཟེར་དོ། ད་དེ་ཚོ་ལྐུགས་པ་ལྐུགས་རྐྱང་ཡིན་པའི་རྟགས་སྟོན་དགོས་རེད། ཚན་རིག་གི་དང་སྨན་པ་དངོས་གནས་བློ་གཟུ་བོར་གནས་དེ་ངས་དེ་ཚོ་ག་ལ་ཞོགས་པའི་ཁ་ལག་ཟ་དགོས་རེད་ཟེར་གི་རེད། ཞོགས་པའི་ཁ་ལག་ཟ་དགོས་རེད། ཨ་ནི་ཉིན་གུང་ཁ་ལག་ཟ་དགོས་རེད། དགོང་དག་ཁ་ལག་ཟ་རྒྱུ་ཡོད་མ་རེད། ཞོགས་པའི་ག་རེ་བྱས་ནས་ཁ་ལག་ཟ་དགོས་རེད། ཞོགས་པའི་ཁྱེད་རང་ལས་ཀ་ལ་འགྲོ་དུས་ཙམ་ནས་སྦ་ཁུག་དེ་ནང་ལ་དངུལ་མེད་ན་ཁྱེད་རང་འགྲོ་ཐུབ་ཀྱི་འདུག་ཁྱེད་རང་སྣུམ་འཁོར་དང་ཨ་ནི་སྦག་སྦག་ནང་ལོགས་ལ་སྣུམ་མེད་པར་འགྲོ་ཐུབ་ཀྱི་འདུག་འགྲོ་ཐུབ་ཀྱི་མི་འདུག་འདི་ནང་བཞིན་ང་ཚོས་ཕོ་བ་འདི་ནང་ལོགས་ལ་ཞོགས་ཀས་ཟུངས་གསོ་ཡག་གི་ཨ་ནི་ད་ཁ་ལག་མེད་པ་ཡིན་ན་ཡོང་གི་རེད་པས། འོ་འདི་སོང་ཙང་ཞོགས་ཀས་ཁ་ལག་ཟས་པ་ཡིན་ན་ང་རང་ཚོ་སྨན་པ་དང་ནར་སི་དང་སྨན་ཞབས་སྤྱི་ཚོགས་ཞབས་ཞུ་ཞུ་མཁན་ཚོ་ཡིན་པ་ཡིན་ན་ཕྱི་ལོགས་ནས་ནད་པ་འདྲ་མི་འདྲ་ཡོང་གི་རེད། ནད་པ་དེ་མགྱོགས་ཀྱི་བྷའི་རས་དང་བེག་ཊི་རི་ཡ་སྐད་ཆ་བཤད་པའི་དེ་འགས་ཚང་མ་ང་ཚོའི་གཟུགས་པོའི་ཟུངས་ཤུགས་དེ་གི་ཁ་ལག་ཡོད་པ་དེ་གི་ཁོའི་དེ་ལ་ཕར་གདོང་ལེན་བྱས་ནས་བཀག་ཐུབ་ཀྱི་རེད། འདི་ཁྱད་ཆོས་ཡོད་རེད། ད་ག་ནང་བཞིན་ལས་ཀ་ཤུགས་ལས་བྱེད་མཁན། ད་ཅིག་ནད་པ་གི་གཡོག་རྒྱུག་མཁན། ཨེ་ནི་ཅིག་ཞིང་ཁ་བཏབ་མཁན། ཁ་ལག་ལས་ཀ་བྱེད་མཁན། དགྲ་དཀར་པོ་ཡིན་པ་ག་རེ་ཡིན་པ་ཡིན་ནའི་ཤུགས་ལས་བྱེད་མཁན་དེ་འགས་ཞོགས་པ་ནས་ཁ་ལག་མེད་མེད་ན་ཆུ་ཚོད་དགོང་དག་ཆུ་ཚོད་4་པ་5་པ་ལ་ཉོབ་ཏོ་ཆགས་ཀྱི་རེད། རླུང་ཕེབས་ཀྱི་རེད། འོ་འདི་སོང་ཙང་ཞོགས་ཀས་ཁ་ལག་ཟ་དགོས་རེད། ཉིན་གུང་ཁ་ལག་ཟ་དགོས་རེད། ཉིན་གུང་ཁ་ལག་མ་ཟས་ན་སྐྲག་དགོས་རེད་བ། དགོང་དག་ཁ་ལག་ཟ་རྒྱུ་ཡོད་མ་རེད། དགོང་དག་ཁ་ལག་མ་ཟས་ན་ག་རེ་ཡོད་རེད། དགོང་དག་ཁ་ལག་མ་ཟས་ན་གཟུགས་པོ་ཡར་ལངས་དུས་གཟུགས་པོ་ཞོགས་ཀས་བདེ་བ། དོན་ལྔ་སྣོད་དྲུག་དེ་ཡང་རང་བཞིན་གྱིས་ཁོ་རང་གི་ལས་ཀ་བྱེད་ཡ། དགོང་དག་ཉལ་དེ་ཡ་ལ་བཅུད་དགོས་ཡ་ཡོད་མ་རེད། ངལ་གསོ་ཐེབས་ཡ་རེད། གཟུགས་པོའི་ནང་ལོགས་ཀྱི་རྩ་ཁ་དེ་འགས་ཕྱེ་ཡ། དོན་ལྔ་སྣོད་དྲུག་སོ་སོ་སོ་ཁོ་རང་གི་རང་བཞིན་གྱི་གཟུགས་པོའི་ནང་ལོགས་ལ་ནུས་པ་བཏོན་ཡ་གི་གོ་སྐབས་ཅིག་སྤྲད་པ་རེད། འོ་འདི་ཡང་ཡོད་རེད། ང་རང་ཚོ་ཨོ་ད་དེ་རིང་ཁོ་རང་གཅིག་པུ་བྱེད་ལ་བཅུག་ཨ། ང་ཚོ་སྤུ་གུ་ཆུང་ཆུང་སྐབས་ལ་ཅག་ཁྲིད་ཚོ་ནས་ང་ཚོས་དང་པོ་སྐྱོར་རྒྱག་གི་ཡོད་ཨ། འོ་སྐྱོར་རྒྱག་ང་ནི་ང་ཚོ་ཁ་ལག་ལྟ་བུ་རེད། ཞོགས་ཀས་ཁ་ལག་དང་དགོང་དག་ཁ་ལག་ལྟ་བུ་རེད། ཉིན་གུང་ཁ་ལག་ལྟ་བུ་རེད། ད་ཁོ་ལངས་འགྲོ་ཅིག་དེ་ནི་ང་ཚོས་གློད་གློད་ཁོ་རང་འགྲོ་ཅིག་ཁོ་རང་འགྲོ་ལ་བཅུག་ལབ་ཡོད། འོ་འདི་ནང་བཞིན་ང་ཚོའི་གཟུགས་པོའི་ནང་ལོགས་ལ་ཨེ་ནི་དགོང་དག་ཁ་ལག་མ་ཟས་ན་སྤུ་གུ་ཁོ་རང་རང་རྐྱ་ཕིན་འགྲོ་ལ་བཅུག་ཡག་གི་དཔེ་དེ་གཅིག་པ་རེད། འོ་འདི་ཤེས་དགོས་རེད། དེ་ཚོ་ཤེས་པ་ཡིན་ན་ཨེ་ནི་གཟུགས་པོའི་ནང་ལོགས་ཀྱི་གནས་སྟངས་མང་པོ་ཞེ་པོ་ཅིག་ཁྱད་པར་འགྲོ་གི་རེད། ཁྱེད་རང་ཚོ་གཅིན་སྙི་ཡོད་མཁན་ཚོ་ཡིན་པ་ཡིན་ན་ད་དགོང་དག་ཁ་ལག་ཟ་དགོས་རེད། གཞན་ཁྱེད་རང་ཚོ་དགོང་དག་ཁ་ལག་དགོང་མཆོད་བདུན་ཕྲག་གཅིག་ནང་ཚར་གཅིག་ཡིན་གཅིག་མིན་གཅིག་བྱེད་དགོས་རེད། འདི་བྱེད་པའི་སྐབས་ལ་ཨེ་ནི་རིན་ཆེན་རིལ་བུ་ཟ་ན་འགྲིག་རེད། ཡིན་གཅིག་མིན་གཅིག་ཁ་ལག་ཟ་དགོས་མ་རེད། དགོང་དག་ཁ་ལག་མ་ཟ་བའི་དུས་ཚོད་དེ་ལ་རིན་ཆེན་རིལ་བུ་ཟ་ད། སྨན་འདི་གི་ལས་ཀ་ཡག་པོ་བྱེད་ཐུབ་ཀྱི་རེད། ཁྱེད་རང་གི་གཟུགས་པོའི་ནང་ལོགས་དོན་ལྔ་སྣོད་དྲུག་རིང་གི་ལས་རང་བཞིན་གྱི་ལས་ཀ་ཅིག་རག་འགྲོ་གི་རེད། ཧང་སང་ཡག་པོ། ད་འདི་ངས་དངོས་ཡོད་ཀྱི་གནས་ཚུལ་སྒང་ནས་བཤད་བསྡད་ཡོད་ད། འོ་འདི་རེད། བོད་པ་བརྩོན་འགྲུས་ས། བོད་པ་བརྩོན་འགྲུས། ཨ་མ་ལགས་བཀྲ་ཤིས་བདེ་ལེགས། མགོ་ལ་འབུར་ཏོག་དང་ཟ་འཕྲུག་མེད་པ་ཡོང་ཆེད་བོད་སྨན་གང་བཏང་དགོས་རེད། ད་མགོ་ལ་འབུར་ཏོག་ད་པགས་པའི་ན་ཚ་ག་འདྲས་ཡིན་པ་ཡིན་ནའི་ཁྱེད་རང་ཚོ་མགོ་ལ་ཐོན་གྱི་འདུག་ནའི་དང་གདོང་ལ་ཐོན་གྱི་ཡོད་ནའི་རེད། གཟུགས་པོ་ལ་ཐོན་གྱི་ཡོད་ནའི་རེད། བཤང་ལམ་ལ་ཐོན་གྱི་ཡོད་ནའི་རེད། འདོམ་ལ་ཐོན་གྱི་ཡོད་ནའི་རེད། གཅིན་པ་བཏང་སའི་གཡས་གཡོན་ལ་ཐོན་གྱི་ཡོད་པ་ནི་ག་རེ་ཡིན་པ་ནི་ག་རེ་འཛེམ་དགོས་རེད། ཞོ། ཚ་ལུ་མ། ལིམ་བུ། ཨམ། ཨེ་ནི་སི་པན་ཨ་ཅར། འོ་འདི་གས་བརྒྱ་ཆ་80་ཉུང་རུ་བཏང་། ཨེ་ནི་སྒོ་ང་དང་བྱ་ཤ་ཏོག་ཙམ་ཉུང་རུ་བཏང་། ད་ག་རང་གིས་འགྲིག་ཚར། ཨེ་ནི་སི་པན་ཨ་ཅར། འོ་དེ་ཚོ་ཉུང་རུ་བཏང་དང་ད་ག་རང་གིས་འགྲིག་ཚར། ཨེ་ནི། སྐྲ་སྣུམ་དང་ཤམ་བུ་འདྲ་མི་འདྲ་མ་བྱུག་རབ་སོང་རབ་ལ་བྱུང་བ་ཡིན་ན་སྨན་རྩིས་ཁང་གི་སྐྲ་སྣུམ་དང་ཤམ་བུ་དེ་བྱུག་འོ་ཨེ་ནི་སྨན་རྩིས་ཁང་གི་མཁྲིས་བྱུག་ལབ་ཡ་ཅིག་ཡོད་རེད། འོ་མཁྲིས་པ་བྱུག་པ་བྱུག་འོ་འདི་བྱུག་དང་། ཁྱེད་རང་ཟླ་བ་གསུམ་བཞི་ཅིག་ཁྱེད་རང་གིས་ད་ལྟ་ངས་བཤད་པའི་ཟས་སྤྱོད་དེ་འཛེམ་དང་། ཁྱེད་རང་གི་ན་ཚ་དེ་རང་བཞིན་གྱིས་དྲག་འགྲོ་གི་རེད། འོ་འདི་རེད། སྨན་ལས་གལ་ཆེ་ཁྱེད་རང་གིས་གཅིག་དྲག་སོང་ན་ན་ཚ་དེ་སིང་དྲག་འགྲོ་གི་རེད། དེ་གཙོ་བོ་ཁྲག་དང་ཆུ་སེར་འབྲེལ་བ་ཡོད་རེད། དེ་ནི་རླུང་དང་འབྲེལ་བ་ཡོད་རེད། འོ་འདི་རེད། རེད་བ། འོ་འདི་འདྲ་རེད། ཐུབ་བསྟན་དགེ་ལེགས། ཨེམ་ཆི་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལགས་སོ། ཐུབ་བསྟན་དགེ་ལེགས་ལགས་སྐུ་ཁམས་བཟང་། རྡོ་རྗེ་ཆུང་ཆུང་། སྨན་པ་ལགས་ཀྱིས་གསུངས་པ་ནང་བཞིན་ཕྱི་རྒྱལ་གྱི་རྒན་འཁོགས་དེ་ཚོ་མང་ཆེ་བ་ཆབ་གསང་བཏང་ཡག་ལ་དཀའ་ངལ་མང་པོ་འཕྲད་བཞིན་འདུག་འོ་ད་ག་རང་རེད། ཕྱི་རྒྱལ་ནང་ལོགས་ལ་དཀའ་ངལ་གཉིས་ཡོད་རེད། ད་རྒན་པ་ལ་དཀའ་ངལ་གཉིས། ད་དཀའ་ངལ་གསུམ་ལབ་ན་འགྲིག་གི་རེད། དང་པོ་དེ། གཅིན་པ་མ་ཚོར་བའི་དཀའ་ངལ། གཅིན་པ་ཤོར་བའི་དཀའ་ངལ། གཉིས་པ་དེ་གཅིན་པ་བབས་མ་ཐུབ་པའི་དཀའ་ངལ། ཡང་མིན་ན་ཀོན་སི་ཊི་པེ་ཤན་གྱི་དཀའ་ངལ། གཅིག་གསུམ་པ་དེ་དྲན་པ་བརྟན་པོ་མེད་པའི་དཀའ་ངལ། འོ་དེ་གསུམ་རེད་ད། ད་ཁྱེད་རང་ཚོ་ལྟ་དང་། ང་ཚོ་བོད་པའི་སྤྱི་ཚོགས་ནང་དེ་འདྲའི་ད་ལྟ་དཔེ་ཉུང་ཉུང་རེད། དཔེ་ཉུང་བརྒྱ་ཆ་5་མ་གཏོགས་ཡོད་མ་རེད། ཕྱི་རྒྱལ་ལ་ཕལ་ཆེར་བརྒྱ་ཆ་60་70་ཡོད་རེད། འོ་འདི་བརྒྱ་ཆ་100་ནས་100་རེད་ད། འདི་ཟ་སྟངས་བཏུང་སྟངས་མ་འགྲིག་པའི་དབང་གིས་རེད་ད། འོ་ད་འདི་ཁྱེད་རང་ཚོ་ལྟ། རེད་པ། ད་ལྟ་ཕྱི་རྒྱལ་གྱི་སའེན་སི་གི་སི་ཊམ་ཅིག་འདུག་སའེན་སི་གི་དམིགས་ཡུལ་ངོ་མ་ག་རེ། ཚོང་རེད། སའེན་སི་གི་དམིགས་ཡུལ་དེ་དངུལ་བཟོ་ཡ་རེད་མ་གཏོགས་གཞན་ལ་ཕན་ཡ་མ་རེད། འདི་ཤེས་དགོས། བོད་སྨན་གྱི་དམིགས་ཡུལ་དེ་ག་རེ། ཕན་ཡ་རེད། དང་པོ་ཕན་ཡ། གཉིས་པ། ཨེ་ནི་བོད་སྨན་འདི་ཁྱབ་བསྒྲགས་ཡོང་ཡ། འོ་འདི་རེད། ཕན་ཡ་སོང་ན་ཁྱབ་བསྒྲགས་རང་ཤུགས་ཡོང་གི་རེད་པ། འོ་འདི་རེད། ཁོ་ཚོ་གི་ཕྱི་ལུགས་སྨན་འདི་ཚོང་རང་རེད། དངུལ་བཟོ་ཡ་རེད་ད། འོ་འདི་ཤེས་དགོས་ཀྱི་ཡོད་རེད། ཚོང་གི་ནང་ལོགས་ལ་ཁྱབ་བསྒྲགས་ཏོག་ཙམ་མ་བྱུང་ན་ཡོང་གི་མ་རེད་པ། ཏོག་ཙམ་ཕན་ཡ་ཡིན་མདོག་ཁ་པོ་དེ་ནི་བཤད་དགོས་ཀྱི་ཡོད་རེད། ད་ང་འདྲ་པོ་གི་ཨེ་ནི་ཅིག་རྣམ་དཔྱོད་ཡོད་མཁན་ཚོ་དགོངས་སྐོར་བཏང་ཐུབ་མ་རེད། རྣམ་དཔྱོད་མེད་མཁན་ཚོ་དགོངས་སྐོར་བཏང་ཐུབ་ཀྱི་རེད། འོ་འདི་ཤེས་དགོས་ཀྱི་ཡོད་རེད། རེད་པ། ད་ད་ལྟ་རྡོ་རྗེ་ཆུང་ཆུང་ལགས་ཀྱིས་བྲིས་འདུག་འོ་འདི་འདྲས་སེ་ཁྱེད་རང་ཚོ་ཏོག་ཙམ་བྲིས་ཐུབ་པ་ཡིན་ན་སྤྱི་ཚོགས་ལ་དངོས་ཡོད་ཀྱི་ཅིག་བཤད་མཁན་འདི་གིས་བཤད་པ་འདི་ལ་ཨེ་ནི་མི་མང་གི་གདེང་འཇོག་ཆེར་འགྲོ་གི་རེད། འོ་ང་ནང་བཞིན་བཤད་མཁན་སྤྱི་ཚོགས་ནང་ལ་དཀོན་པོ་ཞེ་པོ་རེད། རེད་པ། སྨན་པ་ང་ཚོ་བོད་པའི་སྤྱི་ཚོགས་ནང་སྨན་པ་ཕལ་ཆེར་400་500་ཡོད་ཀྱི་རེད་དེ། བཤད་མཁན་དེ་ང་ནང་བཞིན་གྱི་སྤྱི་ཚོགས་ལ་ཕན་ཡག་བཤད་མཁན་དེ་དཔེ་མི་སྲིད་པའི་ཉུང་ཉུང་རེད། འོ་དེ་རེད། རེད་པ། ལམ་སྟོན་གནང་བ་བཀའ་དྲིན་ཆེ། ལགས་སོ། ཡིན་དེ་ཡིན། ཐུགས་རྗེ་ཆེ། བོད་པའི་བུ་མོ་ཐུགས་རྗེ་ཆེ། སྨན་པ་ལགས། ལགས་སོ། འོ་འདི་འདྲས་རེད། དེ་འདྲ་སོང་ཙང་རྣམ་པ་ཚོ་འདི་ཚོ་ཤེས་དགོས་ཀྱི་ཡོད་རེད། རེད་པ། ཨེ་ནི་ད་ཁྱེད་རང་ཚོ་ཕྱི་རྒྱལ་ཚོ་བསྡད་མཁན་ཁྱེད་རང་ཚོ་གི་ཁྱེད་རང་ཚོ་གི་ཕ་མ་ཚོ་ལ་གང་ཡག་ཡག་གང་བཟང་བཟང་བྱས་ནས་ཁྱེད་རང་ཚོ་ད་ཀུན་སློང་ཡག་ག་ད། ཡིན་ནའི་ཕྱི་རྒྱལ་གྱི་ཕ་མ་སྤུན་ཀྱག་ཚོ་ལ་ཁྱེད་རང་ཚོ་ག་རེ་བསྐུར་གྱི་འདུག་དེང་སང་མལ་ཊི་བི་ཊ་མིན་བསྐུར་ཡོང་གི་འདུག་རྩ་བ་རང་ནས་མ་བསྐུར། རེད་པ། མལ་ཊི་བི་ཊ་མིན་རྩ་བ་རང་ནས་མ་བསྐུར། དེ་ལས་མལ་ཊི་བི་ཊ་མིན་བསྐུར་བའི་དུས་ཚོད་དེ་ལ་དེ་ལས་ཕ་མ་ཚོ་ལ་ཨེ་ནི་ཤིང་ཏོག་ཟ་ལ། ད་ཤིང་ཏོག་བྱུང་པ་ཡིན་ན་ཁྱེད་རང་ཚོ་ལྡུམ་རའི་ནང་ལ་བཏབ། སོ་སོའི་ལྡུམ་རའི་དེང་སང་གི་ད་ཤིང་ཏོག་དེ་ཚོ་ལས་ཀེ་མི་ཀལ་ཤུགས་ཆེན་པོ་ཞེ་པོ་འདུག་ཨོ་དེའི་ཉེན་ཁ་ཆེན་པོ་ཞེ་པོ་རེད། ད་ང་ཡིན་ནའི་ཤིང་ཏོག་དེ་ཚོ་ཞེ་པོ་ཞེ་པོ་ཕྱི་རྒྱལ་ནས་ཡོང་ཀྱོག་གི་ཤིང་ཏོག་དེ་ཚོ་ཞེ་དྲག་ཟ་རྒྱུ་ཡོད་མ་རེད། རྒྱ་གར་རང་ནང་ལོགས་ལ་བཏབ་ཀྱོག་ཤིང་ཏོག་མ་ན་ལི་གི་ཀུ་ཤུ་དང་མ་ན་ལི་གི་ཚ་ལུ་མ་དང་དེ་ཚོ་མང་ཟ་བ་རེད། དེ་ཚོ་ལ་ཀེ་མི་ཀལ་དེ་ཉུང་ང་ཡོད་རེད། རྒྱ་ནག་དང་སིང་ག་པུར་དང་སུད་སི་དང་ཨ་རི་དང་དེ་ཚོ་ནས་བསྐུར་ཀྱོག་ཤིང་ཏོག་དེ་ཚ་ལུ་མ་ཞིག་འདུག་དེ་ཚོ་ལ་ད་ཁབ་ཞེ་པོ་བརྒྱབ་ཡོད་རེད། ཨོ་འདི་ཤེས་དགོས་རེད། རེད་པ། འོ་དེ་འདྲས་རེད། དེ་ཚོ་ཤེས་ན་ཡག་པོ་ཡོད་རེད། དེ་ཚོ་ཚང་མ་སྤྱིའི་ཤེས་བྱ་རེད། སྤྱིའི་ཕན་ཡོན་རེད། འདི་ང་ཚོ་ཤེས་དགོས་རེད། ང་ཚོ་བོད་རྒྱལ་ཁབ་འདི་ལ་ད་ལྟ་གནད་དོན་གཉིས་ཀྱི་སྒང་ནས་ཕུང་བསྡད་ཡོད་རེད། རེད་པ། འཕྲོད་བསྟེན་ཕུང་བསྡད་ཡོད་རེད། མིའི་བསམ་བློ་ཨེ་ནི་ཅིག་ཨན་ཌར་སི་ཊེན་ཌ་སྐྱོ་དྲགས་པའི་དབང་གིས་ཅིག་ཕུང་བསྡད་ཡོད་རེད། འོ་འདི་གནད་འགག་ཆེན་པོ་རེད། འདི་ཤེས་དགོས་རེད། རེད་པ། གཞན་ང་ཚོ་ལ་ཕུང་ཐུབ་ཡོད་མ་རེད། ང་ཚོ་རིག་གཞུང་གིས་ཕུང་ཡོད་མ་རེད་ད། ང་ཚོ་རིག་གཞུང་ཕྱུག་ཐག་ཆོད་རེད། འཛམ་བུ་གླིང་ནང་ལ་མེད་པའི་རིག་གཞུང་ང་ཚོ་ལ་ཡོད་རེད་ད། ང་ཚོ་གིས་བྱེད་ཐུབ་པ་ཡིན་ན་འཛམ་བུ་གླིང་ཨ་རི་ལྟ་བུའི་དཔལ་འབྱོར་གྱི་རྒྱལ་ཁབ་ང་ཚོས་རྗེས་ཟིན་གྱི་རེད། འོ་འདི་རེད། ད་འདི་ནས་སྒང་འདི་ལ་འདི་འདྲའི་གི་འཆར་གཞི་སྟོན་མཁན་ཡག་པོ་འདི་འདྲའི་དགོས་ཀྱི་ཡོད་རེད། རྣམ་དཔྱོད་ཅན་འདི་འདྲའི་དགོས་ཀྱི་ཡོད་རེད། ད་འདི་མེད་པའི་དཀའ་ངལ་གཅིག་ཡོད་རེད། ཧ་གོ་སོང་། འོ་འདི་འདྲའི་རེད། ཨ་ནི། ད་དྲི་བ་ཡོད་ན་བཏང་ཤོག་ཨ། ཨ་ནི་ངས་ཁ་སང་ད་ཡུ་ཊུབ་ནང་ལོགས་ལ་ཨ་ནི། ཡུ་ཊུབ་ནང་ལོགས་ལ་ཡོད། ངོ་དེབ་ནང་ལ་བླུགས་བཞག་ཡིན། ཁྱེད་རང་ཚོ་རེད་པ། སི་ཊེ་རོའི་སྐོར་ལ། སི་ཊེ་རོའི་ཟེར་ཡ་དེ་དུས་རང་ཁྱེད་རང་ཚོ་དུས་སང་བེད་སྤྱོད་ཞེ་པོ་བྱེད་ཀྱི་འདུག་ཁྱོན་བེད་སྤྱོད་བྱེད་རྒྱུ་ཡོད་མ་རེད་ད། དེ་ཉེན་ཁ་ཆེན་པོ་ཞེ་པོ་རེད་ད། ཧང་སང་ཡང་ཉེན་ཁ་ཆེན་པོ་རེད། རེད་པ། ཨ་ནི་ཁྱེད་རང་ཚོ་ངའི་ཡུ་ཊུབ་དང་ངའི་ཕེ་སི་བུག་ལ་ཕོ་ལོ་བྱེད་དང་། ཨ་ནི་དེ་འདྲའི་གི་འཕྲོད་བསྟེན་གྱི་ཤེས་བྱ་ཡང་ནས་ཡང་དུ་ངས་བླུགས་ཡོང་གི་རེད། དེ་ཚོ་རྣམ་པ་ཚོ་ལ་ཕན་ཐོགས་ཡོང་གི་རེད། དེ་གཅིག་ཤེས་དགོས་ཀྱི་ཡོད་རེད། རེད་པ། དེ་འདྲ་སོང་ཙང་ང་རང་ཚོ་བོད་པའི་སྤྱི་ཚོགས་འདིའི་ནང་ལོགས་ལ། སྤྱི་ཟེར་ཡག་གི་བསམ་བློ་འདི་བཏང་ཡག་དེ་ཀླད་པ་འདི་སྐྱོ་དྲགས། མི་འདི་ཉུང་དྲགས། ཨ་ནི་ང་ཚོའི་ཕྱོགས་ཁོང་ཚོའི་ཕྱོགས་བསམ་བློ་བཏང་ཡག་འདི་མང་དྲགས། ཨ་ནི་རིག་གཞུང་བོད་པའི་རིག་གཞུང་གིས་ཕམ་ཡོད་མ་རེད་ད། འཛམ་བུ་གླིང་ལ་བོད་པའི་རིག་གཞུང་གིས་ཕམ་འདུག་བསམ་བློ་ཁོ་རང་བཏང་མ་རེད་ད། ཁྱེད་རང་ཚོ་གི་ཚན་རིག་གི་མཁས་པ་ང་ཡིན་ཟེར་མཁན་ཅིག་སྨན་དང་འབྲེལ་བའི་མཁས་པ་ང་ཡིན་ཟེར་མཁན་ཅིག་ཡོད་པ་ཡིན་ན་ང་རྩ་ལ་ཁྲིད་ཤིག་ད། ངས་ཁོང་ཚོ་ལ་འདྲ་འདྲ་འདྲ་གཉིས་ཀྱི་འགྲེལ་བཤད་རྒྱབ་ཡག་ཡོད་ང་ལ། རེད་པ། འོ་འདི་རེད། དེ་འདྲ་སོང་ཙང་ང་ཚོ་བོད་པའི་སྤྱི་ཚོགས་ལ་དེ་འདྲའི་གི་སྡིངས་ཆ་རག་གི་མི་འདུག་ཨ། སྡིངས་ཆ་རག་པ་ཡིན་ནའི་རྣམ་དཔྱོད་ཡོད་མཁན་དེ་མ་བླུགས་བྱས། ཨ་ནི་ཅིག་ཟོག་ང་ཚོ་མ་སོང་ནས་སི་ཊེ་ཅུ་ཟོབ་སོ་བྱས་ནས་བསྡད་མཁན་ཅིག་བླུགས་ཡོང་གི་འདུག་འོ་འདི་སོང་ཙང་ཡོང་གི་ཡོད་མ་རེད། བཏང་དགོས་རེད། ད་ལྟའི་དུས་ཚོད་ལ་ད་བརྡར་ཤ་བཅད་ཡག་དུས་ཚོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། དེ་རེད་པ། ཨ་ནི་ཁྱེད་རང་ཚོ་ང་ཚོ་གི་གསེར་དངུལ་འདི་བརྡར་གསུངས་ཡོད་རེད་ད། གསེར་རེད་དོ་དངུལ་རེད་དོ་རྡོ་རེད་དོ། འོ་འདི་མ་བརྡར་བྱས་ཨ་ནི་འདི་འདྲའི་ལ་ཞེད་བསྡད་པ་ཡིན་ན་ང་ཚོའི་རིག་གཞུང་ལ་ཨ་ནི་ཁྱེད་རང་རིག་གཞུང་འདི་ལ་ངེས་པ་རྙེད་མེད་པའི་རྟགས་རེད། འདི་རེད་ད། རིག་གཞུང་ལ་ཁྱེད་རང་ངེས་པ་རྙེད་ཡིན་ན་ཐག་ཆོད་ནས་བཤད་ཐུབ་ཀྱི་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་དེ་ཚོ་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། ང་ཚོ་རིག་གཞུང་གིས་ཕུང་ཡོད་མ་རེད་ད། ང་ཚོ་མི་རིགས་ཀྱིས་ཕུང་ཡོད་རེད་ད། མི་གིས་ཕུང་བ། མིའི་ཀླད་པ་ནང་ལོགས་ལ་དྲི་མ་ཕོག་པའི་རྐྱེན་གྱིས་ཕུང་བསྡད་ཡོད་རེད། དེ་ཞིག་ཤེས་དགོས། What do you mean Tibetan medicine term of the high cholesterol? High cholesterol ཁྲག་ལ་ཞག་རྩི་མཐོ་དྲགས་པ་ལབ་དགོས་རེད། ཀུན་བཟང་སྒྲོལ་མ་ལགས། ར། བོད་སྨན་གྱི་མེ་ཌི་སིན་གྱི་ནང་ལོགས་ལ་བོད་སྨན་གྱི་སྲོལ་རྒྱུན་གྱི་འདིའི་ནང་ལོགས་ལ་ཨེ་ནི་ཧའི་ཁོ་ལེ་སི་ཊོལ་ལབ་ཡིན་ན། ཁོ་ལེ་སི་ཊོལ་ལབ་ཀྱི་ཡོད་ས་རེད། རེད། རང་གི་འདི་ཧའི་ཁོ་ལེ་སི་ཊོལ་འདི་ག་ལབ་དགོས་ཟེར་ན་ཨེ་ནི་ཁྲག་ཞག་མཐོ་དྲགས་པ་ལབ་དགོས་རེད། ཁྲག་ནང་ལ་ཞག་རྩི་མཐོ་བ། ཁྲག་ནང་ལ་ཞག་རྩི་མཐོ་པོ་ཡིན་ན་ཨེ་ནི་ཁྲག་འདི་གར་པོ་ཆགས་ཀྱི་རེད། ཁྲག་འདི་གར་པོ་ཆགས་པ་ཡིན་ན་ཁྲག་གི་རྒྱུ་བ་ལ་དཀའ་ངལ་འཕྲད་ཀྱི་རེད། འདི་དཀའ་ངལ་འཕྲད་པ་ཡིན་ན་ཨེ་ནི་སྙིང་གི་ནང་ལོགས་ལ་དཀའ་ངལ་འཕྲད། ཨ་ཅང་ཅང་འདི་དང་འབྲེལ་བའི་ཀླད་པ་ལ་ཡང་དཀའ་ངལ་འཕྲད་ཀྱི་ཉེན་ཁ་ཆེན་པོ་ཡོད་རེད། འོ་དེ་རེད། ད་དེ་རྒྱུག་ཁྱི་གཅིག་སླེབས་སོང་ཨ། འོ་ད་མི་དེ་ཚོའི་རིགས་ལ་ཆ་བཞག་ཡོད་མ་རེད། ད་དེ་ཚོའི་གྲངས་ཁྱེད་རང་ཚོ་གི་དེ་ད་འཇམ་དབྱངས་ལྷ་མཚོ་ཇོག་ཟེར་གྱི་འདུག་དེ་ཚོའི་གྲངས་ཁྱེད་རང་ཚོ་གི་གྲོགས་པོའི་ནང་ལ་ཡོད་པ་ཡིན་ན་ཚང་མ་བྷི་ལོག་བྱེད་དགོས་རེད། ད་བཀག་དགོས་རེད། ད་དེ་ཚོ་ང་ཚོ་སྤྱི་ཚོགས་ལ་དཀྲུག་ཤིང་རྒྱག་མཁན་ངོ་མ་དེ་ཚོ་རེད། རེད་པ། ཁྱེད་རང་ཚོ་སུ་གི་གྲོགས་པོའི་ནང་ལ་ཡོད་པ་ནི་མི་དེ་ཚོའི་རིགས་དེ་བཀག་དགོས་རེད། ད་ངས་དེ་ད་ལྟ་འཕྲོད་བསྟེན་བཤད་དགོས་རེད། ཡང་དེ་སླེབས་སོང་རྒྱུག་ཁྱི་གཅིག་འོ་དེ་ཚོ་ད་ངོ་མ་སྤྱི་ཚོགས་དཀྲུག་མཁན་དེ་དེ་ཚོ་རེད། རེད་པ། འོ་དེ་འདྲ་རེད། དེ་ཚོ་ལ་འཁྲིས་ལ་སླེབས་ནས་གནས་ལུགས་རྒྱུ་མཚན་དྲངས་ནས་སྐད་ཆ་བཤད་ཡ་ཡོད་མ་རེད། འོ་འདི་ཤེས་དགོས་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་ང་རང་ཚོ་གི་བོད་པའི་སྨན་པ་ཚོ་གི་སྤྱི་ཚོགས་ནང་ལོགས་ལ་འཕྲོད་བསྟེན་འབྲེལ་བའི་ཟ་སྟངས་བཏུང་སྟངས་དང་འབྲེལ་བའི་ཨ་ནི་གོ་རྟོགས་དེ་མང་ཙམ་སྤེལ་དགོས་ཀྱི་རེད། དེ་ཡང་བོད་སྨན་གྱི་ལྟ་གྲུབ་དང་མཐུན་པའི་སྒང་ནས་སྤེལ་དགོས་རེད་མ་གཏོགས། ཨ་ནི་བོད་པའི་སྨན་པའི་མིང་གིས་ནི་ཕྱི་རྒྱལ་གྱི་སྨན་པའི་ལྟ་གྲུབ་དང་འགལ་མེད་སྤེལ་བ་ཡིན་ན། ཨ་ནི་ཁྱེད་རང་བོད་པའི་སྨན་པའི་མིང་འདི་ནོར་རེད། འོ་དེ་རེད། དེ་འདྲ་སོང་ཙང་ང་རང་ཚོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་རེད། ཁྱད་ཆོས་དེ་འབུར་དུ་བཏོན་ནས་སྟོན་དགོས་པ་རེད། ང་ཚོ་བོད་པ་ཡིན་ཟེར་ད་བོད་ཆས་གོན་བོད་སྐད་རྒྱབ་བྱས་ཏེ་ང་ཚོའི་ཁྱད་ཆོས་འབུར་དུ་སྟོན་གྱི་ཡོད་རེད། འདི་ནང་བཞིན་མ་སྟོན་པ་ཨ་ནི་ཕྱི་རྒྱལ་འདི་བཤད། ཕྱི་རྒྱལ་འདི་ནང་ལེགས་ཆ་དེ་འཁྱེར་ཡོད་རེད། ངས་ད་ལྟ་ནུ་ཊི་ཤན་ཟེར་ཡ་དེ་ཚོ་ཟ་དགོས་རེད། ཡིན་ནའི་ང་ཚོ་ལ་དགོས་མཁོ་རེད། འདི་མེད་ན་ཡོང་གི་མ་རེད་ལབ་ཀྱི་ཡོད་རེད། ཡིན་ནའི་ཁོང་ཚོ་གི་ཟ་སྟངས་བཏུང་སྟངས་མ་ལབ་འདི་ཁོང་ཚོ་གི་ཚོང་གི་ལྟ་གྲུབ་རེད་བཤད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཁོང་ཚོས་ཟ་སྟངས་བཏུང་སྟངས་ཟ་དགོས་རེད། ཞོགས་ཀས་ཟ་དགོང་དག་ཟ་བཤད་ཀྱི་འདུག་འོ་འདི་ནོར་རེད། བདུན་ཕྲག་གཅིག་ལ་ཚར་གཅིག་གཉིས་ཟ། ཞོགས་ཀས་ཟ་དགོས་ཡོད་ནའི་གནོད་སྐྱོན་ཉུང་ང་ཡོད་རེད། འོ་འདི་བཤད་བསྡད་ཀྱི་ཡོད་རེད། བསྟན་འཛིན་འཕྲིན་ལས། བི་ཊ་མིན་ཌི་ཟས་ན་གཟུགས་པོ་ལ་གནོད་སྐྱོན་ཡོད་དམ་མེད། ད་བི་ཊ་མིན་ཌི་ཟེར་ཡ་ཟེར། བི་ཊ་མིན་ཌི་ཟེར་ཡ་དེ་ཚོ་གཙོ་བོ་ལྕགས་ཁམས་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་ཟ་ཡག་མང་དྲགས་ན་གནོད་ཀྱི་རེད། ཁྱེད་རང་གི་གཟུགས་པོའི་ནང་ལ་ཡོད་མཁན་གྱི་བི་ཊ་མིན་ཌི་བཟོ་མཁན་གྱི་མཆིན་པ་དང་མཆེར་པ་མཁལ་མ་འདི་གྱད་ཀྱི་ལས་ཀ་བྱེད་ཡ་དེ་སྐྱོ་རུ་འགྲོ་གི་རེད། ལས་ཀ་བྱེད་ཡ་སྐྱོ་རུ་འགྲོ་སོང་ན་མ་འོངས་པ་ལ་བི་ཊ་མིན་ཌི་རྐྱང་རྐྱང་ཟ་དགོས་ཤེས་རེད། བི་ཊ་མིན་ཌི་དེ་རྐྱང་རྐྱང་ཟས་ཡོད་ན་རྗེས་ལ་ཕོ་བ་སྐྱོ་པོ་ཆགས་ཀྱི་རེད། མཁལ་མའི་དྲོད་ཉམས་འགྲོ་གི་རེད། རྗེས་ལ་ཁྱེད་རང་གདོང་པ་སྐྲངས་ཡོང་གི་རེད། རྐང་པ་སྐྲངས་ཡོང་གི་རེད། གཅིན་པ་མ་ཚོགས་ཡོང་སྲིད་ཀྱི་རེད། ཨ་ནི་གཉིད་སྐྱོ་རུ་འགྲོ་གི་རེད། དྲན་པ་སྐྱོ་རུ་འགྲོ་གི་རེད། འོ་དེ་རེད། ཕྱི་རྒྱལ་ནང་ལ་ད་ལྟ་ཞོགས་པའི་གི་ནུ་ཊི་ཤན་ཟེར་གཅིག་པུ་མ་རེད། ཕྱི་རྒྱལ་ནང་ལ་བི་ཊ་མིན་གྱི་རིགས་དེ་ཚོ་མལ་ཊི་བི་ཊ་མིན་ཟ་ཡ་མང་དྲགས་པའི་རྒྱུ་མཚན་ལ་བརྟེན་ནས་འདི་གཅིག་ཡོང་བསྡད་ཀྱི་ཡོད་རེད། འོ་འདི་ཤེས་དགོས་ཀྱི་ཡོད་རེད། རེད་པ། འོ་དེ་རེད། བི་ཊ་མིན་ཟས་པ་ཡིན་ན་ཁྱེད་རང་ལ་བི་ཊ་མིན་སྐྱོ་པོ་ཡོད་ན་བདུན་ཕྲག་གཅིག་ལ་ཚར་གསུམ་ཙམ་ཟ། ཨ་ནི་འདི་དང་འབྲེལ་བའི་ཤིང་ཏོག་ཟ། ཁྱེད་རང་གི་གཙོ་བོ་ཕོ་བ་དང་མཆིན་པ་མཆེར་པ་འདི་གྱད་ཡག་པོ་བཟོས། འདི་གྱད་ཡག་པོ་བཟོས་ན་བི་ཊ་མིན་ཌི་ཟུར་ནས་ཟ་དགོས་ཡ་ཡོད་མ་རེད། དཔེར་ན་ང་ལྟ་བུ་ཆ་བཞག་ན་བི་ཊ་མིན་ཟས་དེ་ཚོ་ངས་མི་མང་པོ་ལྟ་གུང་ལྟ་གི་མེད། ང་རང་ཚོ་གི་མི་རབས་རྒན་པ་དང་པོ་དང་རྐྱང་འཛམ་བུ་གླིང་འདིའི་སྒང་ལ་ཚན་རིག་གི་བི་ཊ་མིན་དང་དེ་ཚོ་ནུ་ཊི་ཤན་དེ་ཚོ་འགྲེལ་བཤད་མ་བརྒྱབ་ཀྱི་གོང་གི་མི་དེ་གྱད་ག་རེ་ཟ་གི་ཡོད་ན། ཁོང་ཚོ་བི་ཊ་མིན་ཌི་དང་ནུ་ཊི་ཤན་ཧ་གོ་གི་ཡོད་མ་རེད། ཁོང་ཚོ་ལ་ཏག་ཏག་ཚད་དང་ལྡན་པ་ཞིག་ལྡན་གྱི་ཡོད་རེད། ང་ཚོ་ལས་ལོ་ཕྱེད་བསྡད་ཀྱི་ཡོད་རེད། དེའི་སྐབས་ལ་ན་ཚ་ཉུང་ང་ཡོད་རེད། འོ་འདི་རེད། དེ་དུས་ཕྱི་ལུགས་ཀྱི་ཚོང་ནག་པོ་དེ་ཡོད་མ་རེད། ནག་པོ་མེད་པ་སོང་ཙང་སོ་སོ་སོའི་རྒྱལ་ཁབ་སོ་སོ་སོ་གི་སྲོལ་རྒྱུན་གྱི་ཟ་སྟངས་བཏུང་སྟངས་དེ་ཟ་ནས་འགྲོ་གི་ཡོད་རེད། འོ་འདི་རེད། འདི་ཤེས་འོང་། ཁྱེད་རང་ཚོ་ས་ཆ་ག་པར་བསྡད་པ་ཡིན་ནའི་ཨ་རི་ལ་ཡིན་ནའི་ལྟ་དང་། ཁྱེད་རང་ཚོ་ཨ་རི་ལ་གནའ་རབས་ཀྱི་མི་དེ་ཚོའི་ཁ་ལག་ཟ་སྟངས་ཅིག་ལྟ་དང་། ཡོད་རེད། དེ་འདྲས་ཨི་ཊ་ལི་ལ་ཡོད་རེད། སུད་སི་ལ་ཡོད་རེད། རྒྱལ་ཁབ་ཚང་མ་ལ་སྔོན་མའི་སྲོལ་རྒྱུན་གྱི་ཟ་སྟངས་ཅིག་ཡོད་རེད། འདི་ལྟ་དང་ཁྱེད་རང་ཚོ། འོ་དེ་ཚོ་དཔེ་གང་ད་སང་ཟ་ཡ་དེ་ཚོ་མོ་ཌརན་ལ་དེང་དུས་ཀྱི་ཨ་ནི་ཚན་རིག་གི་ཤན་ཞུགས་ནི་ཚོང་གི་ལྟ་གྲུབ་ཀྱི་སྒང་ནས་བཟོས་བཞག་པ་ཞིག་རེད། འོ་འདི་ཤེས་དགོས་ཀྱི་ཡོད་རེད། འོ་འདི་ཧ་གོ་སོང་ངས། དེ་འདྲས་རེད། དེ་ཚོ་དཔེ་གནད་འགག་ཆེན་པོ་རེད། རེད་པ། ཨ་ནི་ད་གསུང་ཡག་ཡོད་པས། དྲི་བ་ཡོད་པས། གྲོགས་མོ་ཚེ་སྨན། ཕྱི་དྲོ་བདེ་ལེགས་སྨན་པ་ལགས། ང་ཚོའི་ཨ་མ་ལགས་ཁྲག་ཤེད་བརྟག་དཔྱད་བྱས་170་འདུག་ལབ་སོང་། དེ་རིང་ཨ་མ་ལགས་གསེར་ཁབ་བཏང་འདུག་བཏང་ན་འགྲིག་གི་རེད་པས། གསེར་ཁབ་བརྒྱབ་ཚར་ནས་ད་འགྲིག་གི་རེད་མ་རེད་ཟེར་ཡ་ཡོད་མ་རེད། བུ་མོ་ཚེ་འཕེལ། རེད་པ། ཨ་མ་ལགས་ལ་གསེར་ཁབ་བརྒྱབ་ཚར་འདུག་ཨ། ཨ་ནི་བརྒྱབ་ཚར་བ་དེ་ལ་སྨན་པ་ལགས་ཀྱིས་བརྒྱབ་རེད། བརྒྱབ་པ་དེ་འགྲིག་གི་ཡོད་རེད། འོ་དེ་རང་རེད་ད། འདི་སོང་ཙང་སྨན་པ་ལགས་ཀྱིས་གང་གསུངས་ཡོད་ན་ད་ག་རང་ལ་བཀའ་བཞིན་དུ་འགྲོ་ན་ཡག་ག་ཡོད་རེད་ཞུ་ཡ་ཡིན། བྱས་ཚར་ནས་བྱས་ན་འགྲིག་གི་རེད་པས་མ་རེད་པས་ཟེར་ཡ་དེ་ནོར་གྱི་ཡོད་རེད། མ་བྱས་གོང་ལ་བྱས་ན་འགྲིག་གི་རེད་པས་མ་རེད་པས་སྐད་ཆ་དྲིས་དགོས་ཀྱི་ཡོད་རེད། དེ་ཡང་སྨན་པ་ཚད་ལྡན་ཅིག་གིས་བྱས་ཡོད་དུས་ཙང་ནས་ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད། དོགས་པ་བྱེད་དགོས་མ་རེད། འོ་དེ་འདྲས་རེད་ཞུ་ཡ་ཡིན་ལོ། འོ་བུ་མོ་ཚེ་འཕེལ། ཧ་གོ་སོང་ངས། ཨ་ནི་རྣམ་པ་ཚོ་གིས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། འཕྲོད་བསྟེན་འདི་མིའི་བདེ་སྡུག་དང་འབྲེལ་བ་ཡོད་རེད། མིའི་མི་ཚེ་དང་འབྲེལ་བ་ཡོད་རེད། མིའི་མདུན་ལམ་དང་འབྲེལ་བ་ཡོད་རེད། དེ་འདྲ་སོང་ཙང་འཕྲོད་བསྟེན་མེད་ན་ཁྱེད་རང་གི་ཡོད་ཚད་ཤོར་ཚར་རེད། འོ་འདི་གཅིག་ཐུགས་ལ་བཞག་དགོས་ཀྱི་ཡོད་རེད། རེད་པ། ཨ་ནི། ནུ་ཊི་ཤན་མ་ཟ་ལབ་ཀྱི་མེད་ད། བི་ཊ་མིན་མལ་ཊི་བི་ཊ་མིན་དེ་ཚོ་མ་ཟ་ལབ་ཀྱི་མེད། ཟ། བདུན་ཕྲག་གཅིག་ལ་ཚར་གཅིག་ཙམ་གཉིས་ཙམ་ཟ་ཟེར་གྱི་ཡོད། རེད་པ། ཨ་ནི་དགོང་དག་ཤིང་ཏོག་དང་གྲང་ཚལ་ཁྱོན་ནས་མ་ཟ། དཔེ་མི་སྲིད་པའི་གནོད་པོ་རེད་གཟུགས་པོ་ལ། ཁྱེད་རང་ཚོ་གྲང་ཚལ་དང་ཤིང་ཏོག་ཟ་ཡོད་ན་ཉིན་གུང་རྒྱབ་ལ་ཟ། འོ་འགྲིག་གི་ཡོད་རེད། ཡིན་དང་ཡིན་ཟ་དགོས་ཀྱི་ཡོད་རེད། ཨ་ནི་ཤིང་ཏོག་དེ་ཡང་ག་དུས་ཡིན་ནའི་ཤིང་ཏོག་གཅིག་རང་མ་ཟ། ཤིང་ཏོག་སྣ་མིན་སྣ་ཚོགས་ཟ། གཟུགས་པོའི་ནང་ལོགས་ལ་ནུས་པ་ཚང་ང་ཡོད་རེད། ང་ཚོ་ག་དུས་ཡིན་ནའི་དཔེར་ན་གཞས་གཅིག་རང་བཏོན་བསྡད་ན་ཉོབ་ཀྱི་འདུག་ཨ། རྒྱ་གར་གཞས་དང་ཨིན་ཇིའི་གཞས་དཔེར་ན་ང་ཚོ་མཚན་ཚོགས་ཅིག་ལ་འགྲོ་ན། ནའིཊ་ཅིག་ལ་འགྲོ་བ་ཡིན་ན། ཨ་ནི་གཞས་གང་བྱུང་མང་བྱུང་བཏོན་ན་སྐྱིད་པོ་འདུག་གཞས་གཅིག་རང་བཏོན་ན་ཉོབ་ཀྱི་འདུག་འོ་འདི་ནང་བཞིན་གཟུགས་པོའི་ནང་ལོགས་ལ་ག་དུས་ཡིན་ན་ཤིང་ཏོག་གཅིག་རང་ཟས་ར་ཨ་ནི་ཕོ་བ་དང་མཆིན་པ་འདི་ལ། ངའི་སྦྱིན་བདག་ཀླད་པ་མི་སྐྱོ་དེ་ཡང་ཚ་ལུ་མ་ཟས་བཏང་ལས་སོ། ཡང་དེ་རིང་ཚ་ལུ་མ་རེད་ཤག་འོ་འདི་ལབ་ཡོང་གི་རེད། འོ་འདི་འདྲ་སོང་ཙང་འདི་ཚོ་གནད་འགག་ཆེན་པོ་རེད། ད་དེ་གཅིག་ད་ལྟ་ཁྱེད་རང་ཚོར་ངས་གཅིག་ལབ་ཡིན། ད་ལྟ་ནས་གའོ་བཀྲ་ཤིས་བཀྲ་ཤིས་ལབ་ཀྱི་འདུག་འོ་མི་འདིའི་རིགས་དེ་ཚོ་ངེས་པར་དུ་སོ་སོའི་ཚོགས་པ་ནང་ནས་སོ་སོའི་འདི་ནང་ལོགས་ཡོད་པ་ཡིན་ན་ཕུད་དགོས་འདུག་ད་དེ་ཚོ་ལ་པར་ཡོད་མ་རེད། ཨིན་སྤྱི་ཚོགས་དཀྲུག་ཡག་དེ་མ་གཏོགས་ཡོད་མ་རེད། འོ་འདི་ཤེས་དགོས་ཡོད་ཁྱེད་རང་ཚོར་བ། ངས་འདི་ནང་ལོགས་འདི་འདྲའི་ལས་སུ་ངས་ཚང་མ་བྷི་ལོག་བྱེད་རྐྱང་ཡིན། ཆོས་ར་རུ་ཆོས་གཞས་ར་རུ་གཞས་ལ་རེད། ཨ་ནི་ཆབ་སྲིད་དང་འབྲེལ་བའི་སྐད་ཆ་བཤད་དགོས་ཡིན་ན་ང་ཚོ་བཤད་ཤོག་བསྡུར་ཆོག་གི་རེད། རེད་པ། ཡང་ཆབ་སྲིད་བཤད་ས་ལ་འདི་ཚོ་ཟ་རྒྱབ་ཀྱི་རེད། འོ་འདི་འདྲ་རེད། འདི་འདྲ་སོང་ཙང་མི་འདི་ཚོའི་རིགས་ལ་ང་ཚོ་གི་ག་དུས་ཡིན་ནའི་དོ་སྣང་བྱེད་དགོས་རེད། ང་ཚོ་མདོ་དབུས་ཁམས་གསུམ་ལ་དགོས་ཡག་གི་མི་འདི་འདྲ་མ་རེད། འདི་ཚོ་འདི་ཤེས་དགོས་ཀྱི་ཡོད་རེད། མི་འདི་ཚོའི་རིགས་གཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བཀའ་འདི་མ་གྲུབ་ན་བསམ་པའི་བསམ་བློ་བཏང་བསྡད་མཁན་རིགས་གཅིག་ཡོད་རེད། འདི་ཚོ་གིས་ང་ཚོ་གི་ཆོལ་ཁ་གསུམ་བར་ལ་དཀྲུག་ཤིང་རྒྱག་གི་ཡོད་རེད། འདི་ཤེས་དགོས་རེད། ཧ་གོ་སོང་ངས། འོ། ཁ་ནས་བོད་མི་རིགས་ཀྱི་ལ་རྒྱ་ཤུགས་ཡོད་མདོག་མདོག་བྱས། དོན་དམ་པར་ཨ་ནི་གཞིས་བྱེས་མཉམ་འཛོམས་ཡོང་ཡག་འདི་དཀྲུག་གི་རེད། ད་དེ་ཚོ་ཡིན་གཅིག་མིན་གཅིག་དེ་ཚོ་ལ་ང་ཚོ་དོ་སྣང་བྱེད་དགོས་རེད། འོ་འདི་རེད། ཨ་ནི་དགེ་བཤེས་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ད་དགེ་བཤེས་ལགས་ག་པར་ཕེབས་ཡོད་པས། འོ་འདི་འདྲ་རེད། ཨ་ནི་སོ་སོ་འཕྲོད་བསྟེན་སྐོར་ཉན་འདོད་པ་ཡོད་ན་ཉན། ཉན་འདོད་པ་མེད་ན་མ་ཡོང་ན་འགྲིག་གི་རེད། འདི་ནང་ལ་མ་ཡོང་ན་ཡག་པོ་འདུག་ཨ། འོ་འདི་རེད། ཨ་ནི་གསུངས་ཤོག་ཨ། ད་དྲི་བ་ཡོད་ན་བཏང་ཤོག་ཨ། ད་ཁྱེད་རང་ཚོ་མང་པོ་ཅིག་ལ་ཨ་ནི་ཅིག་བི་ཊ་མིན་སི། བི་ཊ་མིན་ཌི། ཀེལ་ཤིམ་འདི་འདྲའི་སྐྱོ་པོ་འདུག་རེཌ་བྷ་ལཌ་སེལ་སྐྱོ་པོ་འདུག་ཝའིཊ་བྷ་ལཌ་སེལ་སྐྱོ་པོ་འདུག་ལབ་མཁན་དེ་ཚོ་ཁྱེད་རང་ཚོ་བོད་སྨན་ཟ་དང་། ཁྱེད་རང་ཚོ་ཟླ་བ་3་ནང་ལ་སིང་དྲག་འགྲོ་གི་རེད། ཕོ་བ་དང་མཆིན་པ་དང་མཆེར་པ་འདི་འདྲས་ཀྱི་དཀའ་ངལ་སེལ་འགྲོ་གི་རེད། ཁྱེད་རང་ཚོ་ལོ་ཁ་ཤས་ཤིག་ལོ་འདྲ་མི་འདྲ་ཟ་མི་དགོས་པ་བྱེད་ཀྱི་རེད། དེ་གི་ཟུར་ཕོགས་ཁྱོན་ནས་ཡོད་མ་རེད། ཁྱེད་རང་ཚོ་འདི་འདྲའི་གི་མལ་ཊི་བི་ཊ་མིན་དང་འདི་འདྲའི་མང་པོ་ཟས་བསྡད་ན་ཨ་ནི་ལོ་ཡང་སླེབས་དུས་འདི་ཟ་ཡ་མང་འགྲོ་གི་རེད། ཟ་འགྲོ་ན་ཁྱེད་རང་ཚོ་ལ་དཀའ་ངལ་འཕྲད་ཀྱི་རེད། འོ་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཀྱི་རེད། རེད་བ། ཆ་པི་ཆོ་པེ། སྨན་པ་ལགས་དེང་སང་བོད། དེང་སང་བོད་པ་ཚོ་སྔོན་མ་ལས་ཚེ་རིང་དུ་ཕྱིན་ཡོད་པ་དང་དངོས་ཡོད་མ་རེད་པས། དེ་དག་དེང་དུས་འཕྲོད་བསྟེན་བསྟེན་ནས་བི་ཊ་མིན་སོགས་སྔོན་མ་ལས་མེད་པའི་མཐུན་རྐྱེན་ལ་བརྟེན་ནས་མ་རེད་པས། བོད་པའི་སྨན་པ་ཨེགས་པ་རི་མེད་པས། བོད་པའི་སྨན་ལ་ཨེགས་པ་རི་མེད་པས། སྨན་རྙིང་པ་ཟ་ན་ཕྱི་ལུགས། སྨན་རྙིང་པ་ཟས་ན་ཕྱི་ལུགས་སྨན་པས་འཕྲོད་བསྟེན་ལ་ཕན་པ་ལས་གནོད་ཆེ་བ་བཤད་ཀྱི་ཡོད་པ་རེད་ས། ད་བི་ཊ་མིན་སླེབས་ནས་ཚེ་རིང་རུ་འགྲོ་རེད་ཟེར་ཡ་ཅིག་འདུག་དེ་ཚོ་ཆོལ་གཏམ་རེད། ཆོལ་གཏམ། ད་འོ་ན་ང་ཚོ་བལྟ་ན་འགྲིག་གི་རེད། ད་ལྟ་གི་མི་རབས་འདི་ཅིག་འདུག་ཨ། ད་ལྟ་ང་ཚོ་ལོ་རྒན་70 80 90་སླེབས་མཁན་དེ་ཚོའི་ནང་ལོགས་ལ་ལོ་100་བསྡད་མཁན་དེ་འདྲ་ཡོང་གི་འདུག་བོད་པ། ད་ང་ཚོས་ད་ལྟ་བོད་ནས་སླེབས་ཚར་ནས་བོད་ནང་ལ་སྐྱབས་བཅོལ་ལ་བཙན་བྱོལ་ལ་སླེབས་ནས་ཨ་ནི་མི་རབས་དང་པོ་འབྱོར་བ་དེ་ཚོའི་མི་དེ་ཚོ་ལོ་100་བསྡད་ཀྱི་འདུག་དེའི་སྤུ་གུ་དེ་འབྱོར་བ་དེའི་སྤུ་གུ་དེ་ཚོ་ལོ་100་བསྡད་ཀྱི་འདུག་དེའི་སྤུ་གུ་དེ་ཚོ་ལོ་100་བསྡད་ཀྱི་འདུག་ཅིག་བལྟ་ན་བསྡད་ཀྱི་མ་རེད། ག་རེ་རེད། རྫས་འདྲ་མི་འདྲ་ཟས་པའི་དབང་གིས་ཡོང་གི་ཡོད་རེད། འོ་དེ་རེད། ད་ལྟ་ལོ་100་100་བསྡད་མཁན་དེ་ཚོའི་གྲངས་དེ་ཚོ་ལྟ་དང་བི་ཊ་མིན་ཟ་གི་འདུག་ལྟ་དང་ཟ་མཁན་1%་མ་གཏོགས་ཡོད་མ་རེད། བརྒྱ་ཆ་མི་10་ལོ་100་བསྡད་མཁན་ཡོད་པ་ཡིན་ན་དེའི་ནང་ལ་མི་གཅིག་གིས་བི་ཊ་མིན་འདི་དང་འདི་འདྲའི་ཟ་གི་ཡོད་རེད་མ་གཏོགས་གཞན་མང་ང་སྲོལ་རྒྱུན་གྱི་ཁ་ལག་ཟ་སྟངས་བཏུང་སྟངས་བྱས་ནས་ཟ་གི་ཡོད་རེད། དཔེར་ན་འཇར་པན་ནང་ལོགས་ལ་ལྟ་དང་། འཇར་པན་ནང་ལོགས་ལ་ལོ་100་བསྡད་མཁན་དེ་ཚོ་ག་རེ་ཟ་གི་འདུག་དེང་དུས་ཀྱི་སྨན་དེ་ཚོ་ཞེ་དྲག་ཟ་གི་མ་རེད། འོ་ཁོ་རང་རང་ཚོ་གི་སྲོལ་རྒྱུན་གྱི་ཨེ་ནི་ཟ་སྟངས་བཏུང་སྟངས་ཟས་ནས་ཡོང་གི་ཡོད་རེད། འདི་གཅིག་རེད། གནད་འགག་གཅིག་གནད་འགག་གཉིས་པ་དེ་ག་རེ། ཁྱེད་རང་གི་བོད་པའི་སྨན་ལ་ཨེགས་པ་རི་བོད་པའི་སྨན་ལ་དུས་ཚོད་ཡོད་མ་རེད། ཨེ་ནི་སྨན་རྙིང་པ་ཟས་ན་ཕྱི་ལུགས་སྨན་པས་ཨེ་ནི་ཕན་པ་ལས་གནོད་ཆེ་བ་རེད་བཤད་ཀྱི་འདུག་བོད་པའི་སྨན་ལ་ཨེགས་པ་རི་དུས་ཚོད་བཏོན་མེད་པ་འདི་ཁྱེད་རང་དངོས་ཡོད་གནས་ཚུལ་རེད། ཡིན་ནའི་དེ་སྨན་རྙིང་པ་རེད་ཟེར་ཡ་དེ་སུས་བཤད་ཐུབ་ཀྱི་རེད། འོ་འདི་རེད། གནད་འགག་ཆེ་ཤོས་སྨན་རྙིང་པ་ཡིན་མིན་དེ་ཕྱི་ལུགས་ཀྱིས་གཏན་འབེབས་བྱས་ན་འགྲིག་གི་ཡོད་རེད་པས། འགྲིག་གི་ཡོད་མ་རེད། ཁོ་རང་ཚོ་ ཁོ་རང་ཚོ་མེ་ཌི་ཀལ་ཊརམ་གྱི་སྒང་ནས་ཁོ་རང་ཚོ་སྨན་དེ་ཁོ་རང་ཚོ་གི་སྨན་རྙིང་པ་ཡིན་པ་གཏན་འབེབས་བྱེད་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་ང་ཚོའི་སྨན་གྱི་སྲོལ་རྒྱུན་གྱི་མེ་ཌི་ཀལ་སིས་ཊམ་གྱི་ཊརམ་གྱི་སྒང་ནས་ང་ཚོའི་གི་སྨན་འདི་ང་ཚོའི་སྨན་རྙིང་པ་ཡིན་པ་གཏན་འབེབས། སྨན་རྙིང་པ་ཡིན་དང་གསར་པ་ཡིན་གཏན་འབེབས་བྱེད་དགོས་ཀྱི་ཡོད། སྨན་ནུས་པ་མེད་དང་ནུས་པ་ཡོད་གཏན་འབེབས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་གཞན་གཉིས་ཀྱིས་བྱེད་ཐུབ་ཀྱི་མ་རེད། འདི་རེད། དཔེར་ན། ང་ཚོ་ནང་པ་སངས་རྒྱས་ཆོས་དེ་ང་རང་ཚོ་གི་ཡག་ཤོས་ཡིན་ལབ་ན་འགྲིག་གི་རེད་པས། འགྲིག་གི་མ་རེད། ཚན་རིག་པ་ཁོ་རང་ཚོའི་ནང་ལོགས་ལ་ཚན་རིག་པ་གི་གནད་དོན་ནང་ལོགས་ལ་མ་འགྲིག་པ་ལུང་པ་གང་ཡོད་རེད། མ་མཐུན་པ་གང་དེ་ཡོད་རེད། དེ་ཚོ་ཚང་མ་ཁོ་ཚོས་གསང་གི་ཡོད་རེད། བཤད་ཀྱི་ཡོད་མ་རེད། དེ་རེད། ང་ཚོ་བོད་པ་གོ་ལ་དྲ་ནས་ཕྱི་ལུགས་ཀྱི་ཚན་རིག་གི་ཁ་ཡབ་ཡབ་ཤེས་ར་ཨེ་ནི་ཕལ་ཆེར་ས་10པ་གཉིས་ཐོབ་པ་ཡིན་མདོག་མདོག་བྱས་ནས་བཤད་མཁན་དེ་འདྲ་རིགས་གཅིག་འདུག་ཨོ་དེ་ཚོ་ལ་རི་བོང་ཅལ་སྒྲོག་ཟེར་གི་རེད། རེད་པ། དེ་རེད། དེ་འདྲ་སོང་ཙང་། བོད་སྨན་གྱི་སྨན་རྙིང་པ་ཟེར་ཡ་ཞིག་འདུག་སྨན་རྙིང་པ། ཕྱི་ལུགས་ཀྱི་སྨན་རྙིང་པ་ཟེར་ཡ་གཉིས་བར་ལ་ས་དང་གནམ་གྱི་ཁྱད་པར་རེད། ས་དང་གནམ་གྱི་ཁྱད་པར། འོ་ས་དང་གནམ་གྱི་ཁྱད་པར་ཡོད་རེད། བོད་སྨན་གྱི་སྨན་གྱི་བརྒྱུད་རིམ་འདིའི་ནང་ལོགས་ལ་ང་ཚོ་གི་དངོས་པོའི་རང་བཞིན་གྱི་ལྷན་སྐྱེས་ཀྱི་དངོས་པོ་འདི་གས་རྒྱུ་འདི་གས་སྨན་རྒྱུ་འདི་གས་བེད་སྤྱོད་བྱས་ནས་སྨན་བཟོ་གི་ཡོད་རེད་མ་གཏོགས། རང་བཞིན་ལྷན་སྐྱེས་མ་ཡིན་པ་རྫས་དང་རྫས་འདྲ་མི་འདྲ་སྦྱར་ནས་ནུས་པ་ཆེ་རུ་བཏང་ཡག་གི་ལས་ཀ་བྱེད་ཀྱི་ཡོད་མ་རེད། བམ་ལྟ་བུ་བཟོ་གི་ཡོད་མ་རེད། ཕྱི་ལུགས་ཀྱི་སྨན་གྱི་བཟོ་སྟངས་འདི་ཨ་ནི་ནིའུ་ཀི་ལི་ཡར་བམ་བཟོ་སྟངས་ཀྱི་འགྲོ་སྟངས་དང་གཅིག་པ་རེད། རྫས་དང་རྫས་འཐབ་ནས་དེ་གཉིས་ཐུག་ཡོང་དུས་ད་ནི་ཤུགས་ཆེན་པོ་ལས་ཀ་བྱེད་ཡག་འདི་ཁོང་ཚོ་གི་འགྲོ་སྟངས་རེད། ཕྱི་ལུགས་ཀྱི་སྨན་ཤུགས་ཆེན་པོ་ཅིག་ཟས་སོང་ན་ཨ་ནི་ད་ལྟ་ལམ་སང་སྲོག་འཕྲོག་ཡག་གི་ཉེན་ཁ་ཡོད་རེད། ཕྱི་ལུགས་ཀྱི་སྨན་ཁག་ཅིག་མང་པོ་མཉམ་དུ་བཞག་ནས་མེ་སྤར་ན་བམ་ནང་བཞིན་གས་ཀྱི་རེད། དེ་འདྲའི་བོད་སྨན་ལ་རྩ་བ་རང་ནས་ཡོད་མ་རེད། འོ་འདིའི་གནས་ལུགས་དེ་ཤེས་ཀྱི་མེད་པའི་རྒྱུ་མཚན་གྱིས་ཨེ་ནི་སྐད་ཆ་འདི་བཤད་ཡོང་གི་ཡོད་རེད། འདི་རེད། ང་ཚོའི་ཆོས་འདི་ནང་པ་སངས་རྒྱས་ཆོས་འདི་ང་རང་ཚོ་གི་ཀླད་པ་དང་ང་རང་ཚོ་གི་རྣམ་དཔྱོད་ལ་བས་ང་རང་ཚོ་ཡག་ཤོས་ཡིན་ཟེར་གི་རེད། འོ་ན་འཛམ་བུ་གླིང་མི་ཚང་མ་ལ་ཡག་ཤོས་རེད་པས། ཡག་ཤོས་མ་རེད། ད་ག་ནང་བཞིན་ཁ་ཆེ་ཁོ་རང་ཚོ་ཆོས་འདི་ཁོ་རང་ཚོ་ཡག་ཤོས་ཡིན། འཛམ་བུ་གླིང་གི་ཆོས་ཡག་ཤོས་འདི་ཁོ་རང་ཚོ་ཡིན། ང་ཚོའི་ཆོས་ཀྱི་གཅིག་ཡིན་ཟེར་འདི་ཁོ་ཚོ་ཁ་ཧམ་པ་ཆེ་དྲགས་མ་རེད། དེ་འདྲས་ཁོ་རང་ཚོ་ཁོ་རང་ཚོ་ལ་ཡག་ཤོས་རེད་མ་གཏོགས་ང་ཚོ་ལ་ཡག་མ་རེད། ཧིན་དུ་ཧིན་དུ་ཁོ་རང་ཚོ་ཡག་ག་རེད་མ་གཏོགས་ང་ཚོ་ལ་ཡག་ག་མ་རེད། ཁྲི་སི་ཊན་ཁྲི་སི་ཊན་ཁོ་རང་ཚོ་ཡག་ག་རེད། ང་ཚོ་ལ་ཡག་མ། ཆོས་ལུགས་ཁས་མི་ལེན་མཁན་དེ་གས་ཁོ་རང་ཚོ་ཁོ་རང་ཚོ་ཆོས་ལུགས་ཁས་མ་ལེན། ང་ཚོའི་ཆོས་འཛམ་བུ་གླིང་གི་ཆོས་ཡོད་མཁན་ཚང་མ་ཁོང་ཚོས་རྨོངས་དད་མཐོང་གི་ཡོད་རེད། དེ་ཁོ་རང་ཚོ་ཁོ་རང་ཚོ་འགྲོ་སྟངས་རེད། འོ་འདི་རེད། འདི་རེད་མ་གཏོགས་ནི། གནས་ལུགས་འདིའི་སྒང་ལ་ཤེས་རྟོགས་མེད་པ་གཅིག་གིས་འདི་རྙིང་པ་རེད་ལབ་པ་འདི་ཁ་ཧམ་པ་ཆེ་དྲགས་རེད། འདི་ཚན་རིག་གི་ལྟ་གྲུབ་ཁོ་རང་རེད། ཁོ་རང་ཚོ་གི་སྒང་ལ་ཡར་ཡོང་མཁན་གྱི་སྲོལ་རྒྱུན་གྱི་སྨན་འདི་མགོ་ནེམ་ཡག་ཡོང་ཡག་གི་འཆར་གཞི་འདི་ཁོ་ཚོ་གི་ཚོང་གི་ལམ་ཁ་བཀག་གི་ཡོད་པའི་རྒྱུ་མཚན་བརྟེན་ནས་ཁོ་ཚོས་ལངས་ལ་བཅུག་གི་ཡོད་མ་རེད། ཁོ་ཚོས་ཨེ་ནི་མི་གོ་སླ་པོ་དེ་ཚོ་རྒྱལ་ཁབ་འདྲ་མི་འདྲ་གི་ང་རང་ཚོ་བོད་པའི་ནང་ལ་གོ་སླ་པོ་ཆགས་པ་ཅིག་ཡོད་རེད། རྒྱ་གར་ནང་ལ་ཡོད་རེད། ཁ་ཆེའི་ནང་ལ་ཡོད་རེད། ཡེ་ཤུ་ནང་ལ་ཡོད་རེད། ཚང་མ་མི་རིགས་འདྲ་མི་འདྲའི་ནང་ལ་གོ་སླ་པོ་ཚན་རིག་གི་ཨེ་ནི་བློན་པོ་ཆུ་སྣ་གང་ཁྲིད་རི་བོང་ཅལ་སྒྲོག་དེ་འདྲའི་མང་པོ་ཅིག་ཡོད་རེད། འོ་དེ་ཚོས་འདི་འདྲའི་འགྲོ་ནས་ཨེ་ནི་འདི་འདྲའི་སྲིད་ད་ཨེ་ནི་ཅིག་ཞྭ་མོ་ནག་པོ་གཡོག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། འདི་ནམ་ཡང་གཡོག་ཐུབ་ཀྱི་མ་རེད། འོ་འདི་རེད། རེད་པ། འོ་འདི་འདྲ་སོང་ཙང་བོད་སྨན་རྙིང་པ་ཆགས་མ་ཆགས་ཟེར་ཡག་འདི་བོད་སྨན་འདི་ཨེ་ནི་ཁོའི་རྒྱུ་འདི་གས་ལ་ཨེ་ནི་ཞར་བྱུང་དུ་ཨེ་ནི་ཁོ་ལ་ཅིག་ཆུ་སླེབས་པ། འབུ་སླེབས་པ། སྣུམ་སླེབས་པ་ལ་སོགས་པ་འདི་འདྲའི་ཕྱི་ལོགས་ནས་རྐྱེན་བྱུང་སོང་ན་ཁོ་འཕྲོ་བརླག་འགྲོ་གི་རེད་མ་གཏོགས་གཞན་དངོས་པོ་འདི་གི་བདག་པོ་ཡག་པོ་བརྒྱབ་ཡིན་ན་དངོས་པོ་འདི་འཕྲོ་བརླག་འགྲོ་ཡ་ཡོད་མ་རེད། འོ་འདི་རེད། ཤེས་སོང་ཨ། འོ་འདི་འདྲ་སོང་ཙང་ང་རང་ཚོ་སྲོལ་རྒྱུན་གཅིག་ལ་བཤད་སྲོལ་གཅིག་ལ་འཛམ་བུ་གླིང་ཁོ་རང་old is gold ལབ་འདུག་འོ་འདི་རེད། འདི་ཤེས་འོ། གནས་ལུགས་ཧ་མ་གོ་ན་ཡོང་གི་མ་རེད། ད་དེང་སང་གི་ཆོས་པ་དང་སྔ་མའི་ཆོས་པ་གཉིས་བར་ལ་ཁྱད་པར་ཆེན་པོ་ཞེ་པོ་ཅིག་འདུག་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་པའི་ནང་ལ་ཆ་བཞག་པ་ཡིན་ནའི། སྔ་མའི་མི་རབས་དང་ད་ལྟའི་མི་རབས་བར་ལ་ཁྱད་པར་ཆེན་པོ་ཞེ་པོ་ཅིག་འདུག་འོ་འདི་ཚང་མ་ཨེ་ནི་གནས་ལུགས་ངོ་མ་འདི་མ་ཤེས་པའི་དབང་གིས་རི་བོང་ཅལ་སྒྲོག་བྱས་དྲགས་པའི་དབང་གིས་ང་ཚོའི་ཆོས་འདི་བརླག་རུ་བརླག་རུ་དང་མི་རིགས་ཀྱི་སྲོལ་འདི་བརླག་རུ་བརླག་རུ་འགྲོ་གི་ཡོད་རེད། ང་ཚོ་གི་སྨན་གཞུང་གི་ནང་ལོགས་ལ་ཕལ་ཆེར་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་བཀའ་བཀྱོན་གནང་ཡོད་རེད། ད་དེང་སང་ང་ཚོ་གི་གཞུང་ལུགས་འདི་ཚོང་འདུས་ཀྱི་འོ་མ་བཞིན་དུ་བརླག་རུ་བརླག་རུ་འགྲོ་གི་རེད་གསུངས་ཡོད་རེད། ཚོང་འདུས་ཀྱི་འོ་མ་བཞིན་ཁྲོམ་ནང་ལ་བཙོང་ཡག་གི་འོ་མ་དེ་ནང་ལ་ཆུ་མང་པོ་དཀྲིག་གི་ཡོད་རེད་པ། འོ་འདི་སོང་ཙང་བརླག་རུ་བརླག་རུ་འགྲོ་གི་འདུག་གསུང་གི་ཡོད་རེད། འོ་འདི་ཚོ་གནད་འགག་ཆེན་པོ་ཞེ་པོ་རེད། འདི་འདྲ་སོང་ཙང་བོད་སྨན་རྙིང་པ་ཆུ་སླེབས་ཧམ་འདྲི་བརྒྱབ། བོད་སྨན་གྱི་ནུས་པ་མེད་པ་འདི་འདྲའི་ཆགས་ཡིན་ན་ཁོ་རྙིང་པ་རེད། འདི་གིས་གནོད་ཀྱི་རེད། ད་ག་ནང་བཞིན་ཕྱི་ལུགས་ཀྱི་སྨན་གྱི་རྙིང་པ་ཅིག་ཡིན་པ་ཡིན་དུས་ཚོད་ཡོད་རྒྱུ་ཅིག་ཡིན་པ་ཡིན་ན་བོད་སྨན་ལས་ལྡབ་རྒྱག་གི་ཉེན་ཁ་ཆེ་ཡོད་རེད། འོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན་གྲོགས་པོ་ལགས། མཁྱེན་སོང་ཨ། འོ་འདི་རེད། མི་ཆོས་ལྷ་བ་ལ་འཚམས་འདྲི། ལགས་སོ་སྨན་པ་ལགས་བཀྲ་ཤིས་བདེ་ལེགས། འོ་འདི་འདྲ་རེད་བུ་མོ་ཚེ་དཔལ། ཉི་མ་བུ་ཁྲིད་ལགས་འཚམས་འདྲི་ཡོད། བཀྲ་ཤིས་ཕུན་ཚོགས། སྨན་པ་ལགས་བཀྲ་ཤིས་བདེ་ལེགས། ཕོ་བའི་སྨན་ཡག་ཤོས་དེ་ག་རེ་རེད་ཅིག་གསུངས་དང་། འོ་དེ་སླེབས་སོང་ད་ག་རེད། སྨན་ཡག་ཤོས་སུ་གཅིག་ལ་ཡོད་མ་རེད། སྤྲད་སྨན་པ་གཅིག་ཁྱེད་རང་ལ་སྨན་ཡག་ཤོས་སྤྲད་པ་ཡིན་ན་སྨན་པ་དེ་གིས་ཁྱེད་རང་གི་ན་ཚ་དེ་ཡག་པོ་ཤོས་ཅིག་མགོ་ཚོས་ནས་ནི་སྨན་དེ་སྤྲད་ཡོད་རེད། གཞན་སྨན་ཡག་ཤོས་ཟེར་དེ་ཡོད་མ་རེད། ཆོས་ཡག་ཤོས་ཟེར་དེ་ཡོད་མ་རེད། མི་ཡག་ཤོས་ཟེར་དེ་ཕལ་ཆེར་དཀོན་པོ་རེད། སོ་སོ་སོ་ཁམས་དང་མོས་པ་ལ་བསྟུན་ནས་ཡག་ཤོས་ཆགས་ཀྱི་རེད་མ་གཏོགས་མི་ཡག་ཤོས་ཟེར་ཡ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ང་རང་ཚོ་ཁམས་ལ་བསྟུན་པའི་སྟོན་པ་ཡག་ཤོས་དེ་རེད་མ་གཏོགས་ཡང་ང་ཚོ་གི་སངས་རྒྱས་བཅོམ་ལྡན་འདས་ལ་དད་པ་དང་ཡིད་ཆེས་མེད་མཁན་དེ་ཚོ་ཁོང་ཚོ་ཡག་ཤོས་མཐོང་གི་མ་རེད། འོ་འདི་རེད། དེ་འདྲ་སོང་ཙང་ཡག་ཤོས་ཟེར་ཡ་དེ་སྨན་ལ་ཡིན་ན་ཡག་ཤོས་ཡོད་མ་རེད། ཡག་ཤོས་ཟེར་ན་ཁྱེད་རང་གི་ན་ཚ་འདི་གི་གནད་དོན་ལ་གཞི་ལ་བའི་ཨེ་ནི་ནད་ཐོག་སྨན་ཁང་ཅིག་སྤྲད་པ་ཡིན་ན་སྨན་འདི་ཡག་ཤོས་ཆགས་ཀྱི་རེད་མ་གཏོགས་གཞན་སྨན་ཡག་ཤོས་ཡོད་མ་རེད་ཞུ་ཡ་ཡིན། མ་ལི་ཀ་ཅིན་ལ་འཚམས་འདྲི་ཡོད། མ་ལི་ཀ་ཅིན་ལ་འཚམས་འདྲི་ཡོད། ཧེ་ལོ། བསྟན་འཛིན་རྣམ་ཆགས་ལ་འཚམས་འདྲི་ཡོད། བསོད་ནམས་ལ་འཚམས་འདྲི། བསྟན་འཛིན་པ་སངས་ལ་ཤོར་ས། ཉི་མ་བུ་ཁྲིད་ལ་100%། བསྟན་འཛིན་པ་སངས་ལ་བཀྲ་ཤིས་བདེ་ལེགས། འོ་འདི་འདྲ་རེད་ད། འདི་དངོས་ཡོད་གནས་ཚུལ་བཤད་དགོས་ཀྱི་ཡོད་རེད་མ་གཏོགས་གཞུང་ལུགས་གནས་ལུགས་མ་རྟོགས་པ་བྱས་ཨེ་ནི་སོ་སོ་གི་ཚོད་དཔག་དེ་འདྲ་བཤད་པ་ཡིན་ན་ཨེ་ནི་བཤད་པ་ལས་མ་བཤད་པ་ཡག་པ་ཡོད་རེད། ད་ང་ལ་འདིའི་སྒང་ནས་ཨེ་ནི་ཅིག་ཚན་རིག་གི་མཁས་པ་ག་འདྲ་ཞིག་ཡོད་པ་ཡིན་ནའི་ང་ལ་བསྡུར་བ་བྱེད་ག་ཡོད་ན་ངས་འགྲེལ་བཤད་རྒྱག་འོ་དེ་རེད། བཀྲ་ཤིས་བདེ་ལེགས། ཨ་ནི་བཀྲ་ཤིས་བདེ་ལེགས། བསྟན་འཛིན་རྡོ་རྗེ། འགྱུར་མེད་རྡོ་རྗེ། སའི་ཊི་ཀ་ནད་བཅོས་ཐབས་ཡོད་པས་ལགས། ལོ་3་ཙམ་རིང་ལ་ནད་སོང་། ད་དེ་རེད། འགྱུར་མེད་ལ་འཚམས་འདྲི་ཡོད། ད་སའི་ཊི་ཀ་ན་ཚ་ལབ་ཡ་དེ་ང་ཚོ་བོད་སྨན་གྱི་གཞུང་ལུགས་ནང་ལོགས་ལ་མཁལ་རྩ་བྲལ་བ་ལབ་རེད། མཁལ་རྩ་བྲལ་བ། L45S12་འདི་དང་འབྲེལ་བའི་ཨ་ནི་ཚིགས་དེ་འཁྲུགས་ནས་ཨ་ནི་འདི་གི་རྩ་དེ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། འོ་དེ་འདི་ཚོའི་གྲངས་ཁག་ཅིག་ནི་ལས་སླ་པོ་ཅིག་ནས་བཟོ་ཐུབ་ཀྱི་རེད། ཁག་ཅིག་ནི་ཁག་པོ་རེད། ད་དེ་མ་ཡོང་བ་ལ་ཨ་ནི་ཡོང་གི་རེད་ཡོང་གི་མ་རེད་ཟེར་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ད་འདུག་བསྡད་པ་ཡིན་ན་ཁྱེད་རང་ན་ཚ་དེ་སྡུག་རུ་སྡུག་རུ་འགྲོ་གི་རེད་མ་གཏོགས་ཐབས་ཤེས་ཡོད་མ་རེད། ད་དེ་ལ་སྦེ་ལ་ཀུ་པེ་ལ་ཚར་ང་གི་སྨན་ཁང་ལ་ཚར་གཅིག་ཡོང་ཡིན་ན་ཨ་ནི་ན་ཚ་དེ་བཟོ་ཐུབ་ཀྱི་འདུག་མི་འདུག་ཟེར་ཡ་དེ་ཉི་མ་གཅིག་རང་ལ་ལྟ་ཐུབ་ཀྱི་རེད། བཟོ་ཐུབ་ཀྱི་ཡོད་ན་ཉི་མ་གཅིག་རང་ལ་བཟོ་ཐུབ་ཀྱི་རེད། འོ་འདིར་ད་ན་ཚ་དེ་ཚོའི་གྲངས་རྩ་གི་ན་ཚ་དེ་ཚོའི་གྲངས་དང་། ཕྲོ་ཛན་ཤོལ་ཌར་དང་དེ་ཚོའི་གྲངས་དེ་ཚོ་ཉི་མ་གཅིག་རང་ལ་ཧ་གོ་གི་རེད། ཁྱེད་རང་ཚོ་ཉི་མ་གཅིག་ཟེར་ན་ཁོ་ཞོགས་ཀས་སྐར་མ་10་15་ནང་ལ་ཧ་གོ་འགྲོ་གི་རེད། འོ་འདི་འདྲས་རེད། འདི་འདྲ་སོང་ཙང་ཡོང་མཁན་ཡོད་ན་ཡོང་ན་ཡག་པོ་ཡོད་རེད། ཨེ་ནི་ཁ་ཤས་ཅིག་ཡོང་གི་འདུག་ཨ་ནི་སྨན་ཁང་ཁྲིད་དེ་བཞག་ཨེ་ནི་གཤག་བཅོས་བྱེད་ག་འགྲོ། ཨེ་ནི་མཐའ་མ་དེ་ལ་ལུང་པ་གང་རྙོག་དྲ་བཟོས་ནས་ཡོང་འདུག་འོ་འདི་འདྲས་མ་བྱེད་ན་ཡག་པོ་རེད། ཁྱེད་རང་ཚོ་གཤག་བཅོས་མ་བྱས་གོང་ལ་དཀའ་ངལ་ག་ཚོད་འཕྲད་པ་ཡིན་ཚར་གཅིག་ཏཱ་ར་སུ་རི་སྨན་ཁང་ལ་ཤོག་དང་། ཏཱ་ར་སུ་རི་སྨན་ཁང་ལ་ཡོང་ཡིན་ན་ཁྱེད་རང་ལ་100%་ནས་100་ཕན་ཐོགས་བྱེད་མ་ཐུབ་ན་99%་ཕན་ཐོགས་བྱེད་ཐུབ་ཀྱི་རེད། ངས་ས་ཡིག་ཀྱང་སྤྲད་ཐུབ་ཀྱི་རེད། འོ་འདི་རེད། ཁྱེད་རང་གཤག་བཅོས་ཀྱི་བརྒྱུད་རིམ་ནང་ལོགས་ཡིན་ནའི་ཁོ་ལས་སླ་རུ་འགྲོ་གི་རེད། རེད་བ། འོ་འདི་འདྲས་རེད། ཨ་ནི་འབུམ་དང་འབུམ་འདི་འདྲས་སྤྲད་དགོས་ཡ་ཡོད་མ་རེད། འོ་འདི་འདྲས་རེད། དེ་འདྲ་སོང་ཙང་གནད་དོན་དེ་ཚོ་ང་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། མཁྱེན་སོང་ཨ། ད་སའི་ཊི་ཀ་ན་ཚ་ཡོད་མཁན་ཡིན་པ་ཡིན་ན་དགོང་དག་ཉལ་དུས་ཉལ་ནས་ཁ་པར་ཁྱོན་ལྟ་རྒྱུ་ཡོད་མ་རེད། ཨ་ནི་དགོང་དག་ཉལ་དུས་རླུང་འཁོར་སྤར་རྒྱུ་ཡོད་མ་རེད། འོ་དེ་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ལྗིད་ཁོག་ལྗིད་པོ་བཀྱག་རྒྱུ་ཡོད་མ་རེད། འོ་དེ་ཚོ་རེད། རེད་བ། འགྱུར་མེད་རྡོ་རྗེ། ལགས་སོ་ལགས་སོ། ཡོང་ཡག་ཡིན། བི་ཛ་རག་མ་སོང་ད་ས་ད། བི་ཛ་མ་རག་ན་ད་ག་འདྲ་བྱེད་ག། བི་ཛ་མ་རག་པ་ཡོང་མ་རེད། མེ་ཌི་ཀལ་འདི་འདྲའི་གི་ཡང་འདི་འདྲའི་དགོས་ཀྱི་འདུག་ན་ང་ཚོས་བཏང་ཆོག་གི་རེད། སྨན་གྱི་ནད་པ་རེད། ཨ་ནི་སྨན་བཅོས་བྱེད་ག་ཡོང་གི་ཡོད་རེད་ཟེར་འདི་འདྲའི་དགོས་ཀྱི་འདུག་ན་ང་ཚོས་འོ་འདི་རེད། བོད་པ་སུ་ལ་དཀའ་ངལ་འཕྲད་པ་ཡིན་ན་ངས་ལྷག་བསམ་རྣམ་དག་གིས་བྱེད་ཀྱི་རེད། རེད་བ། འོ་འདི། འབོད་སྒྲའི་ཕོ་ཉ། དྲིན་ཆེན་ཙུ་རུ་དང་ཤི་ཟ་སྟངས་སྐོར་ལ་སྨན་པ་ལགས་ནས་འགྲེལ་བཤད་ཐུང་ཙམ་གནང་རོགས་གནང་། ད་རིན་ཆེན་ཙུ་རུ་དང་ཤི་ཡིན་ནའི་རེད། རིན་ཆེན་ཇོ་མང་སྙིང་ང་ཡིན་ནའི་རིན་ཆེན་རིལ་བུའི་རིགས་སུ་གྱུར་པ་སྤྱིར་བཏང་ང་གིས་ངའི་ཡུ་ཊུབ་ནང་ལ་བླུགས་བཞག་ཡོད། ཁྱེད་རང་ཡུ་ཊུབ་འདི་ནང་ལ་ལྟ་ཐུབ་ན་ཡག་པོ་ཡོད་རེད། རེད་བ། ད་ཁྱེད་རང་ཚོ་ཙུ་རུ་དང་ཤི་འདི་ཕོ་བ་གི་ན་ཚ་རེད། ཕོ་བ་གི་སྨན་རེད། ཡིན་དུས་ཙ་ནས་ཁྱེད་རང་ཚོ་དང་པོ་རིན་ཆེན་ཙུ་རུ་དང་ཤི་མ་ཟ་གོང་ལ་སི་པན་ལྗང་གུ་དང་སི་པན་ཨ་ཅར་དེང་སང་བཟོས་བཞག་པའི་སི་པན་ང་རང་ཚོ་ཁྲོམ་རའི་ནང་ལ་སི་པན་འདྲ་མི་འདྲ་འདུག་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་རེད། འདི་མ་ཟས་པ་ཡིན་ན་ཁྱེད་རང་རིན་ཆེན་ཙུ་རུ་དང་ཤི་ལས་ཕན་པ་ཡོད་རེད། དེ་གཅིག་རེད། ད་ཙུ་རུ་དང་ཤི་ཟ་དགོས་ཡོད་ན་ཁྱེད་རང་དགོང་དག་གྲོད་ཁོག་སྟོང་པ་ལ་ཟ། དགོང་དག་གྲོད་ཁོག་སྟོང་པ་ལ། འོ་འདི་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་ཡོད་རེད། རེད་པ། འོ་འདི་གཅིག་རེད། དེ་ཡིན་གཅིག་མིན་གཅིག་ཤེས་པ་བྱེད། ཧ་གོ་བ་བྱེད། རེད་པ། ཕྱག་དཔེ་མཆོག་སྨན་པ་ལགས་ལྗགས་ལན་གནང་བ་ཐུགས་རྗེ་ཆེ། ཁ་ཤས་ཀྱིས་སྨན་རྩིས་ཁང་ནས་བོད་སྨན་བཟོས་པ་སྤྲོད་པ་དང་སྒེར་གྱི་སྨན་ཁང་ནས་སྨན་རྙིང་པ་སྤྲོད་ཀྱི་ཡོད་ལབ་ཀྱི་འདུག་བོད་སྨན་ལ་གསར་པ་དང་རྙིང་པ་ག་འདྲ་སེ་ལྟ་དགོས་རེད་པ། བོད་སྨན་ལ་ཨེག་སི་པ་རི་ཌེཊ་མེད་པས་ལྟ་སྟངས་ཤེས་ཀྱི་མི་འདུག་ད་ཅིག་འདི་རེད། དེ་ཚོའི་གྲངས་དེ་ཚོ་ག་རེ་རེད་ལབ་པ་ཡིན་ན་ར། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཤེས་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཤེས་མཁན་དེ་ཡང་ག་རེ་རེད། བློ་གཟུ་བོར་གནས་ནས་ཤེས་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ སྒེར་པ་དམན་པ་ཡར་རྒྱས་འགྲོ་གི་ཡོད་དུས་ཙ་ནས། ང་རང་ཚོ་གི་མི་རིགས་འདི་མར་ཕབ་ཡག་གི་ཆེད་དུ། ང་རང་ཚོ་གི་རིག་གཞུང་འདི་མར་གཉའ་བཅག་ཡག་ཆེད་དུ། ང་ཚོའི་བོད་པ་གཞོན་སྐྱེས་སློབ་སྦྱོང་ཡོད་མཁན་དེ་གྱད་ལ་རྒྱབ་སྐྱོར་མ་རག་ཡག་ཆེད་དུ་འདི་བཤད་ཀྱི་ཡོད་རེད། མདོར་བསྡུས་ནས་བཤད་པ་ཡིན་ན་འདི་གིས་རྒྱ་མིའི་ལས་ཀ་བྱེད་ཀྱི་ཡོད་རེད། རྒྱ་མི་གི་ལས་ཀ་དང་གཅིག་པ་གཅིག་རྐྱང་བྱེད་ཀྱི་ཡོད་རེད། དེར་ད་འཛམ་བུ་གླིང་གི་རྒྱལ་ཁབ་གཞན་དག་ཡིན་པ་ཡིན་ན། སོ་སོའི་མི་རིགས་འདི་ནང་ལོགས་ལ་སྒེར་གྱི་སྨན་ཁང་ག་ཚོད་ཐོན་པ་ཡིན་ན་འདི་ལ་རྒྱབ་སྐྱོར་བྱེད་ཀྱི་རེད། ང་ཚོ་བོད་པ་ལ་གོམས་གཤིས་སྡུག་ཅག་ཞེ་པོ་ཅིག་སྒེར་གྱི་སྨན་ཁང་ཐོན་པ་ཡིན་ན་ད་དེ་གྱད་སྡུག་ཅག་ཞེ་པོ་ཅིག་ཡིན་པ་ཅིག་ཐབས་ཤེས་བྱེད་ཀྱི་འདུག་བཟོ་ཡག་ཐབས་ཤེས་བྱེད་ཀྱི་འདུག་འདི་བརྒྱ་ཆ་100་ནས་100་ནོར་རེད། རེད་པ། ད་ང་རང་གི་ད་ལྟ་ཤེས་ཚོད་ལ་ད་ལྟ་བར་དུ་སྒེར་པའི་སྨན་ཁང་ནང་ལོགས་ལ་ཡོད་པའི་སྨན་པ་བརྒྱ་ཆ་100་ནས་100་གིས་འདི་འདྲའི་གི་བསམ་བློ་བཏང་གི་མ་རེད། ང་རང་ཚོ་བོད་པའི་སྨན་པ་ཅིག་ཡིན་ན་ལབ་ཡོད་ད། བོད་པའི་སྨན་པ་ཅིག་ཡིན་པ་ཡིན་ན་དང་པོ་འདི་གཡུ་ཐོག་ཡོན་ཏན་མགོན་པོ་གིས་གསུངས་བཞག་པའི་ཨ་ནི། དང་པོ་སྨན་པ་བྱང་ཆུབ་སེམས་ཟེར་ཡག་གི་གཞན་ཕན་གྱི་ཀུན་སློང་དེ་ཡོད་རེད། དེའི་ནང་ནས་ང་ཚོ་ལས་རྒྱུ་འབྲས་ཁས་ལེན་གྱི་ཡོད་དུས་ཙང་ལས་རྒྱུ་འབྲས་འགྲོ་གི་རེད། ལས་རྒྱུ་འབྲས་ཁས་ལེན་དུས་ནི་ཤི་ཡག་དྲན་པ་ཅིག་དྲན་མཁན་ཅིག་ཡོད་རེད། དེ་འདྲ་སོང་ཙང་སྨན་རྙིང་པ་སྤྲད་ཀྱི་མ་རེད། ད་ང་ཚོ་མི་རིགས་བོད་པ་དང་ནང་པ་སངས་རྒྱས་མ་ཡིན། ཧི་མ་ལ་ཡའི་རི་རྒྱུད་མ་ཡིན་གྱི་མགོ་སེར་དང་རྒྱ་མི་དང་དེ་འདྲའི་ཡིན་པ་ཡིན་ན་ངས་བཤད་མི་འདུག་གང་ཟེར་ན་ཁོང་ཚོ་ལ་ང་ཚོ་གི་བོད་པའི་ཀུན་སློང་དེ་ཡོད་མ་རེད། མེད་དུས་ཙང་ནས་ཁོང་ཚོ་གི་ལས་ཀ་ཚོང་ཆེད་དུ་བྱེད་ཀྱི་ཡོད་ཀྱི་རེད། འོ་འདི་བཤད་མི་འདུག་གང་ལྟར་ཡང་ང་རང་ཚོ་བོད་པ་གི་སྨན་པ་ཅིག་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་སྨན་པ་ཅིག་ཡིན་པ་ཡིན་ན་ལས་རྒྱུ་འབྲས་ཁས་ལེན་མཁན་ཅིག་རེད། ལྷག་པར་དུ་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་ལ་བརྩི་སྲུང་བྱེད་མཁན་ཅིག་རེད། དེ་འདྲ་སོང་ཙང་ངས་བྱས་ན་དེ་འདྲ་བྱེད་ཀྱི་མ་རེད་བསམ་གྱི་ཡོད་རེད་པ། འོ་ད་ཡིན་ནའི་རེ་ད་རེ་ཟུང་ཡོད་སྲིད་པ་རེད། འདི་སོ་སོ་སོ་བལྟ་ཡག་རེད། སྨན་རྙིང་པ་ཡིན་མིན་སོ་སོ་རང་གི་ལམ་སང་ཧ་གོ་གི་རེད། སྨན་འདི་ལྟ་དང་ཧ་གོ་གི་རེད། འོ། ཟ་དང་ཧ་གོ་གི་རེད། འོ་འདི་རེད། འདི་འདྲ་སོང་ཙང་གནད་འགག་འདི་ཚོ་ཤེས་དགོས་ཡ་འདི་གལ་ཆེན་པོ་རེད། ཨེ་ནི་གཅིག་ནས་དེང་སང་གི་སྨན་རྙིང་པ་ལས་གལ་ཆེ་དེ་སྨན་བཟོ་གྲྭ་ག་ནས་ཡོང་གི་འདུག་འདི་ལྟ་ཡ་འདི་གལ་ཆེ་རེད། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྨན་བཟོ་གྲྭ་ཕལ་ཆེར་བཟོ་མཁན་ཆ་ཚང་ལྟ་བུ་ཅིག་ཡག་པོ་འདུག་ད་མ་འོངས་པ་ལ་ཚོང་གི་ཆེད་དུ་བཟོ་མཁན་ཅིག་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་པ་ཡིན་ན་ཨེ་ནི་ད་འདི་ཉེན་ཁ་ཆེན་པོ་ཆགས་རེད། འོ་དེ་རེད། དེ་འདྲ་སོང་ཙང་ཨེ་ནི་ཅིག་སྤྱི་ཚོགས་ནང་ལོགས་འདི་འདྲའི་བཤད་བསྡད་མཁན་ཡོད་པ་ཡིན་ན་དེ་ཚོ་ཚང་མ་ཨེ་ནི་ཅིག་བོད་པའི་སྤྱི་ཚོགས་ལ་ཡར་རྒྱས་འགྲོ་ཡག་གི་སྒོ་བཀག་མཁན་གཅིག་གཉིས་པ་རིག་གཞུང་བོད་ཀྱི་གསོ་བ་རིག་པ་ཁྱབ་སྤེལ་བཏང་ཡག་ལ་གནོད་སྐྱོན་སྤྲད་མཁན་གཉིས། གསུམ་པ་མི་རིགས་ཀྱི་ནང་ལོགས་ལ་ཨེ་ནི་ཅིག་གཞོན་སྐྱེས་རྣམ་དཔྱོད་ཅན་དེ་ཚོ་གི་མཇིང་པ་མནན་ཡག་གི་བསམ་བློ་བཏང་ནས་ཡོང་བསྡད་སྐོར་དེ་ཚོ་རྒྱ་མི་ལས་སྡུག་ག་ཡོད་རེད། འོ་དེ་འདྲས་རེད། རེད་པ། དངོས་གནས་ཀྱི་དེ་འདྲས་ཀྱི་རྙིང་པ་ཞིག་ཕོག་སོང་ན་སྨན་ཁང་དེ་ལ་འགྲོ་ནས་ད་ཁྱེད་རང་གི་སྨན་དེ་རྙིང་པ་རེད་ཤག་ཁོ་རང་ཕར་འགྲེལ་བཤད་བརྒྱབ་ཡིན་ན་ཨེ་ནི་ཁོ་རང་ཁོ་རང་གི་སྨན་རྙིང་པ་མིན་པ་ཡིན་ན་ཁོ་རང་ཁོ་རང་གི་འགྲེལ་བཤད་བརྒྱབ་ཡོང་གི་རེད། འོ་འདི་རེད། ཨེ་ནི་གཅིག་ངས་གཅིག་བཤད། ང་ཚོ་བོད་པའི་སྤྱི་ཚོགས་ལ་དཔེར་ན་ནད་པ་ཅིག་ང་རྩ་ལ་སྟོན་རེད་ད། ང་རྩ་ལ་སྟོན་ནས་ཁོ་རང་གི་ན་ཚ་དེ་སྨན་ཟས་ནས་ཉི་མ་གཉིས་སྡུག་འགྲོ་རེད། སྡུག་འགྲོ་ནས་ཨེ་ནི་སྨན་པ་ང་རྩ་ལ་མ་སྟོན་པ་བྱས་སྨན་པ་གཞན་དག་ལ་སྨན་པ་སྟག་རག་གི་སྨན་ཟས་ནས་ང་སྡུག་རུ་འགྲོ་ཟེར། ཨེ་ནི་སྨན་པ་འདི་གའི་ཕལ་ཆེར་འདི་གའི་ཅིག་ང་ལ་མེ་གང་ཡང་ཅིག་མ་ལ་ཨོ་ལ་འཇིགས་ཤོག་ཅིག་འུར་རྒྱག་ནས་བཤད་དེ་ངས་ད་སྨན་པ་ཚད་དང་ལྡན་པ་འདི་འདྲ་ཡིན་ན་འོ་འདི་ཁྱེད་རང་སྨན་པ་རང་ལ་སྐད་ཆ་དྲིས་ཟེར་གི་རེད། འདི་མ་གཏོགས་སྨན་པ་ཁྱེད་རང་སུ་ལ་སྟོན་པ་ཡིན་ནའི་སྨན་པ་དེ་རང་རྩ་ལ་འགྲོ་ནས་ང་ལ་ཁྱེད་རང་སྨན་ཟས་འདི་འདྲ་བྱུང་སོང་འདི་ག་འདྲའི་རེད་པས་འགྲེལ་བཤད་རྒྱག་འོ། རྒྱབ་སོང་ན་ཁག་ཅིག་ནི་སྨན་གྱི་ལས་ཀ་བྱས་ནས་ཉི་མ་གཅིག་གཉིས་སྡུག་འགྲོ་རེད། ཁག་ཅིག་ནི་ཡང་ཁྱེད་རང་གི་ཟ་སྟངས་འཐུང་སྟངས་འགྲིག་ནས་ཀོ་ཨིན་སི་ཌེན་སི་རྐྱེན་གློ་བུར་དུ་འཕྲད་ནས་ཡོང་སྲིད་པ་རེད། དེ་འདྲ་སོང་ཙང་འདི་སྨན་པ་སུ་ལ་སྟོན་པ་ད་རང་རྩ་ནས་སློབ་སྟོན་ཞུ་གི་རེད་མ་གཏོགས་མི་གསུམ་པ་ཅིག་རྩ་ནས་སློབ་སྟོན་ནམ་ཡང་ཞུ་རྒྱུ་མ་རེད། འདི་གིས་སྤྱི་ཚོགས་ཕུང་ལ་འཇུག་གི་རེད། འོ་འདི་ཤེས་དགོས་ད། འོ་དེ་རེད། ངའི་ལག་མགོ་གཉིས་ག་དུས་ཡིན་ནའི་འབུད་ཀྱི་འདུག་ག་རེ་ཡིན། ད་ལག་མགོ་གཉིས་ལ་བཀྲ་ཤིས་བསྟན་འཛིན་ལ་ཁྱེད་རང་གི་ལག་མགོ་གཉིས་དེ་འབུད་ཀྱི་འདུག་ཟེར་དུས་འདི་ཚོ་ལ་ཏོག་ཙམ་ཁྱེད་རང་གི་ཚིགས་དེ་འཁྲུག་བསྡད་ཡོད་རེད། ཚིགས་དེ་འཁྲུག་བསྡད་ཡོད་རེད། འོ་ད་སྔས་མ་ལྗིད་ཁོག་ལྗིད་ཁོག་བཀྱག་ཡ་དང་དེ་འདྲའི་ལས་ཀ་མང་པོ་བྱས་པ་དང་པུ་ཤབ་མང་པོ་བརྩེགས་པ་དང་དེ་འདྲའི་གི་དབང་གིས་ཡོང་སྲིད་ཀྱི་རེད། དེ་ཚོ་ཚིགས་དེ་འཁྲུག་བསྡད་ཡོད་རེད། ཡང་མིན་ན་ཅིག་མང་པོ་གཏུབ་ཡ་དེ་འདྲའི་ཡོད་སྲིད་ཀྱི་རེད། འོ་དེ་འདྲའི་བྱས་ནས་ཚིགས་དེ་འཁྲུག་བྱས་དེ་འདྲ་སོང་ན་ཁྱེད་རང་ཨར་ཅོ་ཚ་པོ་བ་ལི་དྲག་ས་སླ་ང་ལ་བཞག་ཨེ་འདུག་སྦྱར་ཚ་པོ་སོགས་རེད། འོ་འདི་ཡག་པོ་ཡོད་རེད། རེད་པ། ངག་དབང་བཀྲིས་རྡོ་རྗེ། ཨེམ་ཆི་ལགས་བཀྲ་ཤིས་བདེ་ལེགས། གུས་པ་མཚན་ལ་གཉིད་ཡག་པོ་ཁུག་གི་མི་འདུག་པའི་ཐབས་ཤེས་ག་རེ། ད་མཚན་ལ་གཉིད་ཁུག་གི་མི་འདུག་ན་ཀོ་ཧྥི་དང་དེ་ཚོ་མང་པོ་མ་འཐུང་། ཤ་ཟ་མཁན་ཡིན་ན་རུས་ཐང་ཏོག་ཙམ་ཏོག་ཙམ་བཏུང་། ད་ལྷག་པར་དུ་ད་ལྟའི་དུས་ཚོད་འདི་ལ་བདུན་ཕྲག་གཅིག་ལ་རུས་ཐང་ཚར་གཉིས་བཏུང་། རེད་པ། དགོང་དག་ཉལ་ཁ་ལ་ག་ལ། ཨེ་ནི་ང་གི་ཡུ་ཊུབ་ནང་ལ་ལུས་རྩལ་ཤོག་ལུས་རྩལ་དེ་རྩེ་དང་སྐར་མ་3་རྩེ་དང་ཁྱེད་རང་གཉིད་སྡིག་སྒྲ་སྐྱེས་ནས་ཁུག་གི་རེད། སེམས་ཁྲལ་ཁོ་རང་ཡོད་མ་རེད། ངོ་འདི་རེད། ཨེ་ནི་བསང་ཅིག་བཏང་། ཨེ་ནི་རླུང་རྟ་ཅིག་བཏང་བཞག་ཞུ། ཐེ་ཚོམ་ཡོད་མ་རེད། སེམས་ཁྲལ་ཁོ་རང་ཡོད་མ་རེད། འོ་འདིར་ད། ངག་དབང་བཟོད་པ། བྱིས་ མཆིན་ནད་ལ་ཐབས་ཤེས་ག་རེ་ད། མཆིན་ནད་ལ་རིགས་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་མཆིན་ནད་ཀྱི་རིགས་དེ་གསལ་པོ་ཅིག་ཤེས་དགོས་ཡ། ད་སྤྱིར་མཆིན་པ་གི་ན་ཚ་ཡིན་དུས་མཆིན་པ་དེ་ཁྲག་བཟོ་མཁན་གྱི་རྒྱ་མཚོ་རེད། དེ་འདྲ་སོང་ཙང་དྲོད་ཀྱི་ས་ཆ་ཤུགས་ཆེ་ཤོས་དེ་རེད། གཟུགས་པོའི་ནང་ནས་དྲོད་ཤུགས་ཆེ་ཤོས་བསྡད་ས་དེ་མཆིན་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་སི་པན་ཟ་རྒྱུ་ཡོད་མ་རེད། སྐྱུར་མོ་མང་པོ་ཟ་རྒྱུ་ཡོད་མ་རེད། ཆང་རག་བཏུང་རྒྱུ་ཡོད་མ་རེད། ཨ་ནི་འདི་མེ་ལ་སྐྲངས་བཞག་རྒྱུ་དང་ཞག་རྩི་ཤུགས་ཆེན་པོ་ཟ་རྒྱུ་ཡོད་མ་རེད། འོ་འདི་གས་དོ་སྣང་བྱེད་དགོས་རེད། འོ་འདི་རེད། འདི་དོ་སྣང་བྱས་པས་ན་ཁྱེད་རང་གི་ན་ཚ་འདི་ག་ལེ་ག་ལེ་དྲག་ཡོང་རེད། ཨ་ནི་མཆིན་པ་གི་ན་ཚ་ག་རེ་ཡིན་མིན་འདི་ངེས་པར་དུ་ཤེས་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། འོ་འདི་རེད། སྨན་པ་ལགས་བཀྲ་ཤིས་བདེ་ལེགས། ངོ་ཤེས། ངེད་ཀྱི་ངོ་ཤེས་ཕྱི་རྒྱལ་བ་ཞིག་ལ་གཟུགས་པོའི་པགས་པ་ལ་སྐམ་ནས་བུད་འགྲོ་ནས་ཟ་འཕྲུག་རྒྱབ་ཡག་བཞིན་དུ་ཁ་ཤས་ནས་ཀླུ་ནད་ཡིན་བཤད་ཀྱི་འདུག་ཕྱི་ལུགས་སྨན་པས་ཕན་ཐོགས་དེ་ཙམ་ཡོང་གི་མི་འདུག་བས་དེ་ལ་ག་རེ་ཡོད་དེ། འོ་ད་ཁྱེད་རང་གི་དེ་ཀླུ་ནད་དེ་འདྲས་གང་མ་རེད། ཕྱི་རྒྱལ་ལུགས་ཀྱི་ཁས་ལེན་གི་ཡོད་མ་རེད། ཀླུ་ནད་ཡོད་མ་རེད། རྫུན་མ་རེད། དེ་གཙང་མ། ཀླུ་ནད་ཁས་ལེན་མཁན་དེ་གཉིས་ལ་ཀླུ་ནད་བཤད་ན་སྙིང་རྗེ་བོ་རེད། ཀླུ་ནད་ཁས་མི་ལེན་མཁན་ཅིག་ལ་ཨ་ནི་ཀླུ་ནད་སྐད་ཆ་བཤད་པ་ཡིན་ན་གད་མོ་ཤོར་ཡ་རེད། དེ་ཚོ་ཚང་མ་རེད་བ། སུས་བཤད་པ་ཡིན་ནའི་ནོར་རེད། དེ་གཙོ་བོ་ག་རེ། གཙོ་བོ་ཟ་སྟངས་འཐུང་སྟངས་མ་འགྲིག་པ་ཡོད་རེད། འོ་ཟ་སྟངས་འཐུང་སྟངས་རང་རེད། འདི་ལ་མོ་རང་ལ་ཅིས་མང་པོ་མ་ཟ་ལབ། ཕྱི་རྒྱལ་ཚོ་ཅིས་དཔེ་མང་པོ་ཟ་གི་རེད། ཨ་ནི་ཚ་ལུ་མ་དང་ཨམ་དང་ལིམ་བུ་དེ་ཚོ་མང་ཟ་ལབ། ཨ་ནི་ཀོ་ཧྥི་མང་པོ་མ་འཐུང་ལབ། བྱ་ཤ་དང་སྒོ་ང་ཉུང་ཙམ་ཟ་ལབ། འོ་འདི་གས་ཡག་པོ་འཛེམ་དང་མོ་གི་ན་ཚ་དྲག་འགྲོ་གི་རེད། ཨ་ནི་སྨན་རྩིས་ཁང་གིས་བཟོས་བཞག་པའི་མཁྲིས་ཆུ་དེ་ཟ་ལབ། མཁྲིས་ཆུ་དེ་བེད་སྤྱོད་བྱེད་ལབ། བྱུང་ན་བོད་སྨན་ཏོག་ཙམ་ཟ་ཐུབ་ན་ཡག་པོ་རེད། ང་གི་ཕྱི་རྒྱལ་གྱི་ནད་པ་དེ་འདྲས་མང་པོ་ཡོད། ཧྥ་རན་སི་ལ་ཡོད། སུད་སི་ལ་ཡོད། ཨ་རི་ལ་ཡོད། འདི་འདྲས་ལ་ངས་བོད་སྨན་གྱི་ཁྱོན་རྒྱ་སྨན་གྱི་ཁྱོན་ནས་ཕན་གྱི་མི་འདུག་ད་སི་ཊི་རོ་ཡིཌ་ཟ་གི་ཡོད་ཟེར་མཁན་འདི་ཚོ་ལ་ངས་བོད་སྨན་བསྐོར་ནས་ཁོང་ཚོ་སེམས་ཁྲལ་འགྲོ་ཡོད་རེད། བོད་སྨན་ཟླ་བ་6་ཁག་ཅིག་ནས་ལོ་ཟ་བསྡད་ཡོད་རེད། ཁོ་རང་ཚོ་ད་བཞག་ན་འགྲིག་གི་ལ་ང་ཟ་གི་ཡིན། བོད་སྨན་ཟེར་ན་དཔེ་སྐྱིད་པོ་འདུག་ཞིམ་པོ་འདུག་ཨེ་ནི་ན་ཚ་མང་པོ་བཀག་གི་འདུག་ཟེར་གི་འདུག་འོ་འདི་རེད། བོད་སྨན་གྱི་ནུས་པ་འདི་ཡོད་རེད། ཁྱད་ཆོས། འོ་འདི་འདྲས་རེད། འདི་འདྲ་སོང་ཙང་བོད་སྨན་ཟ་ན་ཡག་པོ་ཡོད་རེད། འདིའི་རིགས་འདི་ལ་ཨེ་ནི་ཡི་ཙི་འདྲ་མི་འདྲ་བྱུག་རྒྱུ་ཡོད་མ་རེད། རེད་པ། བསྟན་འཛིན་བསམ་འཕེལ་ལགས། འོ་འདི་ཅི་དང་ཡག་ཁྲ་ཡོད་རེད་ད། ད་པགས་ནད་སྐོར་ལ་བོད་སྨན་ཟས་པ་ཙམ་གྱིས་འགྲིག་གི་ཡོད་རེད། སྨན་པ་མཚན་ལྡན་ཞིག་བསྟེན་དགོས་རེད། སྨན་པ་མཚན་ལྡན་ཞིག་ཆོས་ཞུས་པ་ཙམ་གྱིས་འདོན་དགོས་མ་རེད། བླ་མ་མཚན་ལྡན་ཞིག་བླ་མ་གི་མཚན་ཉིད་དང་ལྡན་པ་ཞིག་དགོས་ཀྱི་ཡོད་རེད། སྨན་པ་ཡིན་ནའི་སྨན་སྤྲད་ཐུབ་པ་བརྩི་གི་ཡོད་རེད། སྨན་པའི་མཚན་ཉིད་ལྡན་པ་ཞིག་གལ་ཆེ་ཤོས་དེ། ནད་པའི་སྡུག་བསྔལ་ཤེས་པར་བྱ་མཁན་ཅིག་དང་། ཨེ་ནི་ན་ཚ་དེ་ངོས་འཛིན་ར་འཕྲོད་པ་བྱེད་མཁན་དེ་ལ་སྨན་ར་འཕྲོད་པ་བསྟེན་ཐུབ་མཁན་ཅིག་བྱུང་བ་ཡིན་ན་སྨན་པ་མཚན་ཉིད་དང་ལྡན་པ་རེད། འོ་དེ་རེད། ཨ་ཁུ་སེང་། ངག་དབང་རྡོ་རྗེ་ལགས་ལགས་སོ་བཀའ་དྲིན་ཆེ། བྱམས་ཐང་ཀུན་གཟིགས། ང་ལ་སྐེད་པའི་རྒྱབ་ཀྱི་རྒྱབ་ན་གི་སོང་ལོ་མང་འགྲོ་སོང་། སྐེད་པའི་རྒྱབ་ན་གི་འདུག་ན་སྐེད་པ་དང་དེ་ཚོ་ཁྱེད་རང་གི་སྔས་མ་བརྡབ་སྐྱོན་བྱུང་ཡོད་སྲིད་ཀྱི་རེད། དེ་ཚོ་དང་འབྲེལ་བ་ཡོད་རེད། ཨ་ནི་དགོང་དག་ཉལ་དུས་ཁ་པར་མ་བཏང་། རླུང་འཁོར་མ་སྤར། ཨེ་སི་མ་སྤར། ཨ་ནི་ད་ང་གི་ད་ཡུ་ཊུབ་ནང་ལ་ངས་ལུས་རྩལ་ཞིག་ལབ་འདུག་འོ་འདི་ཡང་སེ་རྩེད་དང་དཔེ་ཕན་གྱི་རེད། རེད་པ། འོ་དེ་ནི་ད་རྒྱ་གར་དང་དེའི་ཉེ་འཁོར་ལ་ཡོད་མཁན་ཡིན་ན་ང་ཚོ་ལ་ཚར་གཅིག་བཤད་དང་ཁྱེད་རང་ཚོ་ཡོང་བ་ལ་དཀའ་ལས་ཡོད་མ་རེད། ལས་སླ་པོ་ཅིག་ན་ཚ་སེལ་འགྲོ་གི་རེད། འོ་འབུམ་འབུམ་མང་པོ་སྤྲད་དགོས་ཡ་དེ་འདྲ་ཡོད་མ་རེད། སྒོར་མོ་1000་2་ཅིག་ན་ཚ་ལས་སླ་པོ་ཅིག་དྲག་འགྲོ་གི་རེད། ཁྱེད་རང་ཚོ་གི་འབུམ་སྤྲད་ས་ལ་འདི་ལ་1000་ལ་གང་དགོས་མ་རེད། འོ་འདི་རེད། ད་འདི་འདྲ་སོང་ཙང་ལས་སླ་པོ་ཅིག་ནས་དྲག་གི་རེད། རེད་པ། འོ་དེ་འདྲས་རེད། ཨ་ནི། ད་ཡོད་པའི་དྲི་བ་ཡོད་པས། ད་ངས་དྲི་བ་གཉིས། དྲི་བ་གཉིས་གོ་སྐབས་སྤྲད་ཀྱི་ཡིན། ཨ་ནི་དེ་ནས་ང་མཚམས་བཞག་གི་ཡིན། རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། དེ་རིང་གི་བརྗོད་གཞི་ངོ་མ་དེ་ནུ་ཊི་ཤན། What is nutrition? འོ་ནུ་ཊི་ཤན་འདི་ག་རེ་རེད་པས། འདི་དགོས་མཁོ་ག་འདྲས་རེད་པས། ཨ་ནི་འདི་ཟ་སྟངས་ཟ་ཚུལ་ག་རེ་རེད་པས། འོ་འདི་སྐོར་ལ་བཤད་བཞག་ཡོད། ཕྱི་རྒྱལ་ལ་བསྡད་མཁན་ཁྱེད་རང་ཚོ་གལ་ཆེ་ཤོས་དེ་ཨ་ནི་ཅིག་བོད་སྨན་ལ་ཏོག་ཙམ་དོ་སྣང་བྱེད་ཡག་པོ་ཡོད་རེད། རེད་པ། ཁྱེད་རང་ཚོ་དངོས་གནས་ད་ཁྱེད་རང་ཚོར་ན་ཚ་བྱུང་སོང་ན་དེ་ནས་ཚོ་གི་ཁྱེད་རང་ཚོ་ག་པར་ཡིན་པ་ཡིན་ནའི་ཁྱེད་རང་ཚོ་ནང་མི་ཚོ་སེམས་ཁྲལ་ཞེ་པོ་ཡོད་རེད། འདི་ཤེས་པ་བྱེད་དགོས་རེད། ཁྱེད་ཀྱིས་གསུངས་པ་དེ་དེ་བཞིན་དུ་ཞུ་རྒྱུ་ཡིན། ཁྱེད་ཀྱི་ཁ་པར་ཨང་གྲངས་གནང་རོགས་གནང་། ཐུགས་རྗེ་ཆེ་ས། འོ་ལགས་སོ། འོ་དེ་རེད། ད་ལྟ་ཁྲག་དང་ཆུ་སེར། པགས་པའི་ན་ཚ་ཚང་མ་ཁྲག་དང་ཆུ་སེར་འབྲེལ་བ་ཡོད་རེད། ཁྲག་དང་ཆུ་སེར་འདི་ལ་བརྟེན་ནས་ཡོང་གི་ཡོད་རེད། ཕྱི་རྒྱལ་མི་ཀླུ་དང་གདོན་ཁས་མི་ལེན་མཁན་ཅིག་ལ་ཀླུ་དང་གདོན་སྐད་ཆ་བཤད་པ་ཡིན་ན་གད་མོ་ཤོར་ཡ་རེད། འོ་འདི་ཚོ་ཚང་མ་སྨན་པ་གི་རྣམ་དཔྱོད་ལྡན་ཡོད་མ་རེད། འོ་འདི་རེད། འདི་འདྲ་རེད་པ། འོ་འདི་འདྲ་རེད། ཀླུ་དང་གདོན་ཟེར་ཁས་ལེན་མཁན་ཅིག་ལ་ཁོ་ཡང་བཤད་ན་སྙིང་རྗེ་པོ་ཅིག་སློབ་སྟོན་བཏང་ཅིག་བྱས་འབྱོར་པ། འོ་འདི་འདྲའི་ཁས་མི་ལེན་འདི་འདྲ་བཤད་ཡ་ཡོད་མ་རེད། སྐབས་དང་དུས་བསྟུན་དགོས་རེད་ཟེར་རྒྱུ་མཚན་དེ་རེད། སྐབས་དང་དུས་དང་བསྟུན་ནས་ང་རང་ཚོ་བོད་པའི་མི་དེ་ཚོ་ལ་འོ་ད་ཁྱེད་རང་འདི་ཀླུ་དང་འབྲེལ་བ་རེད་ཅིག་བཤད། ཨ་ནི་སློབ་སྟོན་རང་བཏང་ཅིག་བྱས་ན་མིའི་སེམས་ཁམས་དེ་གཙང་མ་ཆགས་འགྲོ་གི་ཡོད་རེད། དེ་འདྲའི་གི་གནས་ལུགས་མི་ཤེས་མཁན་ཅིག་ལ་ཀླུ་དང་ཅིག་གདོན་སྐོར་བཤད་ན་གད་མོ་ཤོར་གི་རེད། ཨ་ནི་ལབ་གི་རེད། ང་ཚོས་Tibetan medicine is some kind of the ཨ་ནི་ང་ཚོ་ཡིན་ན་གང་སང་རྨོངས་དད་ཟེར་གི་རེད་བ། གང་སང་ཨིན་ཇི་གི་འདི་ལ། རྨོངས་དད་འདི་ལ། རྨོངས་དད་མིན་པ་གང་སང་འདི་ལ་ཅིག་སང་། སི་པེ་ཤིས་སང་ད་ཚིག་འདི་ཇི་འགྲོ་བྱས་སོང་གང་སང་། ཨ་ཙི་ད་ཁོ་ཚིག་འདི་བརྗེད་སོང་ཡང་། དྲན་མ་སོང་། འོ་འདི་འདྲས་ལབ་ཀྱི་རེད། དགོང་དག་ལ་ན་གི་འདུག་ཉིན་གུང་ལ་ན་གི་འདུག་འོ་དགོང་དག་ལ་ན་གི་འདུག་ཉིན་གུང་ལ་ན་གི་འདུག་ཟེར་དུས། འོ་ཁྱེད་རང་གི་སྐེད་པ་གི་ཚིགས་འདི་ཏོག་ཙམ་འཁྲུག་ཡོད་རེད། དེ་འདྲ་སོང་ཙང་འཁྱག་རྒྱུ་ཡོད་མ་རེད། ང་གི་ལུས་རྩལ་ཞིག་འདུག་ཨ། ཁྱེད་རང་ད་ཕྱི་རྒྱལ་ནང་ལ་བསྡད་ཀྱི་ཡིན་ན་ཕྱི་རྒྱལ་ཁྱེད་རང་སྨན་ཁང་ཕྱི་རྒྱལ་གྱི་སྨན་ཁང་སྟོན་རྒྱུ་ཡོད་མ་རེད། ཨ་ནི་ཀའི་རོ་པེག་ཊིས་ཟེར་མཁན་ཞིག་འདུག་ཨ། འོ་དེ་ཚོ་དག་ལ་འགྲོ་གི་རེད། དེ་ཚོ་གི་ཡག་པོ་བཟོ་གི་རེད། ཨ་ནི་སོ་སོའི་ངོས་ནས་ཉལ་ནས་ཁ་པར་ལྟ་རྒྱུ་ཡོད་མ་རེད། དེ་བྱེད་རྒྱུ་ཡོད་མ་རེད། གང་སང་། རླུང་འཁོར་བ་ལ་ཉལ་རྒྱུ་ཡོད་མ་རེད། འོ་དེ་ཚོ་གནད་འགག་རེད། འོ་བསམ་གཏན་ལྷུན་གྲུབ་ལགས་ད་ག་རང་རེད། བསྟན་འཛིན་བསམ་འཕེལ་ལགས་ད་ག་རེད། སུ་པར་སི་པི་ཤིས། འོ་འདི་རེད། འདི་འདྲའི་ཆགས་འགྲོ་གི་འདི་ཆོ་ཡོད་མ་རེད། རེད་པ། དེ་ཚོ་སོང་ཙང་ང་རང་ཚོ་གི་རྣམ་རྟོག་ཡོད་མཁན་དེ་ཡུལ་ལ་རྣམ་རྟོག་དང་འབྲེལ་བའི་སྐད་ཆ་བཤད་དགོས་ཡ་ཅིག་རེད། རྣམ་རྟོག་མེད་མཁན་དེ་ཚོ་ལ་ང་ཚོ་འདི་འདྲ་བཤད་སོང་ན་ཨ་ནི་བོད་སྨན་གྱི་ཝེ་ལུ་ཆགས་འགྲོ་གི་རེད། རིན་ཐང་དེ་བརླག་འགྲོ་གི་རེད། འདི་ནོར་གི་ཡོད་རེད། རེད་པ། འོ་འདི་འདྲ་རེད། བྱང་ཆུབ། བྱབ་ཆུང་བཀག་མ་ཐུབ་པ་འདི་ག་རེ་རེད་དམ་ས། བྱབ་ཆུང་། བྱབ་ཆུང་ད་གཅིན་པ་བཀག་མ་ཐུབ་པ་འདི་ལྒང་བུ་སྐྱོན་རེད། བསམ་གཏན་ལྷུན་གྲུབ་ལགས། ད་དེ་ང་ཚོ་ཡིན་ན། གཅིན་ཁ་སྙི་བ་ཟེར། བོད་སྨན་གྱི་ཚིག་སྙིང་རྗེ་པོ་ཞུ་འདྲ། གཅིན་ཁ་སྙི་བ། སྙི་བ་ཟེར་ན་ཤོར་བ་ཟེར་གོ་རེད། ཁ་སྙི་པོ་ང་ཚོ་མ་སོང་ནས་རེད་པ། འོ་ཁ་སྙི་པོ་ཟེར་འབྱོར་བ། འོ་འདི་ལ་བར་ཁ་དམ་པོ་མེད་པ་དང་ཁ་སྙི་པོ་འདུག་ཟེར་བ། འོ་འདི་ལ་ལྒང་བུ་གི་ཁ་དེ་སྙི་པོ་ཆགས་འདུག་ལ་བར། སྙི་པོ་ཆགས་པ་སོང་ཙང་ས་སྙི་པོ་འདུག་ས་མཁྲེགས་པོ་འདུག་ཟེར་གྱི་ཡོད་ང་ཚོ། འོ་འདིའི་ཐ་སྙད་དེ་བེད་སྤྱོད་དེ་བྱས་རེད། དེ་འདྲ་སོང་ཙང་ལྒང་བུ་འདི་ཁ་དེ་གཅིན་པ་བཏང་ས་གི་ལྒང་བུ་ཡུ་རིན་བྷི་ལེ་ཌར་གི་མའུ་དེ་དམ་པོ་འདུག་ལབ་བ་མ། དམ་པོ་མེད་པ་བྱས་ཁོ་སྙི་པོ་ཆགས་བཞག་ཟེར། ལྷུག་ལྷུག་ཆགས་བཞག་ཟེར་གོ་རེད། འོ་དེ་སོང་ཙང་ཆུ་ཁ་སྙི་བ་ཟེར་གི་རེད། འདི་ལ་གཅིན་པ་ཡང་སེ་ཤོར་བ། ད་ཕྱི་རྒྱལ་གྱི་དེ་ཚོ་ལ་བུ་མོ་ལ་ཡོང་མཁན་ཚོ་ལ་ཨ་ནི་ཡུ་རིན་ཨིན་ཕེག་ཤན་རེད་ལ་མ་ཡ་མ་འདྲ་མི་འདྲ་སྤྲད་དུས་དོ། འོ་དེ་འདྲའི་རྩ་བ་རང་ནས་མ་རེད། དེ་ལྒང་བུ་དང་འབྲེལ་བ་ཡོད་རེད། ཁྱེད་རང་གི་ཟ་སྟངས་འཐུང་སྟངས་དང་འབྲེལ་བ་ཡོད། དེ་ཚོའི་རིགས་ལ་བོད་སྨན་ཟ་སྟངས་ལས་སླ་པོ་ཅིག་དྲག་གི་རེད། ཧང་སང་བའི་99%ལ་ཕན་གྱི་རེད། བོད་སྨན་ཕྱི་རྒྱལ་གྱི་སྨན་བྱས་ནས་ཁྱོན་ནས་མ་ཕན་གྱི། བོད་སྨན་གྱི་99%ལ་ཕན་གྱི་རེད། འོ་དེ་རེད། རེད། ད་རེ་ཟུང་མ་ཕན་པ་ཡོང་སྲིད་ཀྱི་རེད། རེད་པ། འོ་འདི་རེད་ད། ཁ་ཧམ་པ་ཆེ་བྱས་ན་100%ནས་100ཕན་གྱི་རེད། དངོས་ཡོད་གནས་ཚུལ་བཤད་ན་99%ལ་ཕན་གྱི་རེད། འོ་འདི་རེད། 99%ཕན་པ་ཡིན་ན་ད་དེ་དཔེ་ཚད་མཐོ་པོ་རེད་ད། དེང་དུས་ཀྱི་རི་སར་ཆི་གི་སྒང་ནས་བཤད་པ་ཡིན་ན་ཊོབ་ནང་ཚུད་ཀྱི་ཡོད་རེད། འོ་འདི་འདྲས་རེད། རེད་པ། འོ་འདི་འདྲས་རེད། དེ་འདྲ་སོང་ཙང་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་སོང་ཞོགས་ཀས་དེ་དགོང་དག་ཤིང་ཏོག་མ་ཟ་ཞུ་ཡ་ཡིན། རེད་པ། ཨ་ནི་ངའི་ཁ་པར་ཨང་གྲངས་སྤྲད་དང་ལབ་དོ། ད་ངའི་ཁ་པར་ཨང་གྲངས་དེ་ངའི་དེ་ཚོ་ཆ་ཚང་ནང་ལ་ཡོད་རེད་ཁྱེད་རང་། འོ་འདི་རེད། ངའི་ཁ་པར་ཨང་གྲངས་འདི་རེད་ར། ཨ་ནི་འདི་ཝ་ཙབ་སྒང་ལ་ཡོད་རེད། འོ་འདི་ལ་འབྲེལ་བ་བྱེད་ཤོག་ཨོ་ཁེ། ད་ད་ག་རང་བཞག་གི་ཡིན། ཨ་ནི་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་། ཨ་ནི་འཕྲོད་བསྟེན་འདི་མེད་ན་ཁྱེད་རང་ཚར་ཚར་རེད། དེ་འདྲ་སོང་ཙང་འཕྲོད་བསྟེན་ཡག་པོ་བྱེད་དགོས་ཀྱི་ཡོད་རེད། ཨ་ནི་མིས་བཤད་རྒྱུ་ཚང་མ་ལ་ཉན་རྒྱུ་ཡོད་མ་རེད། སོ་སོའི་ཀླད་པ་དེ་བེད་སྤྱོད་བྱེད། མིས་བཤད་རྒྱུ་ཚང་མ་ཉན་སོང་ན་ཨ་ནི་བླུན་པོ་ཆུ་སྣ་གང་འཁྲིད་ཟེར་རེད། རི་བོང་ཅལ་འདྲོགས་ཨ་ལབ་ཀྱི་རེད། སོ་སོ་གི་ཀླད་པ་དེ་བེད་སྤྱོད་བྱས་ནས་ཏེས་ཏེས་བྱེད་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། མེ་ཏོག་ལྷ་མོ་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས། འོ་ད་དེ་འདྲ་ཅིག་ཡིན། ཨ་ནི་ཡང་ང་ཚོ་རྗེས་སུ་མཇལ་ཡོང་།